ཨོ་ལགས་སོ། ད་དེ་དུས་དེ་རིང་འདི་ནས་ངས་ཡང་བསྐྱར་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ཐོག་ནས། ད་འདི་གཟའ་ཉི་མའི་ལེ་ཚན་ཅིག་རྣམ་པ་ཚང་མ་ལ་དེ་ནས་སྤྱན་འབུལ་ཞུ་གི་ཡིན། སྤྱིར་བཏང་ད་ང་འདི་གི་ཐའེ་ཝན་ལ་འགྲོ་བའི་ལམ་ཁ་གི་ཧོང་ཀོང་གི་གནམ་ཐང་གི་དེ་གནམ་གྲུ་བརྗེ་བོ་བརྒྱབ་ས་གི་དེ་འདྲའི་གི་བར་ཁྱམས་ཅིག་ལ་ཡོད། ད་ཡིན་ན་ཡང་གཟའ་ཉི་མ་གི་ལེ་ཚན་དེ་ཡང་གོ་སྒྲིག་བྱེད་དགོས་པ་ཡིན་ཙང་། ཨ་ནི་ངལ་གསོ་གི་དུས་ཚོད་དེ་བེད་སྤྱོད་བཏང་ནས། དེ་ནས་རྣམ་པ་ཚོ་དང་མཉམ་དུ་དེ་ནས་ཁ་བརྡ་ཞིག་ཞུ་གི་ཡིན། དེ་རིང་གི་ཁ་བརྡ་དེ་བོད་སྐད་ཡིན་ལ། ནང་དོན་དེ་ཡིན་ན་བསླབ་བྱ་གི་རིགས་སུ་གཏོགས་པའི་སྐད་ཆ་ཞིག་ཡིན། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཡང་ཁོར་ཡུག་གི་དབང་གིས་ཏོག་ཙམ་སྒྲ་དེ་ཚོ་ཧ་ཅང་གསལ་བོ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་རྣམ་པ་ཚང་མ་གིས་ཡང་དེ་ནང་བཞིན་ཅིག་དེ་གི་ཐུགས་ལ་འཛིན་པར་ཞུ། ཨ་ནི་གསོལ་བ་འདེབས་ཀྱི་ཡོད། ད་དེ་འདྲ་ཡིན་ན་དེ་རིང་གི་བརྗོད་གཞི་དེ་བ་ཡིན་ན། ཡུལ་མི་རྣམས་ལ་གཏམ་དུ་བྱ་བ་བཞུགས་ཟེར་བ་འདི་རེད། འདི་ཡིན་ན་ད་གངས་རིའི་ལྗོངས་ཀྱི་མ་ཧཱ་པཎྜི་ཏ་ཆེན་པོ། དེ་ནས་འཇམ་མགོན་ཚང་གི་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ། ད་ཡོངས་གྲགས་སུ་འཇུ་མི་ཕམ། ཁོང་གིས་ད་གི་གསུང་འབུམ་ད་པོད་ཆེན་པོ་དེ་ནས་32་གསུང་གི་ཡོད་རེད། ད་32་ལྷག་ཅིག་མིན་ནའང་32་ད་ལྟ་དངོས་སུ་བཞུགས་བཞིན་པ་ཡིན་ཏེ། དེའི་ནང་ན་ཡོད་པའི་གསུང་ཐོར་བུ་གི་སྐོར་གྱི་ནང་ལ། ད་གཏམ་ཚོགས་རེད། གཏམ་ཚོགས་ཀྱི་སྐོར་གྱི་ནང་ལ་བཞུགས་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་བོད་པ་རྣམས་ཀྱིས་ད་གི་ད་སྔོན་ཆད་ཀྱི་དཀར་ཆག་གི་རིག་པ་གི་ད་ཁྱབ་ཁོངས་ནས་སྡེ་ཚན་དབྱེ་སྟངས་ཀྱི་དབང་དུ་བཏང་བ་ཡིན་ན། དེ་ཅིག་གཏམ་ཚོགས་དང་བསྟོད་ཚོགས་དང་དེ་ནས་སྐྱེས་རབས་དང་སྤྲིངས་ཡིག་དང་དེ་འདྲའི་མང་པོ་གི་སྡེ་ཚན་ཡོད་རེད་ལ། ཡང་གཏམ་ཚོགས་དང་བསྟོད་ཚོགས་དེ་ཡང་མང་ཆེ་བ་དེ་རྩོམ་ལུས་ཀྱི་ཆ་ནས་ན་ཚིགས་བཅད་ཡིན་པ་གང་ཞིག་ལ། གཏམ་ཚོགས་ཟེར་བ་དེ་གཙོ་བོ་དེ་དེ་འདྲའི་གི་ཡུལ་ངེས་ཅན་ལ་དེ་ནས་གཏམ་དུ་བྱ་བ་ཟེར་ནས་མར་གྱི་ཁ་བརྡ་དང་བསླབ་བྱ་གི་ཚུལ་དུ་ཡིན་པ་གང་ཞིག་ལ། དེ་ནས་དེ་ལྟ་བུའི་སྣང་ཡུལ་དེ་ཡང་ཅིག་ཁྱབ་ཁོངས་དེ་ཅིག་གང་ཟག་བྱེ་བྲག་པའི་ངོ་ལ་སྣང་བའམ་དགོས་པ་རྒྱུ་མཚན་ཁྱད་པར་བ་ལ་དམིགས་ནས་གསུངས་བཞག་པ་དེ་འདྲའི་རིགས་དེ་ལ་གཏམ་ཚོགས་ཟེར་བའི་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་གཏམ་དུ་བྱ་བ་ཚོགས་ཟེར་བ་དེ་སྡེ་ཚན་མང་པོ་ཕྱོགས་གཅིག་ཏུ་བསྒྲིགས་བཞག་པ་རེད། དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་གི་འདི་གི་ཡུལ་མི་རྣམས་ལ་གཏམ་དུ་བྱ་བ་འདི་ལྟ་བུ་ཡིན་ན་ཡུལ་མི་གཅིག་པུ་མ་རེད། འདིའི་ནང་ལ་སྒྲུབ་བརྩོན་རྣལ་འབྱོར་པ་རྣམས་ལ་གཏམ་དུ་བྱ་བ་ཟེར་བ་འདྲ་བོ། དགེ་སྦྱོང་རྣམས་ལ་གཏམ་དུ་བྱ་བ་སྒྱུ་མའི་དེ་གི་ལམ་ཁྱེར་སྣ་བདུན་ཟེར་བ་འདྲ་བོ། རིག་སྔགས་སྒྲུབ་པ་རྣམས་ལ་གཏམ་དུ་གདམས་པ་དེ་གི་གདམས་པ་སྣ་བཞི་པ་ཟེར་བ་ལྟ་བུ། འོ་དེ་འདི་དེ་ལྟ་བུའི་ད་གྲོས་འདེབས་དེ་གི་བདེན་གཏམ་མེ་ལོང་ཟེར་བ་ལྟ་བུ། ཡང་བཙུན་ཆུང་རྣམས་ལ་གཏམ་དུ་བྱ་བ་ཟེར་བ་ལྟ་བུ། ལུགས་བཟང་བླང་དོར་གྱི་བསླབ་བྱ་ཟེར་བ་ལྟ་བུ། མདོར་ན་དེ་འདྲ་བའི་ཅིག་མཆོག་དམན་བར་མའི་སྐྱེ་བོ་ཐམས་ཅད་འདྲ་མི་འདྲ་ལ་དེ་ནི་གཏམ་དུ་བྱ་བ་འོ་དེ་འདྲ་ཡོད་རེད། དེའི་ནང་ནས་ད་ཐེངས་དེ་རིང་ང་ཚོ་གི་བཤད་ཡ་དེ་ཡུལ་མི་རྣམས་ལ་གཏམ་དུ་བྱ་བ་དེ་ཡིན། ད་ཡུལ་མི་རྣམས་ལ་གཏམ་དུ་བྱ་བ་ཟེར་བ་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཧ་ཅང་གི་གལ་འགངས་ཆེན་པོ་རེད་འདུག་ཡིན་ན་ཡང་ད་རང་གཞན་ཚང་མ་གི་དེ་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སྙིང་གཏམ་སུམ་ཅུ་པ་གི་ནང་ཞིག་ན། དྲང་སྲོང་སྤྱོད་བསམ་རང་ལ་ཡི་མུག་དེ་འདྲ་གཞན་ཡང་མཐོང་། གསུང་བ་ཞིག་ཡོད་རེད། དེ་ག་རེ་ཟེར་ན་དྲང་སྲོང་སྔོན་གྱི་དམ་པ་རྣམས་ཀྱི་སྤྱོད་པ་ལ་བསམ་བློ་བཏང་ན་ཕར་ལྟ་ན་ཕར་ཕྱོགས་ནས་མ་འགྲིག་པ་འདྲ་བོ། ཚུར་ལྟ་ན་སོ་སོ་གི་ཡང་འགྲིག་མེད་པ་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་གསུངས་པ་རེད། ད་དེ་གི་ཀློང་ཆེན་རབ་འབྱམས་ད་དེ་འདྲ་ཆགས་ཡོད་མེད་མི་ཤེས། ད་ང་ཚོ་ངོས་ནས་དེ་འདྲ་ཞིག་ཆགས་བསྡད་ཡོད་དུས། ད་འདིའི་ཐོག་ལ་རང་གཞན་ཚང་མ་གི་ཉམས་ལེན་དང་ལག་ལེན་ཚད་ལྡན་ཅིག་དོན་འཁྱོལ་ཡོང་གི་ཡོད་རེད་པས་ཟེར་ན་ཁག་པོ་རེད། ཡིན་ན་ཡང་མ་མཐའ་ཡང་ཡ་རབས་དང་ཡ་རབས་དམ་པའི་སྤྱོད་པ། ལེགས་ཉེས་བླང་དོར་གྱི་བྱ་བ་ཟེར་བ་དེ་དང་པོ་མ་ཤེས་པ་ནས་ཤེས་པ་བྱས། ཤེས་པ་དེ་ཉམས་སུ་བླངས་ནས་ཉམས་ལེན་དེ་རིམ་གྱིས་ཚད་གཞི་མཐོ་རུ་གཏང་དགོས་པ་དེ་ཧ་ཅང་གལ་འགངས་ཆེན་པོ་ཡོད་ས་རེད། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དུས་ཡང་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཤོག་ཨ་ནི་ག་རེ་ཟེར། མ་སྐྱེས་པ་རྣམས་ཀྱི་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་འོ་དེ་གསུང་གི་ཡོད་རེད་བ། དེ་འདྲ་བོ་རེད། དེ་བཞིན་དུ་ང་ཚོ་མདོ་སྡེ་རྒྱན་གྱི་ནང་ལ་ཡང་འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་ཟེར། གོ་རིམ་བསྒྲིགས་ནས་བྱང་སེམས་ཡོངས་ཚོལ་གྱི་ལེའུ་ཟེར་བ་དེའི་ནང་ལ་ཕལ་ཆེར་ཡིན་པ་ཡོད། དེ་འདྲ་གསུངས་ཡོད་རེད། འདི་ན་ཟེར། འདི་ན་བྱང་ཆུབ་སེམས་དཔའ་ཡིན་ན་འདྲ་སྐྱེས་བུ་དམ་པ་དེ་ཚོ་གི་དང་པོ་ཐོས་པ་བྱེད་ཀྱི་རེད། ཐོས་པ་ཟེར་བ་དེ་ཁོ་རང་དེ་ད་ཅིག་སློབ་སྦྱོང་ བྱེད་ཀྱི་རེད། སློབ་སྦྱོང་བྱས་ནས་དེ་ནས་བསམ་བློ་ཡག་པོ་ཅིག་བཏང་ནས་ད་བསམ་བློ་འཁོར་ནས་ཨོ་འདི་འགྲིག་གི་འདུག་འདི་འགྲིག་གི་ནི་མི་འདུག་ཟེར་བ་དེ་ཚུལ་བཞིན་དུ་ཡིད་ལ་བྱེད་པ་ཟེར་བ་དེ་ནི་བསམ་བློ་ཡག་པོ་བཏང་ཡག་དེ་ཡོང་གི་རེད། སློབ་སྦྱོང་ཁྱོན་ནས་མེད་པ་ཡིན་ན་བསམ་བློ་འཁོར་ཐུབ་ཀྱི་མ་རེད། ཁོ་ཕག་ནང་བཞིན་རེད། ནག་ཐོམ་ཐོམ་འདྲ་བོ་ཞིག་ཡོང་གི་རེད། དེ་འདྲ་ཡིན་ཙང་དང་པོ་ཐུགས་ལ་བརྟེན་ནས་དེ་ནས་ཚུལ་བཞིན་ཡིད་ལ་བྱེད་པ་ཡོང་དགོས་ཀྱི་ཡོད་རེད། ད་གོ་རིམ་འདྲ་བོ་དེ་རེད། ཚུལ་བཞིན་ཡིད་ལ་བྱེད་པ་གོམས་ལས། ཡང་དག་དོན་ཡོད་ཡེ་ཤེས་འབྱུང་ཟེར། ད་དེ་ལྟར་སྤྱིར་བཏང་གི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་དབང་དུ་བྱས་ནས་གསུང་གི་ཡོད་རེད་དེ། དེ་ལྟ་བུའི་ད་གི་ཚུལ་བཞིན་དུ་ཡིད་ལ་བྱེད་པ་དེ་གོམས་ནས་ག་ལེར་བྱས་ན་དེ་ནི་གནས་ལུགས་ཀྱི་ལྟ་བ་དང་དངོས་ཡོད་གནས་ཚུལ་གང་ཡིན་པ་དེ་དངོས་གནས་ལག་ལེན་གྱི་ཐོག་ནས་ད་རང་རྒྱུད་ལ་སྐྱེ་ཡོང་གི་རེད། དེ་འདྲ་གསུངས་འདུག་བ། དཔེ་དེ་ལྟ་བུ་ཡིན་ཏེ་སྤྱིར་བཏང་གི་འཇིག་རྟེན་ཕལ་པའི་བླང་དོར་འཇུག་ལྡོག་ཡིན་ན་དང་པོ་དེ་ང་ཚོ་གི་ད་ཅིག་མ་ཤེས་པ་ཤེས་པར་བྱེད་དགོས་ཀྱི་ཡོད་པ་དེ་ཧ་ཅང་གནད་འགག་ཡིན་ས་རེད། དེ་འདྲ་ཡིན་དུས་སྐབས་འདིར་ང་རང་གི་ངོས་ནས་ཡིན་ན་ད་གཞན་པ་ཅང་མ་ཡོང་ན་ཡང་སོ་སོ་གི་ཁ་ཕན་ཚིག་ཕན་ཅིག་ཐོགས་ན་ཡང་། སྤྱིར་བཏང་གི་བཤད་མཁན་དེ་ཧ་ཅང་གི་དེ་གི་ཅིག་མིང་ཆེན་པོ་དོན་ཆེན་པོ་དེ་འདྲའི་ཅིག་མིན་ན་ཡང་། ཉན་མཁན་དེ་ཉིད་ཀྱི་ཅིག་གཟུ་བོར་གནས་པ། དེ་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། དེ་ནས་བློ་གྲོས་དང་ལྡན་པ། དེ་ནས་དེ་ཅིག་དོན་གཉེར་གྱི་བློ་དང་ལྡན་པ་ཞིག་གི་ཐོག་ནས་ཉན་པ་ཡིན་ན་མཚམས་མཚམས་ཀྱི་ཕན་ཐོགས་འགྲོ་གི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་གིས་དེ་གི་དེ་རིང་ཞུ་ཡ་དེ་ག་ཡིན་ཟེར་ན། ཡུལ་མི་རྣམས་ལ་གཏམ་འདི་བྱ་བར་བཞུགས་སོ། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་འདི་གི་ནམ་རྒྱུན་གྱི་གཞུང་ཆེ་ཆུང་ག་འདྲ་ཞིག་བརྩམས་པ་ཡིན་ན་ཡང་དེའི་སྐབས་སུ་དེ་ནི་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་བ་དེ་མཆོད་བརྗོད་རེད། དེ་མཆོད་བརྗོད་བྱས་པ་ཡིན་ན་སོ་སོ་རང་ཉིད་ཀྱང་ཡུལ་དམ་པ་དང་རྐྱེན་དམ་པ་དང་དཀོན་མཆོག་གསུམ་ལ་སོགས་པ་ལ་དད་པ་དང་གུས་པ་ཡོད་ན། དེ་སོ་སོ་དེ་ཡ་རབས་བཟང་སྤྱོད་ལ་སོགས་པ་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་དེང་སང་གི་སྐབས་སུ་ཡང་ད་ཅིག་སོ་སོ་གི་རྒྱུད་ལ་དད་མོས་ཟེར་བ་དེ་ཡོད་པ་ཡིན་ན། ཅིག་སྤྱིར་བཏང་གི་ད་བླང་དོར་འཇུག་ལྡོག་གི་བྱ་བ་ག་འདྲ་ཞིག་ཡིན་ནའང་ཧ་ཅང་ཚད་ལས་བརྒལ་བ་དེ་འདྲ་མ་ཆགས་པ་ལ། སོ་སོ་ལ་དེ་ཅིག་ཕན་ཐོགས་ཡོང་གི་ཡོད་རེད་ཅེས་འཇིག་རྟེན་གྱི་སྐྱེ་བོ་རྣམས་ཀྱིས་ཀྱང་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ཡང་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་བ་དེ་སྤྱིར་གང་ཟག་དེའི་རྒྱུད་ལ་དད་པ་དང་དེ་གི་ཆོས་ཀྱི་བསམ་བློ་ཡོད་པ་མཚོན་གྱི་ཡོད། བྱེ་བྲག་ཏུ་སོ་སོ་གི་དེ་གི་དེ་བླ་མ་ཡི་དམ་ལྷག་པའི་ལྷ་ལ་དད་གུས་ཡོད་པ་མཚོན་གྱི་ཡོད། དེ་ནས་ཆོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་ཡིན་དུས་དེ་ལ་བརྟེན་ནས་དེ་ནི་ཚོགས་བསགས་ཡོད། ཚོགས་བསགས་པ་ལ་བརྟེན་ནས་དེ་ནི་རང་རྒྱུད་ལ་ད་ཅིག་དེ་གི་བྱ་བ་གང་འདྲ་ཡིན་ན་ཡང་དེ་བརྩམས་པ་མཐར་ཕྱིན་པ་ལ་སོགས་པའི་དགོས་པ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྔོན་གྱི་དམ་པ་རྣམས་ཀྱི་ལུགས་སྲོལ་ལ་དེ་ནི་གཞུང་གང་འདྲ་བརྩམས་པ་ཡིན་ན་ཡང་དང་པོ་དེ་ནི་མཆོད་བརྗོད་ཟེར་བ་དེ་ཡོང་གི་ཡོད་རེད། ཁྱད་པར་དུ་འཇམ་མགོན་མི་ཕམ་རིན་པོ་ཆེ་ཡིན་ན་ཆུང་ཆུང་ནས་དེ་ནི་འཇམ་དཔལ་དབྱངས་ལ་ཉམས་ལེན་གནང་ནས་དེ་ནི་འཇམ་དཔལ་དབྱངས་ཀྱིས་རྗེས་སུ་བཟུང་ནས་དེ་ནི་དེ་ལྟ་བུའི་གི་སྤོབས་པའི་གཏེར་ཆེན་པོ་བརྒྱད་གྲོལ་ནས། འོ་ད་དེ་ནི་དེ་ལྟ་བུའི་གསུང་རབ་ཐམས་ཅད་ལ་དེ་གི་ཐོགས་མེད་དུ་དེ་གི་དབང་བསྒྱུར་བའི་མཁྱེན་པ་བརྙེས་པ་དེ་འདྲ་ཡིན་ཙང་ཁོང་གིས་འཇམ་དཔལ་དབྱངས་དེ་ཁོང་ལ་ལྷག་པའི་ལྷ་ཆགས་ཡོད་རེད། ད་མི་ཕམ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལ་ཡང་ཁོང་ཆུང་ཆུང་ནས་དེ་གི་ཡི་དམ་འཇམ་དཔལ་དང་ཆོས་སྐྱོང་གེ་སར་གཉིས་ལས་བསམ་རྒྱུ་མེད་པ་ཞིག་ཡིན་གསུངས་ནས་དེ་འདྲའི་གསུངས་ཡོད། དེ་འདྲ་ཡིན་དུས་གི་ད་ཚེ་རབས་ལས་ཀྱི་དེ་གི་ད་བླ་མ་ཟེར་བ་ནང་བཞིན་གྱི་མདོར་ན་དེ་གི་བདག་གི་ཚེ་རབས་ཀུན་ཏུ་སྒྲུབ་པའི་ལྷ་ཟེར་བ་ཞིག་ཡོད་པ། འོ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་ལ་མཚོན་ན་འོ་དེ་འཇམ་དཔལ་དབྱངས་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་འཇམ་དཔལ་དབྱངས་ཟེར་བ་དེ་མི་ཕམ་གཅིག་པུ་མ་རེད། གང་རེད་ཟེར་ན་ནི་ད་གང་གི་དྲིན་གྱིས་བདག་ལྟ་བུ་དགེ་བའི་བཤེས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་དགེ་བློ་འབྱུང་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་གསུངས་ནས། དེ་ནས་དཔེར་ན་རྒྱལ་སྲས་ཞི་བ་ལྷ་གི་ཡང་སྤྱོད་འཇུག་གི་མཇུག་ན་ཡང་ཁོང་གི་དགེ་བའི་བློ་གྲོས་འབྱུང་བ་དེ་འཕགས་པ་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཡིན་གསུངས་པ་ལྟ་བུ་དང་། དེ་བཞིན་དུ་ནི་རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་གྱི་ནང་ན་ཡང་ད་ཁོང་དེ་གི་དེ་བླ་མ་འཕགས་པ་མགོན་པོ་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་བའི་སྐོར་མང་པོ་ཞེ་པོ་ཞིག་གསུངས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྔོན་གྱི་སྐྱེས་བུ་དམ་པ་ཚང་མ་དེ་འཇམ་དཔལ་དབྱངས་ཀྱིས་རྗེས་སུ་བཟུང་བ་ལ་བརྟེན་པ་དེ་འདྲ་ཡིན་གྱི་ཡོད་ས་རེད། དེ་འདྲ་རེད། ད་དུང་བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པར་དུ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ལ་སོགས་པ་དེ་ལྟ་བུའི་དེ་གི་བྱང་ཆུབ་སེམས་དཔའ་མཉན་ཡོད་སྲས་བརྒྱད་དང་འཇམ་དཔལ་དབྱངས་ལ་སོགས་པ་དེ་གཙོ་བོ་གི་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་གི་ད་ཡང་ཡིན་བླ་མ་ཡིན་གྱི་ཡོད་རེད། དེ་འདྲ་རེད། འོ་ད་དེ་འདྲ་རེད། དེ་བཞིན་དུ་ནི་ད་དཔེར་ན་དབུ་མ་འཇུག་པ་རང་འགྲེལ་གྱི་ནང་ན་ཡང་དེ་འདྲ་ཞིག་གསུངས་ཡོད་རེད་བ། འཕགས་པ་འཇམ་དཔལ་དབྱངས་དེ་བདག་ཅག་གི་སྟོན་པ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ཡང་དགེ་བའི་བཤེས་གཉེན་དུ་གྱུར་ནས་བླ་མ་ཆགས་པ་དང་། ནི་མཐར་སངས་རྒྱས་པའི་སྐབས་སུ་ཡང་དེ་གི་དེ་སློབ་མའི་ཚུལ་གྱིས་དེ་གི་འཁོར་གྱི་འདུས་པ་ལ་བཞུགས་ནས་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཉིད་གསན་པ་གནང་བ་དང་། ཐ་མ་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཡང་ནི་དེ་ནི་ཐེག་པ་ཆེན་པོའི་བཀའ་ཡི་བསྡུ་བ་ཡང་མཛད་པ་ལ་སོགས་པ། མདོར་ན་འཇམ་དཔལ་དབྱངས་ཟེར་བ་དེ་ད་ཅིག་ཁྱབ་མེད་ཀུན་འགྲོ་ཁྱབ་པ་པོ་ཟེར་བ་ནང་བཞིན་ཅིག་དེ་ཧ་ཅང་གི་ད་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་སྐབས་སུ་སོང་བ་ནང་བཞིན་ཅིག་ཆགས་ཡོད་རེད། ད་དེའི་སྐོར་དེ་དེ་རིང་ཞུ་ནས་རེད་བ། ད་གཙོ་བོ་དེ་རིང་གི་བརྗོད་བྱ་དེ་ཡུལ་མི་དེ་ཚོ་རེད། ད་དེང་སང་ང་ཚོ་ལ་འདི་དཔེ་མཁོ་གི་ཡོད་རེད། ད་ང་ཚོ་བོད་ནང་ལྟ་བུ་ཡིན་ན་རེད། ཕྱི་ལོགས་ཡིན་ན་རེད། ད་ཕྱི་ལོགས་ལྟ་བུ་ཡིན་ན་ང་ཚོ་ད་ལྟའི་ཆ་ལ་དེ་ནི་ད་ཅིག་ལུང་པ་སོ་སོ་དང་དེ་རྒྱལ་ཁབ་སོ་སོ་དང་འདྲ་མི་འདྲ་གི་ནང་ལ་བོད་པ་དེ་ཚོ་ཡིན་ན་ཁ་བཀྲམ་ནས་བསྡད་ཡོད་རེད། ད་ཡོད་རེད་དེ། ང་ཚོ་ཡང་ཅིག་མང་ཅིག་ཉུང་ཉུང་ཞིག་མ་གཏོགས་མེད་ན་ཡང་ད་ཅིག་བཤད་རྒྱུ་གཏམ་རྒྱུ་མང་པོ་ཞིག་དང་། དེ་ནས་ཅིག་ནང་ཁུལ་ལ་ཅིག་མ་འགྲིག་པ་འདྲ་བོ་ཅིག་དང་ཡིན་ལ་མིན་ལ་ཡང་མང་པོ་ཅིག་ཡོང་གི་འདུག་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་འདི་འཛམ་བུ་གླིང་གི་སྤྱི་ཚོགས་ཚང་མ་གི་ཆོས་ཉིད་ཡིན་ས་རེད་པ། ད་ཅིག་ཆོས་ཉིད་རེད་པ། ཐ་ན་ང་ཚོ་བལ་ཡུལ་རྒྱལ་ཁབ་ཆུང་ཆུང་ཟེར་ན་འདྲ་དེ་འདྲའི་ཅིག་རེད་དེ། འདས་པའི་ད་ལྟ་གི་ལོ་ངོ་30་གི་ནང་ལ་ང་ཚོ་བསམ་བློ་བཏང་ན་ནང་འཁྲུག་རྐྱང་པ་བྱས་ནས་ཡང་མི་གྲངས་ད་ཅིག་གི་ཁྲི་མང་པོ་འབུམ་ད་ལྟ་དེ་འདྲའི་གི་དེ་ཕན་ཚུན་གསོད་རེས་བྱས་བཞག་པ་དེ་འདྲའི་ལོ་རྒྱུས་ཡོད་རེད་པ། ད་དེང་སང་དཀྱིལ་ཤར་ཨེ་ཤ་ཡ་དང་ཨ་ཧྥེ་རི་ཀ་དང་འཛམ་བུ་གླིང་གི་དེ་ཚོ་ལ་རིགས་རུས་རྒྱལ་ཁབ་ཚང་མ་གཅིག་པ་ཡིན་པ་དེ་འདྲའི་ནང་ལ་ཡང་ཁོང་ཚོ་རྟག་པ་རྒྱུན་དུ་དེ་ནས་དེ་གསོད་རེས་གཏུབ་རེས་ཚུན་ཆད་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་ལ་ལྟོས་པ་ཡིན་ན་ཡང་ང་ཚོ་གི་ཅིག་བོད་པ་དེ་ཚོ་གི་ནང་ཁུལ་ལ་ཕན་ཚུན་དྲ་ཐོག་ནས་ཅིག་ཁ་དམག་རེ་རྒྱབ་ཡ་དང་གཅིག་གིས་གཅིག་ལ་ཅིག་ད་ཅིག་ཁྱོད་ཁ་མིན་ངའི་སྣ་ཟེར་ནས་ཅིག་ལབ་ཡ་དེ་ཚོ་སྤྱིར་བཏང་གི་ཡིན་ན་ཡང་ཅིག་ལྟོས་ས་ལྟོས་འཇོག་ཡིན་ན་དཀའ་ངལ་ཆུང་ཆུང་ཞིག་དང་རེད་པ། རྙོག་དྲ་ཆུང་ཆུང་ཞེ་པོ་ཅིག་ཡིན་ས་རེད་ད། རེད་དེ། ཡིན་ན་ཡང་མཚམས་མཚམས་ན་བསམ་བློ་བཏང་ན་དེ་གི་ཡང་མ་གཞི་ང་ཚོ་གི་དེ་གི་སྤྱི་ཚོགས་དེ་ཧ་ཅང་ཆུང་ཆུང་ཞིག་ཡིན་པ་དང་། ནུས་པ་དེ་ཡང་ཆུང་ཆུང་ཡིན་པ་དང་། གནས་བབ་དེ་ཡང་ཅིག་དམིགས་བསལ་དང་ཉམ་ཆུང་ཞིག་ཡིན་པའི་ཆ་ནས་བསམ་བློ་བཏང་ན། དེ་གི་ཡང་མཚམས་མཚམས་གི་ང་ཚོ་གི་དེ་གི་ལས་ཀ་མང་པོ་ཞིག་དང་། ད་ཅིག་ཁེ་ཕན་མང་པོ་ཞིག་དང་། དེ་ནས་དེ་འཐུས་ཤོར་དུ་འགྲོ་བ་ལ་ཡང་ཅིག་ལྡོག་ཕྱོགས་ཀྱི་ཤུགས་རྐྱེན་དེ་སྤྲད་གི་ཡོད་རེད། དེ་བཞིན་དུ་ད་ང་ཚོ་བོད་པ་ལྟ་བུ་ཞིག་ཡིན་ན་ནམ་རྒྱུན་དུ་ཡང་ད་ཅིག་བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་བ་ནང་བཞིན་བྱས་ནས་ཆོས་ཕྱོགས་ནས་ཡིན་ན་ཡང་ཚང་མ་དེ་གི་དམ་ཚིག་གཅིག་གི་འབྲེལ་རུ་དེ་འདྲའི་དེ་ལྟ་བུའི་གི་བླ་མ་གཅིག་གི་སློབ་མ་ཡིན་པ་བྱས། འཇིག་རྟེན་གྱི་ངོས་ནས་བསམ་བློ་བཏང་ན་ཡང་སྐྱིད་སྡུག་གི་ལས་དབང་གཅིག་གི་འབྲེལ་དུ་ཡོད་དུས། ཡང་དེའི་ནང་དེ་ལ་དེ་གང་ལྟར་ཡང་འགལ་བ་ལྟ་བུ་ཡིན་ན། ཁོ་གཅིག་ཡིན་ན་མང་དྲགས་པ་ཞིག་དང་ནི་གཅིག་དེ་མཐུན་པ་དེ་99་ཡོད་ན་ད་དུང་ཡར་ཡིན་གཅིག་མིན་གཅིག་གི་100་བཟོ་དགོས་ཡ་འདྲ་བོ། ད་དེ་འདྲའི་གི་བསམ་བློ་ཞིག་གི་ཐོག་ནས་ཕར་ཚུར་འགྲོ་དགོས་ཡོད་ས་རེད་བ། དེ་འདྲ་ཡིན་དུས་མ་ཕམ་རིན་པོ་ཆེ་གི་སྐབས་དེ་ད་འབྲོག་པ་དེ་ཚོའང་སྐབས་དེ་ཡང་དེ་གི་ཡུལ་ཚོ་དང་ཡུལ་ཚོའི་བར་རྟག་པ་ཅིག་དེ་གི་ད་ཅིག་དགྲ་གྱོད་ལ་སོགས་པ་རྫོགས་འགྲོ་ཡ་མེད་རེད། ད་དེ་སྐབས་སུ་མ་ཕམ་རིན་པོ་ཆེ་གི་ཁོར་ཡུག་ཤིང་རྟའི་ཉི་མ་རྫ་ཆུ་ཁ་ལྟ་འདྲ་བ་ཡིན་ན་དེ་ག་རང་ཡོད་གི་ཡོད་རེད། ད་དེའི་བར་ལོ་རྒྱུས་ལ་ལྟ་བ་ཡིན་ན་དཔལ་སྤྲུལ་རིན་པོ་ཆེ་ཞལ་བཞུགས་པའི་སྐབས་རེད། འཇིགས་མེད་རྒྱལ་པོ་མྱུ་གུའི་ཞལ་བཞུགས་པའི་སྐབས་ལ་སོགས་པ་ལ་རྫ་ཆུ་ཁ་ལ་དེ་གི་ཅིག་ཕར་ཚུར་མགོ་ལོག་དང་གཡས་གཡོན་དང་ཚང་མ་ལ་ཅིག་ཁོང་ཚོ་གཅིག་གིས་གཅིག་ལ་རྫ་ཆུ་ཁ་ནང་ཁུལ་ཡང་ཡིན་ས་རེད་དེ། རྫ་ཆུ་ཁ་དང་གཡས་གཡོན་གྱི་དེ་གི་གྲོང་པ་སྡེ་བ་དེ་ཚོ་གི་བར་ལ་ཡང་ག་དུས་ཡིན་ན་ཡང་ཅིག་དེ་གི་དེ་ཅིག་འཁོན་རིགས་འདྲ་བོ་དང་ནི་ཅིག་དགྲ་གྱོད་འདྲ་བོ་དེ་མེད་པ་ཞིག་ཆགས་འགྲོ་ཡ་ཅིག་ཡོད་ས་མ་རེད། ད་ལྟ་ཡང་ཡོད་ས་རེད་བ། དེ་འདྲ་རེད། དེ་འདྲ་ཡིན་ད་གཙོ་བོ་དེ་འདིའི་ནང་དེ་ལ་ཅིག་ས་ཆ་གཅིག་ན་ཡོད་པའི་གྲོང་པ་ཁྱིམ་མཚེས་དང་དེ་ནི་ཡུལ་སྡེ་བ་གཅིག་པ། འོ་དེ་ཚོ་ལ་ད་དེ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ད་དཔེར་ན་ང་ཚོ་ཡིན་ན་དེང་སང་ཡིན་ན་ཕྱི་ལོགས་ནས་ཡིན་ན་ཅིག་བོད་རིགས་མཐུན་ཚོགས་གཅིག་གི་ཁྱབ་ཁོངས་ན་ཡོད་ཟེར་བ་འདྲ་བོ་དང་། ས་ཁུལ་གཅིག་ན་ཡོད་པའི་བོད་པ་དེ་ཚོ་གི་བར་གྱི་མཐུན་ལམ་འཛིན་སྟངས་ཀྱི་ཐོག་ནས་བཟུང་ན་འགྲིག་གི་ཡོད་རེད། ད་རྒྱ་གར་ལྟ་བུ་ཅིག་ཡིན་ན་ཅིག་གཞིས་ཆགས་གཅིག་ཟེར་བ་འདྲ་བོ་དང་། ཨ་ནི་ད་བོད་ནང་འདྲ་བོ་ཅིག་ཡིན་ན་ཁོ་རང་གྲོང་པ་གཅིག་དང་ཡང་ན་ཚོ་བ་གཅིག་ཟེར་བ་ལྟ་བུ་དེ་འདྲ་ཞིག་ཡོང་གི་ཡོད་རེད་བ། འོ་དེ་འདྲ། དེ་ནི་དེང་སང་གི་བར་དེ་ན་ཕན་ཚུན་གཅིག་གཅིག་ལ་མཉམ་འབྲེལ་བྱེད་པ་ཡིན་ན་ཡང་གཅིག་ད་དེ་གི་དྲ་རྒྱའི་བརྒྱུད་ལམ་ལ་སོགས་པ་དང་ནི་འགྲིམ་འགྲུལ་སྟབས་བདེ་བའི་དབང་གིས་ཕན་ཚུན་གཅིག་གིས་གཅིག་ལ་བཟང་ངན་ག་འདྲ་ཞིག་ཡིན་ན་ཡང་དེ་གི་ཨ་རིའི་ནིའུ་ཡོག་ལ་རྙོག་དྲ་ཆུང་ཆུང་ཞིག་ཐོན་ན་ཡང་དེའི་ཤུགས་རྐྱེན་དེ་ཐད་ཀར་དེ་གི་ཨོ་སི་ཁྲུ་ལི་ཡའི་སིད་ནི་ལ་སླེབས་ཡོད་པ་དེ་ཡང་ཆོས་ཉིད་ཅིག་ཆགས་པ་ཡིན་དུས། འདི་གི་ཡུལ་མི་ཟེར་བ་དེ་ཡང་ནི་མདོར་ན་བསམ་བློ་དང་དམ་ཚིག་དང་ཤ་ཁྲག་དང་དེ་གི་ལས་དབང་གཅིག་གི་འབྲེལ་བ་ཚང་མ་དེ་ང་ཚོ་ཡུལ་མི་གཅིག་པ་འདྲ་བ་ཆགས་ཡོད་པ་དེ་གོ་དགོས་ཡོད་ས་རེད་བ། འོ་དེ་འདྲ་རེད། ད་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། རང་ཕྱོགས་ཡུལ་མི་རྣམས་ལ་གྲོས་ཤིག་འདེབས་ཟེར། རང་ཕྱོགས་དེ་ད་སོ་སོ་ཕ་ཡུལ་གྱི་དེ་གི་མི་མང་དེ་ཚོ་ལ་ང་གི་དེ་གི་གྲོས་ཤིག་འདེབས། གྲོས་འདེབས་ཟེར་བ་དེ་དེ་ཁ་བརྡ་སློབ་གསོ་ཅིག་བྱེད་ཀྱི་ཡིན། ལུགས་ཀྱི་ཆོས་ལས་རྒྱ་ཆེར་བཤད་ན་ཡང་། དམན་པའི་གོ་སྐལ་འདི་ཙམ་འཕྲལ་དུ་ཕན། ད་ལུགས་ཀྱི་ཆོས་ཟེར་ན་ད་དེ་གི་ལུགས་ཀྱི་དམ་ཆོས་ཟེར་གི་ཡོད་རེད། ལུགས་ཀྱི་དམ་ཆོས་ཟེར་ན་ནི་ད་དེ་གི་འགྲོ་ལུགས་འདུག་ལུགས་ལ་སོགས་པ་བཤད་པ་དེ་གི་དེ། དེའི་གི་གཏམ་རྒྱུད་དེ་དཔེར་ན་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདྲ་བོ་དང་། ད་ཅིག་ཤེས་རབ་བརྒྱ་པ་ཟེར་བ་ལྟ་བུ་དང་། ད་ང་ཚོ་ས་སྐྱའི་ལེགས་བཤད་ཟེར་བ་ལྟ་བུ་དང་། ད་མི་ཕམ་རིན་པོ་ཆེ་གི་ཡང་དཔེ་རྒྱ་ཆེན་པོ་དེ་འདྲ་དཔེར་ན་ས་གཞི་སྐྱོང་བའི་རྒྱན་ལྟ་བུ་དེ་འདྲ་བརྩམས་ཡོད་རེད་པ། དེའི་ནང་ན་མང་པོ་ཡོད་རེད། དེ་ན་དམན་པའི་གོ་དཀའ་ཟེར། ད་མི་དཀྱུས་མ་དང་ཡི་གེ་ཡང་ཤེས་ལ་མི་ཤེས་ལ་དེ་ཚོ་གོ་དཀའ་མོ་རེད། འདི་ཙམ་ཁྲར་འདི་ཕན་ཟེར། ཁར་ཁ་ཐུག་ལ་ལག་ལེན་གྱི་ཐོག་ལ་སྤྱིར་བཏང་གི་མི་ཕམ་རིན་པོ་ཆེའི་གསུང་མང་པོ་ཞིག་གི་ནང་ན་དེའི་ཁྱད་ཆོས་ཡོད་རེད། དེང་སང་འདྲ་བོ་ཡིན་ན་ཚང་མ་ལ་ཅིག་སྟབས་བདེ་བོ་དང་ནི་ཅིག་ཁྲར་ཁྲར་དུ་དེ་བེད་སྤྱོད་བཏང་ཆོག་ཡ་དཔེ་མང་པོ་ཞིག་དེ་དེང་སང་གི་མི་ལ་དགོས་འདུག་བ། མི་ཕམ་རིན་པོ་ཆེའི་གསུང་ནང་ན་དེ་འདྲའི་མང་པོ་ཞིག་ཡོད་རེད། དམན་པའི་གོ་དཀའ་འདི་ཙམ་ཁྲར་དུ་ཕན་ཟེར། དཔེར་ན་སེམས་ངོ་མཛུབ་བཙུགས་ཀྱི་གདམས་ངག་ལྟ་བུ་ཡིན་ན་གྲོང་སྔགས་རྣམས་ཀྱིས་དེ་གི་འདི་ཙམ་ཅིག་ཉམས་སུ་བླངས་ན་ཡང་སངས་རྒྱས་འགྲོ་གི་རེད་གསུང་བ་འདྲ་བོ་དེ་འདྲའི་སྟབས་བདེ་བོ་ཞེ་པོ་ཅིག་ནས་རྫོགས་ཆེན་དེ་འདྲ་ཡོད་རེད། ཁྲེགས་ཆོད་གནད་ཀྱི་གདམས་པ་བཤད་ཟེར་གྱི་ནང་དུ་ཤོག་ལྷེ་གཅིག་གི་ཚིག་ཚད་འགྲོ་གི་རེད། ཐོད་རྒལ་གནད་ཀྱི་གདམས་པ་བཤད་ཟེར་ནས་མར་སོང་སྟེ་མི་ཕམ་རིན་པོ་ཆེ་གིས་དེ་ནི་ཤོག་ལྷེ་གཅིག་གི་ནང་ལ་ཕར་ཐོད་རྒལ་གྱི་གནད་ཚང་མ་གསུངས་བཞག་གི་རེད། དེ་བཞིན་དུ་ད་སེམས་ངོ་མཛུབ་བཙུགས་ཀྱི་ལྟ་བུ་ཡིན་ན་ད་ག་རང་རྟོགས་ལྡན་སྒམ་པོ་རྣམས་ལ་ཕན་གདམས་པ་ཟེར་བ་ལྟ་བུ་ཡང་དེ་ག་རང་ཡོད་རེད། ཤོག་ལྷེ་གཉིས་གསུམ་ཙམ་ཡོད་མ་རེད། དེ་ནང་བཞིན་ད་ལུགས་ཀྱི་གཏམ་རྒྱུད་བསྡུས་པ་དེ་ཡང་དེ་འདྲ་རེད། ད་དེ་དམན་པའི་གོ་དཀའ་འདི་ཙམ་ཁྲར་དུ་ཕན། ཡུལ་མི་ཐམས་ཅད་སྐྱིད་ཡ་སྡུག་རོགས་ཡིན། ད་དེ་རེད། ཡུལ་མི་ཚང་མ་འདི་སྐྱིད་ན་སྐྱིད་རོགས་དང་སྡུག་ན་སྡུག་རོགས་རེད། རེད་བ། སྐྱིད་ཡ་སྡུག་རོགས་ཟེར། སྐྱིད་ཀྱི་ཁ་ཨ་ཡ་དང་སྡུག་གི་ཨ་རོགས་ཟེར་རེད། ད་དེ་སྤྱིར་བཏང་གི་འདི་ཚིག་གི་ཉམས་དེ་ཡང་ཕར་འབྲོག་པ་སྐད་ཀྱི་གཤིས་ཀ་དེ་ཚོ་ཡོད་དེ་གི་འབྲོག་ཁུལ་རྒྱབ་མཁན་ཞིག་གི་མར་བཀྲལ་བ་ཡིན་ན་སྤྱིར་བཏང་གི་གོ་ཡང་བདེ་བོ་ཡོད་རེད། སྐྱིད་ཀྱི་ཨ་ཡ་ཟེར། སྡུག་གི་ཨ་རོགས་ཟེར། སྤྱིར་བཏང་གི་ད་སྐྱིད་ཀྱི་ཨ་ཡ་སྡུག་གི་ཨ་ཡ་ཟེར་ན་འགྲིག་གི་རེད་བ། དེ་ཡིན་ན་ཡང་ཅིག་ཐ་སྙད་མ་འདྲ་བ་ཞིག་གི་ཚིག་གྲོགས་དེ་སྦྱར་ཡོང་བ་ཡིན་ན་དེའི་ཚིག་དེ་གསོན་ཉམས་ལྡན་པ་ཞིག་དང་དེ་ཡག་པོ་ཞིག་ཆགས་ཡོད་དེ། འདི་རྩོམ་རིག་གི་ངོས་ནས་ཡིན་ན་དེ་གི་ཐ་སྙད་ཕྱུག་པོ་ཡོད་པ་རྟགས། སྐྱིད་ཀྱི་ཨ་ཡ། སྡུག་གི་ཨ་རོགས། ད་གང་ལྟར་སྐྱིད་ཡ་སྡུག་རོགས་རེད། སྐྱིད་ན་ནི་ད་དེ་གི་མཉམ་དུ་གླུ་ལེན་གཞས་བཏང་དེ་ནས་དེ་སྐྱིད་པོ་བཏང་ཡ་གི་ཁ་ཡ་འདྲ་བོ་རེད། དེ་ནས་སྡུག་ན་ནི་སྡུག་རོགས་བྱེད་མཁན་བྱས་ནས་ད་དེ་གི་སྐྱིད་སྡུག་མཉམ་མྱོང་བྱེད་མཁན་དེ་རེད། མདོར་ན་དེང་སང་བཤད་སྟངས་ཡིན་ན་ཡུལ་མི་ཚང་མ་དེ་སྐྱིད་སྡུག་མཉམ་མྱོང་བྱེད་མཁན་གྱི་གྲོགས་པོ་རེད། ད་དེ་ད་ག་རེ་རེད་ཟེར་ན་དེ་འདྲ་ཡིན་ཙང་ཁྱེད་ཕམ་རྒྱལ་ཁ་བཙལ་ཀྱང་དོན་གོ་ཆུང་ཟེར། ཅིག་བསམ་བློ་ཞིབ་པོ་བཏང་ན་ཁྱོད་ཀ་ང་སྣ་ཟེར་ནས་ཁེ་ཕམ་དང་རྒྱལ་ཁ་ཅིག་བཙལ་ན་ཨ་ལས་དོན་དག་དེ་ཆུང་ཆུང་རེད་ད་གསུངས་རེད། ད་དེ་ཞེ་པོ་ད་མཐའ་མ་དེ་ལ་དངོས་གནས་སུ་ལ་རྒྱལ་ཁ་ཐོབ་སོང་ལབ་རེད། དེ་ནི་ཡིན་ན་ཡང་མཐའ་མཐའ་ལ་བསམ་བློ་བཏང་ན་རྒྱལ་ཁ་ཐོབ་ནས་འདི་དམིགས་བསལ་གྱི་རྒྱལ་ནས་ཕྱོགས་ལས་རྣམ་པར་རྒྱལ་ནས་གནམ་ནང་འཕུར་འགྲོ་ས་ཅིག་དང་ཕམ་ཁ་ཁུར་ཡ་དེ་མར་ས་འཛུལ་འགྲོ་ས་ཅིག་ཡོད་མ་རེད། ད་ཡང་བསྐྱར་མར་དེ་ནང་བཞིན་བྱས་ནས་དེ་ཉི་མ་བསྐྱལ་ནས་འགྲོ་ཡ་འདྲ་བོ་རེད་འདུག་བ། ད་དེ་རེད། ཨ་ནི་དེ་གི་གྲོང་གསེབ་ཀྱི་འགྲམ་དེ་ཚོ་ན་ལས་ཀ་བྱེད་ས་ན་མཉམ་དུ་བྱེད་ཀྱི་ཡོད་རེད། ཚོང་ཁང་གཅིག་གི་ནང་ནས་ཁ་ལག་ཉོ། ཨ་ནི་ཡར་མར་དེ་འདྲའི་འདྲ་བོ་ཅིག་བྱས་ནས་བསྡད་ཡོད་ད། དེ་དེ་བཞིན་དུ་ནི་ལོ་སར་བཏང་ཡ་འདྲ་བོ་དང་ད་ང་ཚོ་ཡིན་ན་དེ་འདྲའི་གི་ཅིག་ནམ་རྒྱུན་གྱི་ཡུལ་མི་སོ་སོ་ལ་ཡོད་པ་ཅིག་དུས་སྟོན་ཅིག་ཡིན་ན་ད་དེ་ཚོ་མཉམ་དུ་རོལ་ནས་འདུག་ཡ་རེད་ད། དེ་འདྲ་ཡིན་དུས་ཁེ་ཕམ་རྒྱལ་ཁ་བཙལ་ཀྱང་དོན་གོ་ཆུང་། རང་བཞིན་ཚང་མ་དེ་འདྲ་རེད་འདུག་བ། མཚམས་མཚམས་མ་དེ་འདྲའི་རྙོག་དྲ་འདྲ་བོ་དེ་འདྲ་སླེབས་འོང་དུས་ཚོར་བ་དཔེ་ཆེན་པོ་གི་ཐོག་ནས་ད་དཔེ་མི་སྲིད་པའི་ངོ་རྒོལ་གྱི་རྒྱལ་ཁ་བཙལ་ཕམ་ཁ་བཙལ་ཟེར་ན་དེ་གི་ཅིག་རླབས་འདྲ་བོ་དེ་ཕར་འཇགས་ཚར་དུས་ཨོ་ད་དེ་ཞེ་དྲག་ཅིག་རེད་མི་འདུག་བ་བསམ་ཡ་འདྲ་བོ་དེ་འདྲའི་དེ་ཚོར་བ་དེ་འཆར་ཚར་དུས་དེ་ནི་ཕམ་ན་འདྲ་ཁེ་ན་འདྲ་ཚང་མ་གི་མཐའ་མ་དེ་ལ་ཁོ་རང་ཅིག་དེ་གི་གཤེད་མ་གི་སྟེང་ལ་ད་རྐང་པ་གི་ཤུགས་ཆེན་པོ་བརྫིས་ནས་མར་ཅིག་དེ་ལྗིད་དེ་གཏིང་ཟབ་པོ་ཅིག་བཞག་ན་ཡང་ག་ལེ་ག་ལེ་ཡིན་གྱི་དེ་ནི་ཕར་ཅིག་གཤེད་མ་གི་ཕར་ཅིག་དེ་གི་གབ་འགྲོ་དེ་གི་ཡིན་ཕར་ཅིག་མི་ཅིག་སོང་མ་སོང་ཡང་ཧ་མ་གོ་བ་འདྲ་བོ་ཆགས་འགྲོ་གི་རེད་བ། རླུང་ཅིག་གཡུག་ཚར་ན་དེ་འདྲ་ནང་བཞིན་ཅིག་ཆགས་འགྲོ་གི་ཡོད། འོ་དེ་རེད། འོ་དེ་རེད། དེ་ནི་འཐབ་རྩོད་ཉུང་ལ་ཕན་ཐོགས་མང་བ་གྱིས་ཟེར། ད་དེ་ནོག་རྒྱུ་འཁོན་རྒྱུ་དེ་ཚོ་ཉུང་ཉུང་བྱས་ནས་ཕན་ཐོགས་ཡ་དང་གཅིག་ཕན་གཅིག་གྲོགས་དེ་མང་ཙམ་བྱེད་རོགས་གྱིས། དེ་རེད། འཐབ་རྩོད་ཉུང་། དེ་རེད། དེ་གི་ཁེ་ཕམ་རྒྱལ་ཁ་བཙལ་ཀྱང་དོན་གོ་ཆུང་། འཐབ་རྩོད་ཉུང་ལ་ཕན་ཐོགས་མང་བར་གྱིས། དེ་ལྟར་བྱས་ན། སྤྱིར་བཏང་གི་ཡིན་ན་ང་ཚོ་གི་རྒྱལ་ཁ་བཙལ་ཡ་དེ་འཇིག་རྟེན་ཆོས་ཉིད་རེད། ལོས་ཡིན། བཙལ་གི་རེད། ཁེ་ཕམ་ཡང་རྩོད་དགོས་གི་རེད། ཁེ་ཁ་དང་ཕམ་ཁ་ཡིན་ན་ཡང་བཙལ་ཡ་གི་དམིགས་ཡུལ་ག་རེ་རེད། སོ་སོ་གི་ལ་ཡག་པོ་ཡོང་ཡག་གི་ཆེད་དུ། སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ་རེད། ཡིན་ན་ཡང་ད་རྒྱལ་སྲས་ཞི་བ་ལྷ་གི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པ་ནང་བཞིན་ང་ཚོ་ཆགས་ཀྱི་ཡོད་རེད་མ་གཏོགས། ཡིན་ཡ་དེ་ང་རང་ཚོ་གི་འཐབ་རྩོད་ཉུང་ཕན་ཐོགས་མང་བ་ཡིན་ན། དེ་ནི་དེ་ལྟར་བྱས་ན་རང་སྐྱིད་རོགས་ཀྱང་སྐྱིད། འོ་སོ་སོ་ད་སྐྱིད་ཤོས་ཡོང་གི་རེད། རེད་བ། ད་དེ་ནི་གཉིད་སྐྱིད་པོ་ཁུག་གི་རེད། སེམས་ཁྲལ་ཡོད་མ་རེད། དེ་ཅིག་རེ་དོགས་འདྲ་བོ་དང་ཅིག་དེ་རྙོག་དྲ་དེ་ཡོད་ཚ་དེ་སྤྱིར་བཏང་གི་ཁ་ཤས་ཅིག་མི་གཉིས་ཐུག་ཡོང་ན་འདྲ། ད་ཅིག་དེ་ཧ་ཅང་མ་བདེ་བ་ཅིག་དེ་དོགས་མ་བདེ་བ་ཞིག་ཡོང་གི་ཡོད་རེད་བ། དོགས་མ་བདེ་བ་དེ་གི་སོ་སོ་གི་ལུས་སེམས་གཉིས་ཀ་ཡང་མ་སྐྱིད་པ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་དུས་མི་སུ་འདྲ་ཡིན་ན་ཡང་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཡ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ལྟར་བྱས་ན་སོ་སོ་བདེ་སྐྱིད་བསྐྲུན་ཡ་དེ་སོ་སོ་གི་ཐོབ་ཐང་རེད་ད། ཡིན་ན་ཡང་བདེ་སྐྱིད་བསྐྲུན་སྟངས་དེ་ང་ཚོ་ད་ཅིག་ནོར་འགྲོ་གི་ཡོད་རེད། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་འགྲོ་གི་ཡོད་དུས། དེ་འདི་སྐབས་སུ་ད་དེ་ལྟར་བྱས་ན་རང་སྐྱིད་རོགས་ཀྱང་སྐྱིད་གསུངས་འདུག་བ། ད་དེ། ད་བཟའ་ཚང་མི་རྣམས་སྐྱིད་སྡུག་མཉམ་ཁུར་ཡིན་རེད། ད་དེ་རེད། ད་དེ་ནང་བཞིན་གྱི་གྲོང་པ་གཅིག་པུ་མ་ཡིན་པར་བཟའ་ཚང་། ད་དེ་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེང་སང་ཡིན་ན་ད་རྟག་པར་བཟའ་འཐོར་རྒྱག་གི་ཡོད་རེད། བཟའ་ཚང་གི་བར་ལ་རྙོག་དྲ་དང་རྟག་པར་དེ་བཟའ་ཚང་ཁ་ཤས་དཔེ་མི་སྲིད་པ་དེ་གི་ཞོགས་པ་ནས་ད་ཅིག་ནང་ཆུ་གི་ཁྲག་ནུབ་ཆུ་གི་རྣག་ཟེར་ནས་འབྲོག་པ་ལ་དེ་འདྲའི་གཏམ་དཔེ་ཞིག་ཡོད་རེད། གང་ལྟར་ཡང་ཞོགས་པ་ནས་དགོང་དག་གི་བར་དུ་དེ་ནས་སྐྱིད་པོ་ཁྱོན་ནས་མེད་པ་བྱས་ནས་དེ་ནས་ཅིག་བཟའ་ཚང་བྱས་ནས་བསྡད་ཡོད། འོ་དེ་ཚོ་ལ་གསུང་གི་ཡོད། བཟའ་ཚང་མི་རྣམས་སྐྱིད་སྡུག་མཉམ་ཁུར་ཡིན། ད་རེད། སྐྱིད་ན་ཡང་མཉམ་པོ་ཡོང་གི། སྐྱིད་ཀྱི་རྟ་ཕོ་མཉམ་གཤིབ་ཡོང་གི་ཡོད་རེད། དེ་ནས་ཡིན་དུས་ད་སྡུག་ན་ཡང་སྡུག་དེ་མཉམ་དུ་ཁུར་ཡོང་གི་ཡོད་རེད། བཟའ་ཚང་གཅིག་ཡིན་ཚར་དུས་གཅིག་སྐྱིད་པོ་བྱས་ནས་གཅིག་སྡུག་པོ་བྱས་འདུག་ས་ཁྱོན་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་གི་ཁ་འཐབ་མང་ན་རང་སྡུག་རོགས་ཀྱང་སྡུག་ཨོ་མ་རེད་མ་རེད། དེ་གི་བློ་སེམས་མཐུན་ན་རང་བདེ་རོགས་ཀྱང་སྐྱིད། ད་དེ་གི་བཟའ་ཚང་དེ་ཚོ་ཁྱོ་ག་སྐྱེ་དམན་ཡིན་ན་འདྲ། བློ་སེམས་མཐུན་པོ་ཡོད་ན་རང་བདེ་རོགས་ཀྱང་སྐྱིད་གི་རེད། དེ་དཔེ་གོ་རྒྱུ་འདུག་བ་ལ། ད་དེ་བློ་སེམས་མཐུན་པ་ལ་ག་རེ་བྱེད་དགོས་ཟེར་ན། གཅིག་གིས་གཅིག་ལ་བསམ་ཤེས་བྱེད། ད་དེང་སང་དེའི་སྐོར་གྱི་དེབ་ཡང་མང་པོ་ཡོད་རེད། གཏམ་བཤད་ཡང་མང་པོ་ཡོད་རེད། ད་ང་ཚོ་དེང་སང་བརྙན་དང་ཊིག་ཊོག་དང་དེ་ཚོ་ནང་ལ་ཡང་དེའི་སྐོར་ལ་ཁ་བདེ་པོ་མང་པོ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་བཤད་ཡ་དེ་ཚོ་རྒྱུ་མཚན་ཡང་མང་པོ་འདུག་ག་རེ་ཟེར་ན་ཁོང་ཚོ་བཤད་ཡ་དེ་ཏག་ཏག་ཅིག་དེ་གནད་དུ་བསྡུས་པ་ཅིག་དང་ནི་གནད་ལ་འཁེལ་བ་ཅིག་ཡ་མ་ཤེས་ན་མི་མང་པོ་གི་དགའ་བསུ་ཐོབ་གི་མ་རེད་བ། དེ་འདྲ་ཡིན་དུས་ཀྱི་ད་ཅིག་ཚིག་བྲིས་ན་མི་ཡོང་སྒུག་ན་ཡོང་ཟེར་བ་ལྟར་དུ་དཔེ་མི་སྲིད་པ་གནད་འགག་དེ་འདྲ་མང་པོ་ཡང་མཚམས་མཚམས་བཤད་ཀྱི་འདུག་སློབ་གསོ། དེ་འདྲ་ཡིན་དུས་ང་ཚོ་ཡང་སོ་སོ་གི་ངང་པའི་ཆུ་ལས་འོ་མ་ལེན་པ་ནང་བཞིན་སློབ་སྦྱོང་ཅིག་བྱས་པ་ཡིན་ན། དེང་སང་དྲ་ལམ་གྱི་བརྙན་ཐུང་དེ་ཚོ་ནང་གི་དེ་འདྲའི་གི་རིགས་ཀྱི་བཟའ་ཚང་གི་འབྲེལ་བ་ལ་སོགས་པ་དང་འབྲེལ་བའི་གཏམ་བཤད་དེ་ཚོ་ནང་ལ་གོ་རྒྱུ་ཡང་དཔེ་མང་པོ་འདུག་བ། འོ་དེ། ད་དེ་འདྲ་ཡིན་དུས་འདི་སྐབས་སུ་ག་རེ་རེད་ཟེར་ཐོང་ད། འོ་ད། དེ་གི་བློ་སེམས་མཐུན་ན་ཟེར། བློ་སེམས་མཐུན་ན་མཐུན་སྟངས་ཅིག་ཡོད་རེད། ད་དེ་ཤེས་རབ་དང་ལྡན་པའི་དེ་གི་དེ་ནི་བཟའ་ཚང་གི་དེ་གི་མདོར་ན་འཚོ་བ་དེ་ཡག་པོ་ཞིག་དེ་གི་སྐྱེལ་ཡ་ལ་ཡང་དེ་ཡང་སློབ་སྦྱོང་ཆེན་པོ་ཞིག་བྱས་ཡོད། ད་ཡིན་ན་ཡང་གང་ལྟར་ཡང་སྐྱིད་སྡུག་མཉམ་མྱོང་བྱེད་གྲོགས་པོ་ཡིན་པའི་རྒྱུ་མཚན་གྱིས། དཔེར་ན་ང་ཚོའི་ནང་པ་དང་ཆོས་པ་ངོས་ནས་བསམ་བློ་བཏང་ན། ད་དིང་རི་བརྒྱད་ཅུ་པ་གི་ནང་ལ་ཕ་དམ་པ་སངས་རྒྱས་ཀྱིས་གསུངས་པ་རེད་བ། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་དིང་རི་པ་གསུངས་ནས། དེ་ནས་བཟའ་ཚང་ཟེར་བ་དེ་མི་རྟག་པ་ཚོང་འདུས་ཀྱི་མགྲོན་པོ་ལྟ་བུ་གནས་སྐབས་ཡུད་ཙམ་ཞིག་རེད། དེ་རེད་རེད་བ། ད་རེད་རེད་བ། དཔེར་ན་ང་ཚོ་ད་ཁྱོ་ག་སྐྱེ་དམན་ལ་སོགས་པ་དེ་འདྲའི་ཁྱོ་འཚོ་བ་ཡིན་ན་འདྲ། ནང་མི་ཡིན་ན་འདྲ། ག་རེ་ཡིན་ན་ལོ་བཅུ་ཕྲག་ཁ་ཤས་ཤིག་དཀའ་ཚེགས་རང་ན་བཅུ་ཕྲག་ཁ་ཤས་ཤིག་རེད་བ། བརྒྱ་ཕྲག་ཁ་ཤས་མ་རེད་བ། དེ་འདྲ་ཡིན་དུས་ཀྱི་ད་དེ་འདྲ་བོ་ཡིན་དུས་དེ་ཚོའི་རིགས་དེ་ད། དེ་བློ་སེམས་མཐུན་ན་རང་བདེ་རོགས་ཀྱང་སྐྱིད། དེ་རེད། ད་ཁ་འཐབ་མང་ན་ད་ཏག་ཏག་ཏག་པ་བཟའ་ནོག་འདྲ་བོ་བྱེད་ཀྱི་བསྡད་པ་ཡིན་ན། དེ་ནས་རང་སྡུག་རོགས་ཀྱང་སྡུག་ཟེར་གཉིས་ཀ་སྐྱིད་པོ་མེད་པ་ཆགས་ཀྱི་རེད་ལ། ད་ནི་ནང་མི་དང་ཕྲུ་གུ་ལ་སོགས་པ་དང་ཐ་ན་དེ་ལ་ཁྱིམ་ཚང་ལ་འགྲུལ་བ་ཞིག་ཡོང་མགྲོན་པ་ཞིག་ཡོང་ན་ཡང་ད་དེ་དཔེ་མི་སྲིད་པའི་དཀའ་ལས་ཡོད་རེད་ཟེར། ཡུད་ཙམ་འདི་ཚེ་ཅི་དགའ་ཅི་སྐྱིད་བྱ། ཡུད་ཙམ་ཞིག་རེད། གུ་རུ་རིན་པོ་ཆེ་གི་དེ་གི་པདྨ་བཀའ་ཐང་ནང་ན་གནས་སྐབས་ཡུད་ཙམ་ཡིན་པའི་འབྲལ་བར་ངེས་གསུངས་ཚིག་དེ་ཡོད་རེད། ད་དེ་ཚོ་སྙན་པོ་ཡིན་གི་རེད། སྙན་པོ་གཅིག་པུ་མ་རེད། དཔེ་དོན་སྙིང་གཏིང་ཟབ་པོ་རེད། གུ་རུ་རིན་པོ་ཆེ་གི་བོད་འབངས་རྣམས་ལ་གསུངས་དེ་གི་གནས་སྐབས་ཡུད་ཙམ་ཡིན་པའི་འབྲལ་བར་ངེས་གསུངས། གནས་སྐབས་ཀྱི་འཕྲལ་གྱི་འབྲེལ་བ་ཚང་མ་དེ་ཡུད་ཙམ་ཡུད་ཙམ་ཡུད་ཙམ་ཟེར་བ་དེ་དུས་ཡུན་ཐུང་ཐུང་གོ་སེ་གོལ་གཅིག་བསྡད་པ་ལྟ་བུ་དག་ལ་ཡུད་ཙམ་ཟེར་བ་རེད། སྐད་ཅིག་ཐང་ཅིག་ཡུད་ཙམ་ཟེར་བ་རེད། དེ་འདྲ་ཡིན་དུས་དེ་ཡུད་ཙམ་ཡིན་པ་ཟེར་བ་དེ་ད་ང་ཚོས་བསམ་བློ་ཅིག་བཏང་བ་ཡིན་ན་ཡང་ད་རེད་ད། དཔེར་ན་མགྲོན་ཁང་ཞིག་གི་ནང་ལ་མཉམ་དུ་བསྡད་པ་ལྟ་བུ་དང་། ཅིག་མེ་འཁོར་གཅིག་གི་ནང་ལ་མཉམ་དུ་སོང་བ་ལྟ་བུ་དེ་ཁ་ཁ་སོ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 ་ལམ་ཁ་ལ་འགྲོ་བཞག་གི་ཡོད་རེད། འོ་ད་དེ་འདྲ་རེད། དེ་ཡུད་ཙམ་རེད། ཧ་ཅང་ཧ་ཅང་གི་ཐུང་ཐུང་རེད་དེ་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ད་དཔེ་ལོ་གཞོན་པ་ཡིན་བསམ་གི་ཡོད་རེད། ང་ཚོ་ཕྱི་ལོགས་ན་ཡོད་ན་ད་གཞོན་པ་ཡིན་བསམ་ནས་སྣང་བ་ལྟར་འདོད་དེ། དེ་ནི་ཅིག་ཆང་ས་ཅིག་བརྒྱབ་པ་ཡིན། ཕྲུ་གུ་ཅིག་སྐྱེ་བ་ཡིན། ཨ་ནི་ཕྲུ་གུ་དེ་དེ་ལ་ཅིག་ལྟ་རྟོག་ཅིག་བྱེད། ཕྲུ་གུ་དེ་ཕར་ལོ་18་19་འདྲ་བོ་ཅིག་སླེབས་ན་སོ་སོ་ལོ་50་60་ལ་སླེབས་གྲབས་ཡོང་གི་རེད། ད་མང་ཆེ་བ་དེ་འདྲ་རེད། 50་ལ་སླེབས་གྲབས་ཡོང་འདུག་དེ་ནི་ཕྲུ་གུ་ཡར་མགོ་ཐོན་པ་འདྲ་ག་སོ་སོ་རྒན་གོག་ཆགས་ད་ཡོད་རེད། དེ་ནི་དེ་འདྲའི་འདྲ་བོ་ཞིག་གི་ཐོག་ནས་དེ་ནི་ད་ཡང་བསྐྱར་བསམ་བློ་བཏང་ན་ལོ་10་འདྲ་བོ་ཅིག་ལོ་10་ལྷག་ཡོད་ན་མེད་ན། ཨ་ནི་དེ་ཡང་དེ་གི་ཡར་ཅིག་འདས་པ་ལ་ཕྱི་མིག་ལྟ་བ་ཡིན་ན་ལོ་10་ཟེར་བ་དེ་དཔེ་ཐུང་ཐུང་རེད་འདུག་བ། ད་བོད་ཀྱི་སྐབས་དཔེ་རིང་པོ་འདྲ་བོ་སྣང་བ་ཡོད་རེད་མ་གཏོགས་དཔེ་ཐུང་ཐུང་རེད་འདུག་བ། དེ་འདྲའི་འདྲ་བོ་རེད། ལོ་50་འདྲ་བོ་ཅིག་སོང་ཚར་བ་ཡིན་ན་ད་ཡང་བསྐྱར་ག་ཚོད་ཡོད་ན་ཡང་བཅུ་ཕྲག་གཉིས་ཡོད་ན་མེད་ན་དེ་འདྲའི་འདྲ་བོ་ཅིག་རེད། དཔེར་ན་ང་ལྟ་བུ་ཞིག་ན་ད་ལོ་50་ཟིན་འཕྲོ་ཡོད་རེད། ད་ལྟ་དཔེ་ཅིག་བཞག་པ་ཡིན་ན་ད་མི་ཐུབ་ནི་ད་ལྟ་ཡིན་ན་ཕར་ལྟ་ས་ཅིག་བཏང་གི་ལོ་རྒན་གོག་འདྲ་བོ་ཅིག་ད་ཅིག་མཐོང་གི་ཡོད་མ་རེད། སོ་སོ་གིས་མཐོང་གི་ཡོད་མ་རེད། མི་ཡང་མཐོང་གི་མེད་ན་ཐང་དེ། དེ་ན་ད་ཡང་བསྐྱར་ལོ་20་ལབ་ན་དེ་ནི་70་ལ་འགྲོ་གི་རེད། ད་ཕལ་ཆེར་70་ཟིན་འགྲོ་རེད་གི། ད་ག་ཚོད་ཅིག་ཆགས་སོང་། ད་70་དེ་ཕྱི་ལོགས་ཨ་ལོག་ཅིག་བརྒྱབ་ནས་ཁ་ཕྱིར་འཁོར་ན་ང་ཚོ་རྒྱ་གར་ལ་སླེབས་ནས་ལོ་20་ཆགས་འགྲོ་གི་ཡོད་རེད། དེའི་བར་དེ་ལ་ག་རེ་བྱས་བཞག་ཟེར་ན་ཞེ་དྲག་ཅིག་ལབ་ཡ་ཡོད་མ་རེད། ཕར་ཚུར་ཅིག་འགྲོ་ནས་ད་དེ་རེད། ཕ་ཡུལ་དང་བྲལ་ནས་ཡང་ད་ལྟ་ང་ཚོ་ལོ་20་ཙམ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། དེའི་བར་ནས་ལོ་20་འགྲོ། ད་ཡང་བསྐྱར་ལོ་20་ལ་ལོ་70་80་ལ་སླེབས་འགྲོ་གི་འདུག་བ། ད་70་ལ་སླེབས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཀྱི་སྤྱིར་བཏང་གི་ང་ཚོ་ཞིབ་ཚགས་པོ་བྱས་ནས་རྩིས་འདྲ་བོ་ཅིག་བསྐོར་བ་ཡིན་ན་དེ་ནི་ཡུད་ཙམ་ཡིན་པ་དང་། ཡུད་ཙམ་ཅིག་ཡིན་པ་དེ་ཧ་ཅང་ཧ་གོ་རྒྱུ་ཡོད་རེད། ད་དེ་ང་ཚོ་དེ་བཟའ་ཚང་ཡིན་པ་ཡང་དང་པོ་མཉམ་དུ་ཐུག་པའི་སྐབས་སུ་ཕལ་ཆེར་མང་ཆེ་བ་ལོ་30་40་སྒང་ནས་ཐུག་གི་རོགས་ཡོད་རེད་བ། དེང་སང་དེ་འདྲ་ཡིན་དུས་དེ་ཐུག་དེ་ནས་དེ་ཡར་ཞིག་སོང་ནས་དེ་ལོ་20་འདྲ་བོ་ཅིག་ལ་ཕྲུ་གུ་དེ་ཚོ་ཡར་ཅིག་སྐྱེས་སོང་ཅིག་འཚར་ལོངས་བྱུང་དེ་ནས་གཉིས་ཀ་གི་འགོ་ཆགས་ཚར་རེད། ད་དེ་འདྲ་འདྲ་བོ་ཞིག་ཡིན་དུས་དེ་ཡུད་ཙམ་ཅིག་ཡིན་པ་རེད་ད། ཅི་དགའ་ཅི་སྐྱིད་བྱེད་ཚུལ་དེ་སྐྱིད་པོ་བྱེད་དགོས་ཀྱི་རེད། ཡུལ་མི་མཐུར་གདོང་རང་ཕྱོགས་སྲུང་དགོས་པས་ཟེར། ད་རང་གི་ཕྱོགས་དེ་སྲུང་དགོས་ཞེ་ན་ཡུལ་མི་མི་གཅིག་གིས་ཡོང་གི་མ་རེད། ད་མང་པོ་བཀྱག་ན་གདོང་མ་ཡང་ཟེར་བ་ནང་བཞིན་རེད། ཡུལ་མི་མཐུ་གདོང་མཐུ་གདོང་དཔུང་གདོང་ཟེར་ང་ཚོ་འབྲོག་པ་སྐད་དེ་འདྲ་ཡོད་རེད། མཐུ་གདོང་དཔུང་གདོང་ཟེར་བ་དེ་ནུས་པ་མཉམ་སྡེབ་བྱེད་དགོས་ཟེར་བ་དང་མཐུ་དང་ནུས་པ་དོན་དག་གཅིག་རེད་བ། ལྷ་ས་སྐད་ཟེར་ན་དེང་སང་སྐད་ཐོག་ན་ནུས་པ་མཉམ་སྤུངས་ཟེར་བ་དེ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡུལ་མི་མཐུ་གདོང་གདོང་ཟེར་བ་དེ་སྡོང་གྲོགས་ཀྱི་གདོང་རེད། སྡོང་གྲོགས་རྒྱབ་རྟེན་གྱི་གདོང་རེད། འདི་ཚིག་རེ་རེ་བྱས་ན་བསམ་བློ་བཏང་ན་ཁོ་རང་དཔེ་ཐ་སྙད་དུ་གོ་ཡ་ཡོད་རེད། མཐུ་གདོང་ཟེར་བ་དེ་ཡང་དེ་ཡིན་གྱི་ནུས་པ་མཉམ་སྤུངས་བྱས་པ་རེད། གདོང་ཟེར་བ་དེ་དེ་གི་སྡོང་གྲོགས་རྒྱབ་རྟེན་མཛོད་ཟེར་བ་ཅིག་ཡོད་དེ་གདོང་རེད། དེ་གི་གདོང་མདའ་ཟེར་བ་དེ་དང་དེ་ལ་རོགས་བྱེད་དགོས་པ་དེ་གདོང་མདའ་རྒྱབ་རྟེན་དང་བཅས་པ་ཟེར་བ་དེ་དེ་གནའ་གི་ཐ་སྙད་རྙིང་པ་དང་ཆོ་ག་དེ་ཚོ་ནང་ལ་ཚིག་ཡག་པོ་ཡོད་རེད། དེ་འདྲའི་དོན་མཐུ་གདོང་། མཐུ་གདོང་ནི་ད་ག་དེ་རང་གི་ཕྱོགས་དེ་སྲུང་དགོས་རེད་ཟེར། གཅིག་གིས་གཅིག་ལ་ད་ང་ཚོ་ཡིན་ན་མཛུབ་མོ་ལྔ་བཅངས་ཁུ་ཚུར་དེ་ལ་སེན་མོ་རྒྱབ་སྐྱོར་བྱས་ནས་ཨ་ནི་རང་ཕྱོགས་སྲུང་དགོས་རེད། ཨ་ནི་རང་ཕྱོགས་སྲུང་དགོས་པ་ཡིན་ཙང་འཐེན་འཁྱེར་ཡར་འཐེན་མར་འཐེན་ད་དེ་འདྲ་འདུག་བ། ད་ང་ཚོ་དེང་སང་གི་སྤྱི་ཚོགས་དེ་ད་ག་རང་རེད། འཐེན་འཁྱེར་མ་མང་། འཐེན་འཁྱེར་མང་ན་མཐའ་མ་དེ་ལ་དངོས་གནས་རང་གཞན་གཉིས་ཀ་ལ་ཕམ་ཁ་རེད་འགྲོ་འདུག་དེ་འདྲ་རེད། རང་གཞན་གཉིས་ཀ་ལ་ཕམ་ཁ་རེད་འགྲོ་འདུག་ད་དེ་འདྲ་རེད། དེ་ནི་འཐེན་འཁྱེར་མ་བྱེད། འཐེན་འཁྱེར་མ་བྱས་ན་ཚང་མ་གི་ཆེ་ས་ལ་བསམ་བློ་བཏང་ནས་དེ་འདྲ་བྱས་པ་ཡིན་ན་དེ་ནི་བློ་སེམས་གཅིག་ཏུ་ད་བསྟུན་དགོས་ཀྱི་རེད། བློ་སེམས་གཅིག་ཏུ་བསྟུན་ན་དེ་ནི་ནུས་པ་ཆགས་འགྲོ་གི་ཡོད། གལ་ཏེ་ཁ་ཁ་ཆགས་ན་ད་དེ་གི་གུང་ཐང་བསྟན་པའི་སྒྲོན་མེ་གི་ད་ཆུའི་གཏམ་རྒྱུད་ཀྱི་ནང་ན་དེ་འདྲ་གསུངས་ཡོད་རེད། དེ་གི་རྗེ་འབངས་མཐུན་ན་དགྲ་སྡེ་ཡིས། ཐུབ་པར་དཀའ་ཡི་གཞན་དུ་མིན། རྗེ་འབངས་དེ་ཚོ་མཐུན་ན་དགྲ་སྡེ་གིས་ཐུབ་གི་མ་རེད། གཞན་དུ་ཟེར་གལ་ཏེ་མ་མཐུན་ན་དེ་འདྲ་ཆགས་དེ་འདྲ་མ་ཁག་རེད། ག་འདྲ་རེད་ཟེར་ན། རྟ་ཡི་བརྒལ་དཀའི་ཆུ་བོ་ཡང་། རྟ་ཡི་བརྒལ་དཀའ་བ་དེ་རྟ་ཞོན་ནས་ཡང་བརྒལ་དཀའ་བའི་ཆུ་དེ་འདྲ་ཡང་མང་དུ་སྐྱེས་ན་ལུག་ཀྱང་བགྲོད། ཆུ་གི་གཏམ་རྒྱུད་ནང་ད་དེ་ར་ལག་མང་པོ་ཆགས་ནས་ཆུ་དེ་གྲམ་སོང་བ་ཡིན་ན་དེ་ནི་ལུག་ཡང་དེ་ནི་ཕར་འགྲོ་བཞག་གི་རེད། དེ་འདྲ་ཡིན་དུས་དེ་གཙོ་བོ་དེ་ནི་ཕར་གྱི་ནུས་པ་མཉམ་སྤུངས་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་གསུངས་འདུག་བ། དེ་རེད། འོ་ཡ། འོ་ད་དེ་རེད། རེད། ད་འོ་ན་ནུས་པ་མཉམ་སྤུངས་མི་དགོས་བསམ་ན་ཡོད་མ་རེད་ཟེར་རེད། རང་རྐྱ་ཁེར་པར་སུས་ཀྱང་མི་དབང་བའི། རང་དོན་རོགས་དོན་མཉམ་སྲུང་བྱས་ན་ལགས། ད་མི་ང་མི་རྒོད་ད་མགྱོགས་བསམ་མཁན་ག་འདྲ་ཅིག་ཡིན་ན་ཡང་སུ་གཅིག་ལ་མ་བརྟེན་པ་ཞིག་ཡོང་གི་མ་རེད། རེད་བ། དངོས་གནས་རེད། རང་རྐྱ་ཁེར་པར་ཟེར་བ་དེ་ཡོང་གི་མ་རེད། རང་རྐྱ་ཁེར་པར་ཟེར་བ་དེ་ཡོང་གི་མ་རེད་ཟེར་ག་རེ་ཟེར། མི་ག་འདྲ་ཅིག་ཡིན་ན་གཅིག་གཅིག་ལ་ལྟོས་དགོས་ཀྱི་ཡོད་རེད། བརྟེན་དགོས་ཀྱི་ཡོད་རེད། དཔོན་པོ་གཡོག་པོ་གཡོག་པོ་དཔོན་པོ་ལ་ལྟོས་དགོས་ཀྱི་ཡོད་རེད། རྟ་བཞོན་མཁན་དེ་རྐང་ཐང་ལ་རེ་དགོས་ཀྱི་ཡོད་རེད། རྐང་ཐང་དེ་རྟ་བཞོན་མཁན་ལ་རེ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་རང་དོན་རོགས་དོན་གཉིས་ཀ་མཉམ་སྲུང་བྱེད་དགོས་ཀྱི་རེད། དེ་འདྲ་ཡིན་དུས་ང་ཞེ་བོ་ཅིག་ཡིན་བསམ་ན་སོ་སོ་ལའང་ཅིག་མི་མང་གི་རྒྱབ་རྟེན་མེད་ན་ད་དེ་གི་གླིང་གེ་སར་གི་སྒྲུང་གི་ནང་ན་ཡང་འབངས་མེད་ན་རྒྱལ་པོ་སུ་ལ་སུ་ཡིས་བྱེད་ཟེར་བ་ཟེར་བ་ཅིག་ཡོད། དངོས་གནས་འབངས་མི་སེར་མེད་ན་རྒྱལ་པོ་བྱེད་ས་ཡོད་མ་རེད་ཟེར་བ་ཅིག་ཡོད། ད་དེང་སང་དེ་འདྲ་རེད་བ། ཅིག་མང་གཙོ་གི་ཡང་ཅིག་དཔོན་པོ་དེ་ཚོ་གི་ག་རེ་བྱས་ནས་ཐལ་མོ་ལངས་ནས་མཚམས་མཚམས་ལ་འུ་ཤོག་སློང་ག་འགྲོ་གི་ཡོད་རེད་ཟེར་ན། ཁོ་དཔོན་པོ་བྱེད་དགོས་ཡོད་ན་ཁོང་ཚོ་གི་རྒྱབ་སྐྱོར་བྱེད་དགོས་ཡོད་པ་འདྲ་ཞིག་ཡོད་རེད་བ། དེ་ལས་འོ་དེ་འདྲ་ཡིན་དུས་གི་གང་ལྟར་ཡང་རང་དོན་རོགས་དོན་མཉམ་སྲུང་བྱས་ན་ལགས། དེ་རེད། ཕན་པ་བྱེད་ལ་འོས་ཚོད་དྲིན་གཟོ་གྱིས། ཚུར་ཕན་ཐོགས་མཁན་ཅིག་ཡིན་ན་དེ་ལ་འོས་ཤིང་འཚམ་པ་གི་དྲིན་གཟོ་བྱེད་དགོས་རེད། བཟང་ངོ་མེད་ན་སུས་ཀྱང་ཕན་མི་ཐོགས། ད་འདི་ཡང་ཞེ་བོ་ཅིག་མ་བཀྲལ་ན་ཡང་ཚིག་དེ་ཚོ་མ་གོ་བདེ་བོ་འདུག་བཟང་ངོ་མེད་ན་ཅིག་བཟང་ལ་བཟང་ལན་མ་ཤེས་པར་ཕར་ཡག་པོ་བྱས་ནས་ཚུར་ཡག་པོ་མ་བྱས་ན་ག་ལེ་ག་ལེ་བྱས་ནས་སུ་གཅིག་གིས་ཁྱོད་རང་ལ་ཕན་ཐོགས་གི་མ་རེད། དེ་རེད་བ། ད་སྤྱོད་འཇུག་གི་ནང་ན་དེ་འདྲ་བོ་ཅིག་ཡོད་རེད། དེ་གི་ག་རེ་ཟེར། དེ་ག་རྗེ་དཔོན་གཏུམ་པོ་ལ་སོགས་པ་ཡང་ག་ལེ་ག་ལེ་བྱས་ནས་ཕར་ལ་ཡག་པོ་མ་བྱས་པ་ཡིན་ན་དེ་ནི་གཡོག་པོ་དེ་ཚོ་ཡང་འགྲོ་གི་རེད་ཟེར་བ་འདྲ་བོ་མང་པོ་ཅིག་གསུངས་ཡོད་བ། འོ་དེ་འདྲ་བོ་ཡིན་དུས་འདིའི་སྐབས་སུ་མདོར་ན་བཟང་ངོ་མེད་ན་སུས་ཀྱང་ཕན་མི་ཐོགས། མི་སྲུན་བླུན་པོ་ཇི་ལྟར་འོས་པའི་འདུལ། ད་དེ་ཡང་ཡག་པོ་རེད། དེ་འདྲའི་མི་སྲུན་པ་མི་སྲུན་ཟེར་བ་དེ་ག་རེ་ཟེར་དང་དཔེ་མི་སྲིད་པ་རྒྱུད་མ་རུངས་པ་ཡིན་པ་དེ་ལྟ་བུའི་ཅིག་ཁོ་རང་ཁ་ཏ་སློབ་གསོ་དང་དེ་འདྲའི་གི་ཁྱོན་ནས་གི་དེ་མི་ཉན་མཁན་དེ་ཚོ་ལ་འོས་ཤིང་འཚམ་པའི་ཁྲིམས་དམ་པོ་དགོས་རེད། འོ་དེ་རེད། དེ་ཡིན་པ་དེའང་ག་རེ་རེད་ཟེར་དང་ད་ནི་དཔེར་ན་ང་ཚོ་འདི་ཡོད་བ། ཆོས་ཁྲིམས་དར་གྱི་མདུད་པ་འཇམ་ལ་དམ་ཡོད་པ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལྕི་ལ་དེ་གི་དེ་ནོན་ཡོད་པ་ཟེར་བའི་དཔལ་སྤྲུལ་རིན་པོ་ཆེ་གི་གསུང་དེ་འདྲའི་ནང་ལ་དེ་འདྲའི་གཏམ་དཔེ་མང་པོ་ཡོད་རེད་ཨ། དེ་རྫ་ཆུ་ཁ་ཟེར་བ་འདྲ་བོ་དེ་འབྲོག་པ་དེ་ཚོ་ཅི་དང་ཁ་བདེ་བོ་རེད་ཟེར་ཡོངས་གྲགས་བཤད་ཀྱི་ཡོད་རེད་དེ། གོང་མ་དེ་ཚོ་གི་ཡང་དེ་གི་གསུང་ལེགས་བཤད་དེ་ཚོ་གི་ནང་ལ་དཔེ་མི་སྲིད་པའི་གཏམ་དཔེ་མང་པོ་བེད་སྤྱོད་བཏང་གནང་གི་རེད། དཔལ་སྤྲུལ་དང་མི་ཕམ། ཁྱད་པར་དུ་དཔལ་སྤྲུལ་གི་གཏམ་དཔེ་མང་པོ་ཞིག་བེད་སྤྱོད་བཏང་། དེ་དཔལ་སྤྲུལ་གི་གཏམ་དཔེ་དེ་ཚོ་དེ་དཔལ་སྤྲུལ་ལ་དེ་གི་སྙན་ངག་གི་བང་མཛོད་ཡིན་པའི་ཚིག་ཕྱུག་པོ་ཞིག་ཆགས་ཡ་ལ་རྡོ་གྲུབ་བསྟན་པའི་ཉི་མ་དང་དཔལ་སྤྲུལ་དེ་ཚོ་ལ་འབྲོག་པ་གི་དེ་གི་མི་ལ་ཡོད་པའི་ལྷན་སྐྱེས་གི་དེ་གི་ཁོ་རང་ངག་རྩལ་དེ་གི་ཡང་དཔེ་ཕན་ཡང་ཐོགས་ཡོད་རེད་བསམ་གི་འདུག་རེད་བ། དེ་འདྲ་ཡིན་དེ་གི་དེ་གང་ལྟར་ཡང་དེ་འདྲ་རེད། ངན་པ་རང་དབང་ཆེ་ན་ཡུལ་དེ་རྒུད་ཟེར་རེད། ད་དེ་ངན་པ་དེ་ཡིན་ནའང་ཁྱོད་ངན་པ་རེད་ཟེར་ནས་ཕར་མཛུབ་མོ་བཙུགས་རྐྱང་བྱས་པ་མ་ཡིན་པར་ཁོ་རང་དཔོན་པོ་ན་ར་ག་རེ་ཡིན་ནའང་དེ་ཅིག་བཟང་ངན་གྱི་ཤན་འབྱེད་དེ་བྱས་ནས་ཁོ་རང་ཁྲིམས་དང་ཡང་ཅིག་ལམ་ལུགས་སྲོལ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཡང་སྒེར་བ་དེ་ཚོ་ཚང་མ་གི་དེ་རུབ་རྡུང་བྱེད་ཡག་པོ་རེད་ཟེར་བ་དེ་འདྲ་ཡིན་ས་མ་རེད། ཁོ་རང་ཅིག་མགོ་ན་དཔོན་ལུས་ན་ལྷ་ཡོད་པའི་ཐོག་ནས་དཔེ་ཆ་བཞག་པ་ཡིན་ན་ད་མང་ཚོགས་ལུང་བ་ཅིག་ཡིན་ན་ཁ་ཤས་ཅིག་ནས་མི་གཅིག་གི་དེ་གི་ཁྲིམས་འགལ་ཅིག་བྱས་བཞག་པ་ཡིན་ན་དེ་ལ་ཁྲིམས་ཀྱི་ཆད་པ་ནན་པོ་ཡོད་རེད་བ། ཡིན་ན་ཡང་ཁོ་ཁྲིམས་འགལ་བྱས་པ་རྒྱུ་མཚན་འདི་ཤེས་ནས་ཡང་ཚང་མ་ཁྲིམས་ལག་བསྟར་བྱེད་མཁན་ཅིག་མ་རེད་བ། དེ་ཁྲིམས་ལག་བསྟར་བྱེད་མཁན་ཅིག་གིས་བྱེད་དགོས་ཀྱི་རེད་བ། དེ་འདྲ་བོ་ཡིན་ས་རེད་མ་གཏོགས་པ་ཡང་ང་ཚོ་འདི་བེད་སྤྱོད་བཏང་ནས་ཡང་གཞན་པ་ཁ་ཤས་ཅིག་དེ་ཞྭ་མོ་ནག་པོ་གཡོགས་ནས་ངན་པ་རེད་བ། ད་ཁོ་ངན་པ་བྲིས་རེད། ང་ཚོས་ག་རེ་བྱས་ན་བྱས་ཟེར་ནས་ཚང་མ་ཁྲིམས་དཔོན་བཟོ་བཞག་ཡ་དེ་འདྲ་ཡང་ཡིན་ས་མ་རེད་ཨ། དེ་འདྲ་རེད། གང་ལྟར་ཡང་དེ་འདྲ་རེད། དེ་རེད། ངན་པ་རང་ཆེ་ན་ཡུལ་དེ་རྒུད། ད་དེ་ཡིན་ད་ཡིན་དེ་རེད། ཅུང་ཟད་ཙམ་གྱིས་དགའ་སྡུག་མི་སྐྱེན་པར་ཟེར། ད་རེད། ཏོག་ཙམ་ཅིག་མ་འགྲིག་པ་དེ་གི་ཅིག་དགའ་སྔ་དྲགས་པ་དང་སྡུག་སྔ་དྲགས་པ་དེ་འདྲའི་བྱས་ཡོད་མ་རེད་གསུངས་རེད། སེམས་ཕུགས་འཇམ་ན་ཟེར། སེམས་ཀྱི་ཕུགས་དེ་འཇམ་པོ་བྱས་ནས་ཏོག་ཙམ་ཅིག་ལྷོད་དགོས་ཡོད་ས་རེད། ད་ཆུའི་སྐབས་ན་ཡང་གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད། དེ་ན་ལྟ་བའི་སྣ་གཅིག་ཡོད་གསུངས་པ་ནང་བཞིན་འཇིག་རྟེན་གྱི་ལུགས་ན་ཡང་ཅིག་གྲིམ་ལྷོད་རན་པ་ཞིག་གི་ཐོག་ནས་མར་འགྲོ་ཐུབ་པ་ཡིན་ན་ད་དེ་དཔེ་མི་སྲིད་པ་ཞིག་ཡོད་ས་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ད། སེམས་ཀྱི་ཕུགས་དེ་འཇམ་པོ་དགོས་ཡོད་རེད། སེམས་ཀྱི་ཕུགས་དེ་དེ་གི་གཤིས་ཀ་ཡག་པོ་དགོས་ཡོད་པ་དང་སེམས་ཀྱི་ཕུགས་དེ་རྩུབ་མོ་མ་ཡིན་པ་དེ་འདྲའི་གི་ཐོག་ནས་ཕར་ཅིག་རྣམ་འགྱུར་དང་དེ་འདྲའི་གི་ཐོག་ནས་མི་འདུལ་ཡ་ལ་དཔེ་མི་སྲིད་པ་ནོན་ཆ་ཆེན་པོ་ཡོད་པ་དེ་འདྲ་ཡིན་ན་ཡང་སེམས་ཀྱི་ཕུགས་དེ་འཇམ་པོ་ཡིན་ན་ཐམས་ཅད་མཛའ་བཞིན་དགའ། འོ་དེ་འདྲ་རེད། དེ་ནས་བུད་མེད་སྔ་མ་བཞིན་དུ་དབྱེན་གྱི་ཁར། མ་ཉན་ལོ་རྒྱུས་བསྟན་ན་དུས་ཀུན་བདེ། ད་བུད་མེད་ངན་མ་ཟེར་ཡང་བུད་མེད་ཚང་མ་ཟེར་གི་ཡོད་མ་རེད་དེ། སྤྱིར་བཏང་གི་བུད་མེད་ཀྱི་སྐྱེས་པ་ལ་ལྟོས་ན་གཞན་གྱི་སྐད་ཆ་ལ་མང་ང་ཉན་ནས་བློ་རྩ་དེ་ཙམ་ཡག་མོ་ཡོད་པ་དེ་འདྲ་དེ་རྩ་བའི་ཆ་ནས་རེད་ལབ་ན་ཡང་ད་དེང་སང་ལབ་ཆོག་གི་མ་རེད། ཡང་དེ་ཕོ་མོ་ཅིག་ཕོ་མཆོག་མོ་དམན་གི་ཐོག་ལ་ཕར་ཁ་བསྒྱུར་འགྲོ་གི་རེད་མ་གཏོགས་གི་ཕལ་ཆེར་དེ་འདྲའི་གི་དེ་གི་གཤིས་ཀ་ཅིག་ཡོད་རེད། ད་ཚང་མ་མིན་ན་ཡང་མང་ཆེ་བ་དེ་འདྲ་ཡོང་གི་ཡོད་རེད། ངེས་ཅན་ཅིག་གི་བ། ཡིན་ན་ཡང་ད་འདིའི་ནང་ལ་ཡང་སྤྱིར་བཏང་བུད་མེད་ཚང་མ་དེ་གསུང་གི་ཡོད་མ་རེད། ད་བུད་མེད་ངན་མ་ཟེར་གི་ད་རེད། བུད་མེད་ངན་མ་དེ་ད་གང་འདྲ་རེད་ཟེར་ན་དབྱེན་གྱི་ཁ་རྒྱུག་དབྱེན་ཁ་རྒྱུག་ཟེར་ན་ག་རེ་ཟེར་དང་ད་དཔེར་ན་དེང་སང་བརྙན་ཐུང་དེ་མི་ནང་ལ་དེ་འདྲའི་མང་པོ་བཟོ་གི་ཡོད་རེད། རྐུན་མ་ཟེར་རྒྱ་དེ་ཚོ་ཡོད་རེད། སོ་སོ་གི་ཅིག་ཁྱོ་ག་གི་ཁ་ལ་མ་ཉན། དེ་ནས་དེ་གི་སོ་སོ་གི་ཅིག་གྲོགས་པོ་གཞན་པ་དང་གྲོགས་མོ་གཞན་པ་གི་ཁ་ལ་ཉན། དེ་ནས་ཚུར་ཡོང་ནས་བཟའ་ཚང་ནང་དང་ཚང་མ་ལ་ད་དཀའ་ངལ་སྤྲད་སྤྲད་སྤྲད། མཐའ་མ་དེ་ལ་དེ་ནས་ཧ་གོ་ཡ་འགྲོ་དེ་འདྲའི་མང་པོ་ཞིག་ཅིག་འཁྲབ་གི་འདུག་བ། འོ་དེ་འདྲ་བོ་རེད། ད་དེ་འདྲའི་བྱེད་པ་དེ་དབྱེན་གྱི་ཁ་ལ་ཉན་ཟེར་བ་དེ་རེད། ད་དུང་དེ་བྱས་ནས་དེ་ཚོ་ཁ་ལ་ཉན་ནས་དེ་ཚོ་གི་ཡང་སེམས་ལ་ནི་དེའི་ཁྱོ་ག་དེ་འཕྲོག་ཡ་དང་དེ་འདྲ་ལ་སོགས་པ་བསམ་བློ་བཏང་ནས་དེ་ནས་འདྲ་མི་འདྲ་ལབ་བཞག་དེ་དངོས་གནས་ཡིན་ས་རེད་བསམ་ན། ད་ང་དེ་བཟའ་འཐོར་བརྒྱབ་ན་ཡག་པོ་ཡོད་རེད་ད་མ་རེད་ལབ་དུས། ཨ་ནི་ང་ཁྱེད་རང་བཟའ་འཐོར་བརྒྱབ་ན་དཔེ་ཡག་པོ་ཡོད་རེད། ཁོ་སྡུག་ཅག་འདུག་བ་ལ། ང་བཟའ་འཐོར་བརྒྱབ་ཚར་དུས་དེ་ནས་དེ་གྲོགས་མོ་དེ་ཏག་ཏག་དེ་ཁོ་རང་ཁྱོ་ག་དེ་ཡང་ཅིག་བདག་པོ་བརྒྱབ་འགྲོ་ཡ་འགྲོ་དེ་འདྲའི་མང་པོ་འཁྲབ་ཡག་ཡོད་རེད། དེ་ཡང་ད་ཅིག་དཔེ་མཚོན་ཅིག་རེད། དེ་འདྲ་ཡིན་དུས་གང་ལྟར་ཡང་དབྱེན་གྱི་ཁ་ལ་ཉན་པ་དེ་དཔེ་ཉན་གི་མ་རེད། དེང་སང་དེ་འདྲ་མང་པོ་ཡོད་རེད། དཔེར་ན་བ་ཅིག་ད་ང་ཚོ་དེང་སང་ཡིན་ན་ཅིག་འགྲིག་འདུག་མི་འདུག་ཟེར་མང་པོ་བཤད་འདུག་གྲོགས་པོ་གྲོགས་པོ་རེད། ལྟ་ཚུལ་ལྟ་ཚུལ་རེད། དེ་འདྲ་ཡིན་དུས་གི་ད་ཅིག་ཁོ་རང་ཁོ་རང་གི་འདོད་ཚུལ་གཞིར་བཟུང་བྱས་ནས་གཞན་པ་དེ་སྐྱོན་བརྗོད་དང་སྡུག་ཤོག་རྐྱང་རྐྱང་ནས་བཤད་ན། སོ་སོ་གི་སོ་སོ་གི་མཁས་པ་རང་གི་ཤོད་ཤེས་ཀྱི་བླུན་པོ་གྲགས་པའི་རྗེས་སུ་འབྲང་ཟེར་བ་དེ་ཡིན་དུས་སོ་སོ་གི་བསམ་བློ་བཏང་ནས་གྲོགས་པོ་གི་འབྲེལ་བ་དེ་ཉར་ཐུབ་པ་བྱས། གྲོགས་པོ་གི་བསམ་ཚུལ་ཚང་མ་གི་ཤུགས་སོ་སོ་ལ་ཤུགས་རྐྱེན་ཡང་མ་ཐེབས་པ་ཅིག་བྱས་པ་ཡིན་ན་དེ་དཔེ་ཡག་པོ་ཡོད་རེད། འོ་དེ་འདྲ་རེད། ང་རང་འདྲ་བོ་ཡིན་ན་དེ་ཕྱོགས་ལ་བསམ་བློ་དངོས་གནས་བཏང་གི་ཡོད། ནམ་རྒྱུན་རེད་བ། མཚམས་མཚམས་གྲོགས་པོ་ཡག་ཤོས་དེ་འདྲ་ཡིན་ན་ལྟ་ཚུལ་གི་ཆ་ནས་པ་དེ་ཁ་ཁ་ཡིན་ན་ཨུང་ཨུང་ཟེར་མགོ་གཡུག་ནས་འོ་ཡ་འོ་ཡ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 ་ད་དེ་ཁྱོད་རང་གི་རེད་ཟེར་བར་མ་གཏོགས་དེ་ང་རང་གི་ཐོག་ལ་ཚུར་དེ་གི་ཁྱོད་རང་གི་ཡང་དང་ལེན་བྱེད་དགོས་རེད་ཟེར་བཙན་པོ་བྱས་པ་ཡིན་ན་དེ་ངས་ངོས་ལེན་བྱེད་ཀྱི་མེད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་གི་དེའི་ཕྱོགས་ལ་གང་ཐུབ་ཅི་ཐུབ་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་དེ་གི་བློ་རྒྱུད་བརྟན་པོ་དགོས་རེད། བློ་རྒྱུད་བརྟན་པོ་བྱུང་ན་དུས་ཐམས་ཅད་དུ་བདེ་གི་རེད་ཟེར། ཡང་མཚམས་མཚམས་ལ་ང་ཚོ་དྲན་པ་དང་ཤེས་བཞིན་ཟེར་བ་དེ་ཡང་ལས་དང་པོ་པ་ཡིན་ཙང་རྟག་པ་ཅིག་དེ་གི་དེ་ཐང་ལྷོད་མེད་པ་དེ་དཔེ་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་མཚམས་མཚམས་ནོར་འཁྲུལ་བཟོ་གི་ཡོད་རེད། ང་གིས་བཟོ་གི་ཡོད་རེད། ཁྱེད་རང་ཚོ་གིས་བཟོ་གི་ཡོད་རེད། རེད་བ། ཡིན་ན་ཡང་ད་ང་ཚོ་མ་མཐའ་ཡང་རིག་འཛིན་འཇིགས་མེད་གླིང་པའི་དྲན་ཤེས་བཞིན་སྐྱོང་བ་མདོ་སྔགས་ཀྱི་ལམ་ཁྱེར་གསུངས་པ་ནང་བཞིན་ནི་དྲན་པ་ཤེས་བཞིན་དགོས་ཀྱི་རེད། དྲན་པ་ཤེས་བཞིན་ཟེར་བ་དེ་ཅིག་ཆོས་ཀྱི་ཉམས་ལེན་དང་དགེ་ཚུལ་སློང་སྐད་ཆ་རྐྱང་པ་མ་རེད། དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་བདག་ནི་དེ་ལྟར་ཐལ་མོ་སྦྱོར་གསུངས་ནས། ནི་དྲན་ཤེས་ཟེར་བ་དེ་ནམ་རྒྱུན་མི་སྲིད་པ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཨོ་ད་དཔེར་ན་དེ་སྤྱོད་འཇུག་གི་ནང་ན་དེ་ད་ན་བར་འདོད་པའི་སེམས་བྱུང་བའམ་ད་དེ་ག་རེ་ཅིག་དེ་ཚེ་བཤང་བཞིན་གནས་པར་བྱ་ཟེར། ད་མདོར་ན་གང་སྐད་ཆ་འདྲ་བོ་བཤད་འདོད་བྱུང་བའམ་སེམས་ལ་འདྲ་མི་འདྲ་ཅིག་ཤར་ནས་ཁ་ནས་ཐོན་གྲབས་བྱས་དུས། ཡང་བསྐྱར་དེ་ཤིང་ནང་བཞིན་དུ་ལུས་ལུས་སུ་མི་བྱ་ངག་སྨྲ་བར་མི་བྱ་བར་དེ་དམ་པོ་བྱས་ནས་བསམ་བློ་ཡང་བསྐྱར་བཏང་དགོས་རེད་ཟེར། སོ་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 བསམ་བློ་བཏང་དགོས་རེད་ཟེར་བ་ཅིག་ཡོད་དེ། བ་དེ། དང་པོ་རང་གི་སེམས་བརྟགས་ནས། གཏམ་པར་རིགས་པ་གདམ་པར་བྱ་ཟེར། ཚིག་དེ་ཚོ་དཔེ་མི་སྲིད་པ་རྡོ་རྗེའི་གསུང་ནི་རེད་ད། དང་པོ་རང་གི་སེམས་བརྟགས་ནས། གཏམ་པར་རིགས་པ་གདམ་པར་བྱ་ཟེར། དེ་ཡང་ཞི་བ་ལྷས་གསུངས་རེད་བ། ད་སྐྱབས་མགོན་རྒྱལ་བའི་དབང་པོ་ལ་སོགས་པ་རྟག་པར་དུ་སྤྱོད་འཇུག་ཆེན་མོ་དེ་ཡི་དམ་ནང་བཞིན་རྟག་པར་དེ་གི་ཡི་དམ་དེ་བྱེད་པའམ་ད་མདོར་ན་དེ་གི་དེ་རྒྱུན་གྱི་ཉམས་ལེན་གྱི་གཙོ་བོ་བྱེད་དགོས་པའི་རྒྱུ་མཚན་དེ་རེད། དེ་ཚིག་རེ་རེ་གི་ང་ཚོ་སེམས་ལ་ཨོ་སེམས་ལ་རྦད་དེ་ཁོ་རང་ཅིག་སེམས་ཀྱི་ཁ་འདྲ་བོ་དེ་ཕྱེ་ནས་སྒོ་འདྲ་བོ་དེ་ཕྱེ་བཞག་གི་ཡོད་རེད། དང་པོ་རང་གི་སེམས་བརྟགས་ནས། གཏམ་པའི་རིགས་པ་གདམ་པར་བྱ་ཟེར། གཏམ་པ་ཟེར་བ་དེ་ད་ཅིག་ད་ལྟ་གོང་དུ་འདི་ན་བཤད་པ་ནང་བཞིན་རེད། རང་བློ་རྒྱུད་བརྟན་པ། འོ་དེ་གི་དང་དེ་གི་དེ་བ་ལང་བརྟན་སྲུང་གི་བརྟན་དེ་འོ་དེ་རེད། དེ་གི་འདི་ག་དུས་ཡིན་ན་ད་དེ་སྐད་ཡག་པོ་ཡོང་གི་རེད། ཡོད་ད་དེ་མ་ཤོང་གི་ཡོད་པོ་མེད་ལ་གཡར་པོ་ཁོང་བཟང་གིས་ཟེར། ད་འདི་སྤྱིར་བཏང་གི་ངས་འདི་ཡི་གེ་དེ་འདི་ནས་མར་ཁུར་འོང་ཡིན་པ། འདི་རེད། ཨ་དར་ཤ་གི་ནང་གི་བླངས་ཡིན་ད། ད་དེ་སར་ཡི་གེ་བཏགས་འོང་དེ་ཡིག་ནོར་དཔེ་མང་པོ་བཟོས་འདུག་ད་དེ་ཁག་ཡོད་ཀྱི་མ་རེད། འདི་ཕལ་ཆེར་ངས་དྲན་གྱི་འདུག་འདི་ཁོང་བཟང་གིས་ཟེར་བ་དེ་རེད། གིས་དེ་ད་འདི་ཡིན་ན་མིན་ན་ག་རེ་ཟེར། གྱིས་ཤིག་ཟེར་བ་རེད་མ་གཏོགས་འདི་གྱིས་ཤིག་ཟེར་བ་དེ་ལ་གིས་ཟེར་བ་དེ་ཡོང་གི་མ་རེད་པ། དེ་འདི་གིས་དེ་ང་གི་རྗེས་ལ་གིས་ཡིན་ན། གང་གིས་ཟེར་བ་འདྲ་བོ་དེ་ཁོ་རང་ཁ་ཁ་ཞིག་རེད། འདི་གྱིས་ཤིག་ཟེར་བ་དེ་དེ་ཡང་སྐད་ཆ་ཁ་ཁ་ཞིག་རེད། དེ་འདྲ་ཡིན་དུས་ཁོང་བཟང་གིས་ཟེར་བ་ཡིན་པ་ང་ཆུང་ཆུང་ནས་གཏམ་ཚོགས་དེ་དཔེ་མང་པོ་བཀླགས་ཡོད། འདི་ཚོ་ཕལ་ཆེར་བློ་ལ་འགྲོ་གི་ཡོད་ངེས། འོ་ད་དེ་འདྲ་ཡིན་དུས་ངའི་ཁ་ནང་ན་ཡོད་པ་དེ་ཁོང་བཟང་གིས། ཁོང་བཟང་པོ་ཟེར་བ་དེ་འདི་ཁོང་དེ་ཕལ་ཆེར་འདི་ངས་བསམ་ན་འདི་ཡང་འཇུག་ཡོད་པ་དེ་ཡིན་རེད་བསམ་གྱི་འདུག་གང་ཟེར་ན། ཁོང་ང་ཚོ་འབྲོག་པ་ཡིན་ན་དེ་རེད། ཨོ་ད་མི་ཁོང་མེད་ཅིག་རེད། ཁོང་ཡོད་ཅིག་རེད་ཟེར་བ་དེ། དེ་ཁོང་ཟེར་བ་དེ་ལ་གཉིས་ཡོད་རེད། ཁོང་ཟེར་བ་དེ་ཁོང་ལོང་ཡོད་པ་ཁོང་རེད། གཞན་པ་གཅིག་དེ་གང་རེད་ཟེར་ད་ཕར་གཅིག་རེ་བཅའ་ས་ཡོད་པ་དང་ནི་གཅིག་དེ་གི་དེ་རེ་བ་ཞིག་བརྒྱབ་ན་ཡང་བལྟས་ཙ་གཅིག་དེ་རེ་བ་བརྒྱབ་ས་ཡོད་པ་དེ་ལ་ཁོང་ཡོད་ཟེར་ཡོད་རེད། ད་དེ་རེད། འདི་ཁོང་བཟང་བོ་དེ་ཁོང་དེ་ཕར་གཅིག་ཡང་འཇུག་ཡོད་པ་དེ་མི་འགྲོ་བསམ་གི་འདུག་ད་དེ་རེད། མ་གཏོགས་འདི་ཡང་འཇུག་མེད་ཚ་ན་ཁོང་བུ་ཁོང་རེད་འགྲོ་རེད་བ། དེ་རེད། ཕལ་ཆེར་ཁོང་བཟང་དེ་ཡང་འཇུག་ཡོད། དེ་ལྟར་ཤེས་ན་ཡོད་པོ་ཀུན་གྱི་རྩི་ཟེར་རེད། དེ་རེ་བ་བརྒྱབ་ས་ཡོད་པ་དེ་ཨོ་དེ་ངས་ཁོང་ཡོད་ཟིག་རེད་ཟེར་དེ་རེད། དེ་གཞན་པ་ལ་ཁོས་མི་ཤེས། ང་ཚོ་རྫ་ཆུ་གི་གང་ལྟར་ཡང་དེ་འདྲ་ལབ་གི་རེད། དེ་ནི་མི་ཕམ་རིན་པོ་ཆེ་དེ་ག་རང་བེད་སྤྱོད་བཏང་ཡོད། དེ་ལྟར་བྱས་ན་ཡོད་པོ་ཡང་ཀུན་གྱི་རྩི། མེད་པོ་ཡོད་པོ་ཟེར་བ་ཅིག་ཡོད་པོ་ཀུན་གྱི་རྩི། མེད་པོ་ཡོད་ལ་རོགས་དང་མངགས་གཞུག་གྱིས་ཟེར། ད་དེ་རེད། དེ་གི་མེད་པོ་ཡོད་མངགས་གཞུག་ཟེར་བ་དེ་ཞབས་ཞུ་དང་ཅིག་ཁ་རོགས་ལག་རོགས་ག་རེ་ཐུབ་ཡོད་པ་དེ་བྱེད་དགོས་རེད་ཟེར། གང་རེད་ཟེར་ཁོ་མེད་པོ་ཡིན་ན་ཁོ་ཡོད་པོ་ལ་རོགས་པ་དང་དེ་འདྲའི་མཚམས་མཚམས་ལ་དགོས་ཀྱི་རེད། མ་གཏོགས་ཡང་དེང་སང་ཡང་དེ་འདྲ་ཡོད་རེད། མེད་པོ་དེ་ཚོ་ཡོད་པོ་ལ་དེ་གི་ཁྲོ་བོ་དེ་གི་རྒྱ་ཡང་དེ་འདྲ་ཅིག་ཡོད་རེད། ད་དེ་ཕྱུག་པོ་ལ་དེ་གི་སྡང་བོ་བྱེད་པ་གི་ཕྱུག་སྡང་ཟེར་ནི་མི་འགྲོ། དེ་འདྲའི་ཕྱུག་པོ་ལ་སྡང་བོ་བྱེད་པའི་གོམས་གཤིས་ཅིག་ཡོད་རེད་དེང་སང་། དེ་འདྲ་ཡིན་དུས་རྒྱུ་ཡོད་མཁན་ཚང་མ་དེ་གི་མིག་ལམ་ལ་མ་འགྲོ་ནས་དགག་པ་རྒྱག་རྐྱང་བྱེད་ཡ་ཅིག་ཡོད་རེད། ད་དེ་ཡང་ཞིག་ཡིན་ས་མ་རེད། དེ་ཕྱུག་པོ་ཟེར་བ་དང་སོ་སོ་དཀའ་ལས་བརྒྱབ་བཞག་པ་དང་ནི་ད་ང་ཚོ་གི་ཅིག་ཆོས་ཕྱོགས་ནས་བསམ་བློ་བཏང་ན་ཡང་དེ་གི་དེ་རྒྱུ་སོགས་ཐོབ་པའི་རི་མོ་ཟེར་ནས་སོ་སོ་སྐྱེ་བ་སྔོན་མའི་ལས་དང་བསོད་ནམས་ལའང་འབྲེལ་བ་ཡོད། དེ་འདྲ་ཡིན་དུས་དེ་ང་ཚོ་སྤྲོ་ལངས་ས་ཅི་མེད། ད་དེ་འདྲ་ཡིན་དུས་འདི་སྐབས་སུ་ཡང་ཡག་པོ་བྱེད་དགོས་རེད། ཡིན་ནའང་ད་ཕྱུག་པོ་གི་ཅིག་ཕན་ཚུན་གཅིག་གིས་གཅིག་ལ་གང་ལྟར་ཡང་ཅིག་རོགས་པོ་བྱས་ནས་སོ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 ་གི་ཏག་པོ་ཏག་བྱས་པ་ཡིན་ན་དེ་ནི་ཡོད་པོ་དེ་གི་དེ་ལྟར་བྱས་ན་མེད་ཀྱང་གཡར་ཁོང་རྙེད་ཟེར། ད་འདི་སྐབས་ཀྱི་ཁོང་དེ་ལ་ཡང་ཅིག་ཡང་འཇུག་མི་འདུག་ཅི་བྱས་ན་ད་འདི་ཁོང་དེ་དེ་འདྲ་ཡིན་གི་ཡིན་གྱི་རེད་བ། དེ་རེད། ཅི་བྱས་ན་འདི་ཁོང་དེ་ཡང་འཇུག་མེད་པ་དེ་ཡིན་སྲིད་གི་རེད། ཁོང་ཟེར་བ་དེ་དཔེར་ན་ཁོང་གི་འཛུལ་ས་ཡོད་པ་ནང་བཞིན་ཅིག་ད་དེ་ཁོང་ཡོད་ཟེར་བའི་ཁོང་དེ་ཅིག་དེ་གི་གང་ལྟར་ཡང་དེ་ལ་ཅིག་ཕར་ཅིག་འདི་གི་རེ་བཅའ་ས་ལ་སོགས་པ་ཡོད་པ་དེ་འདྲ་ཡིན་དུས་དེ་ཁོང་དེ་ཡང་ཅིག་ཁོང་པོ་གི་ཁོང་གི་དཔེ་མཚོན་གི་ཐོག་ནས་ཡིན་སྲིད་གི་རེད། ད་ང་ཚོ་ཁ་ནང་ལ་གང་ལྟར་ཁོང་མི་ཁོང་མེད་ཟིག་རེད། ཁོང་ཡོད་ཟིག་རེད་ཟེར་གི་རེད་དེ། དེ་ཁོང་དེ་ཡང་འཇུག་ཡོད་མེད་དེ་ངས་ཡང་ཞེ་དྲག་ཞེ་དྲག་ཤེས་གི་མེད་རེད་བ། ད་འདི་གཉིས་པ་དེ་ཡང་ཁོང་དེ་ཡང་འཇུག་མི་འདུག་དེ་འདྲ་ཡིན། ཁོང་དེ་ཁོང་པོ་གི་ཁོང་ཡིན་པ་ཡིན་ན་དཔེར་ན་ཁོང་པོ་དེ་ཕར་འཛུལ་ས་དང་ཅིག་དེ་སྐྱབས་བཅོལ་ས་འདྲ་བོ་ཅིག་ཞལ་སྐྱབས་བྱ་སྐྱབས་ཟེར་འདི་ཟེར་ལྟར་མ་དྲག་སྐྱབས་ཟེར་བ་དེ་ལྟར་འདྲ་དེ་ཁོང་པོ་ཡིན་པ་ནང་བཞིན་ཅིག་གི་ཁེན་ས་འདྲ་བོ་ཡིན་ན་དེ་ཁོང་ཟེར་བ་དེ་ཕལ་ཆེར་དེ་འདྲའི་གི་གོ་དོན་ཡོད་ནི་མིན་འགྲོ་རེད་བ། ཡིན་དེ་ང་ཚོ་ནམ་རྒྱུན་སྤྱིར་བཏང་གི་ཁ་ནང་ལ་ རྟག་པར་ཡོད་རྒྱུ་ཆུང་ཆུང་གི་སྐབས་སུ་ཡོད་པའི་ཐ་སྙད་མང་པོ་ཞིག་རྗེས་སུ་དཔེ་ཆ་ལྟ་ཚར་དུས་དེ་ཚོ་གཡུག་བཞག་ཞིག་དང་བེད་སྤྱོད་མེད་པ་ཞིག་དང་ནི་སྣང་མེད་བཏང་བཞག་པ་ལུགས་སྲོལ་ཞིག་ཡོད་རེད། ད་དེ་སྤྱིར་བཏང་དེ་གྱོང་རེད་བཞག་འདུག་རྩོམ་ཡག་པོ་རྒྱབ་མཁན་ཡིན་ན་ཐ་སྙད་ཚད་ལྡན་ལ་བདག་པོ་བརྒྱབ་ན་སྤྱིར་བཏང་གི་དེ་འདྲའི་གི་ང་ཚོ་མི་མང་གི་རྒྱུན་སྤྱོད་ཀྱི་ཐ་སྙད་ཀྱི་ནང་ལ་དཔེ་མང་པོ་ཞིག་གོ་རྒྱུ་ཡོད་རེད། ད་དེ་འདྲ་རེད། དེ་འདི་ད་འདི་ཁོང་དེ་ཡང་ཅིག་མེད་པ་ཡིན་ན་ཡོད་པ་ཡིན་ན་རྣམ་པ་ཚང་མས་གཟིགས་རོགས་བྱེད་རོགས། གང་ལྟར་ཡང་དོན་དག་ནི་ཧ་གོ་གི་འདུག་རང་ཤེས་རོགས་ཤེས་བསམ་སྤྱོད་མེད་པ་ཡིས། དེ་ནི་རང་འདོད་ཆེ་བོའི་ཡུལ་དེར་བག་མི་ཕེབས་ཟེར། ད་དེ་རེད། ད་དེ་གི་རང་ཤེས་རོགས་ཤེས་བསམ་སྤྱོད་མེད་པ་ཅིག་རང་ཤེས་རོགས་ཤེས་ཟེར་བ་དེ་ཕན་ཚུན་ཅིག་བསམ་ཤེས་མེད་པ་དེ་འདྲ་ཡིན་ན། ད་དེ་ང་ཚོ་དེང་སང་གཅིག་གིས་གཅིག་ལ་བསམ་ཤེས་ཟེར་བ་དེ་མེད་པ་ཡིན་ན་གསུང་གི་ཡོད་རེད། ད་འདི་དེ་རེད། རང་ཤེས་རོགས་ཤེས་གི་དེ་གི་བསམ་ཤེས་མེད་པ་ཕར་ཚུར་གཅིག་གིས་གཅིག་ལ་སོ་སོ་ཕྱུག་པོ་ཕྱུག་པོ་ལ་དཀའ་ངལ་ཡོད་རེད། སྤྲང་པོ་སྤྲང་པོ་ལ་དཀའ་ངལ་ཡོད་རེད། ཨོ་དེ་འདྲ་ཡིན་དུས་ཕན་ཚུན་གཅིག་གིས་གཅིག་ལ་བསམ་ཤེས་གཅིག་བྱས་པ་ཡིན་ན་ཨ་ནི་ཚང་མ་གཅིག་གིས་གཅིག་ལ་དེ་གི་ཁོ་རང་གཅིག་དེང་སང་ཡིན་ན་ཐོན་ཁུངས་མཉམ་སྤྱོད་བྱེད་ཡ་གཅིག་ཡོད་རེད་ད། ཨ་དེ་རེད། དེ་མེད་ན་དེ་ད་འགྲིག་གི་ཡོད་མ་རེད། དེ་རེད། དེང་སང་དཔེར་ན་རྒྱལ་ཁབ་ཅིག་ཡིན་ན་མ་རྩ་རིང་ལུགས་ཟེར་ན་འདྲ་འདྲ། མ་རྩ་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཁོ་རང་ཕྱུག་པོ་ཡང་དགོས་ཀྱི་ཡོད་རེད། ཁྲལ་འཇལ་མཁན་ཡང་དགོས་ཀྱི་ཡོད་རེད། མི་མང་དཀྱུས་མ་ཡང་དགོས་ཀྱི་ཡོད་རེད། ལས་མི་ཡང་དགོས་ཀྱི་ཡོད་རེད། ཚང་མ་ཁོ་རང་དེ་གི་དེ་དགོས་ཀྱི་འདུག་ཨ། ཅིག་མེད་ན་རྒྱལ་ཁབ་ཀྱི་གྲུབ་ཆ་གཅིག་མ་ཚང་ན་མ་འགྲིག་པ་ཅིག་ཡིན་དུས་ཕན་ཚུན་ཚང་མ་དེ་གི་ཆ་མཉམ་གྱི་སོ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 ་གི་དེ་ལ་ནུས་པ་ཅིག་ཡར་བཏོན་ནས་ག་རེ་ཟེར་དགོས་ན་དེ་ལ་ཅིག་འདི་བྱས་རྗེས་ཅིག་འཇོག་ཐུབ་ཀྱི་ཡོད་རེད། འོ་དེ་རེད། ད་འོ་དེ་ཞབས་ཞུ་ཅིག་ཞུ་ཐུབ་ཀྱི་ཡོད་དེ་འདྲ་རེད། ཨོ་ད་དེ་རང་འདོད་ཆེ་བོའི་ཡུལ་དེར་བག་མི་ཕེབས་ཟེར། ད་དེར་གཅིག་གིས་གཅིག་ལ་བསམ་ཤེས་མེད་པར་སོ་སོ་ང་ཡིན་རྐྱང་རྐྱང་བསམ་ནས་སོ་སོ་གི་མིག་ལམ་ལ་སོ་སོ་རྐྱང་རྐྱང་མ་གཏོགས་མེད་པ་ཡིན་ན་དེའི་ཡུལ་དེ་ལ་བག་ཕེབས་པོ་ཡོད་མ་རེད། བག་མི་ཕེབས། བག་ཕེབས་པོ་ཡོད་མ་རེད། སྐྱིད་པོ་ཡོད་མ་རེད་ཟེར་བ་རེད་དེ། བསམ་བཟང་ཤེས་པ་ཅན་གྱི་མི་མང་ན། ཡུལ་དེ་བདེ་ཞིང་དམ་པའི་སྐྱེ་བོ་བསྟེན་ཟེར། དེ་རེད། ད་བསམ་པ་བཟང་བོ་དང་ཤེས་པ་ཅན་དེ་ཙམ་མྱི་ཤེས་པ་ཅན་ཟིག་རེད་ཟེར་གྱི་ཡོད་རེད། ང་ཚོ་ཕ་ཡི་ཤེས་པ་ཅན་ཟེར་བ་དེ་ལ་ཕལ་ཆེར་དེ་གི་ང་ཚོ་གི་བསམ་བློ་བཏང་བ་ཡིན་ན་ཤེས་རབ་ཡོད་པ་དང་བསམ་བློ་གཏོང་མཁས་པོ་དང་ནི་ཚད་ལྡན་གྱི་བསམ་བློ་ཡོད་མཁན་མང་ན་ཟེར་གྱི་ཡོད་རེད། ཤེས་ཡོན་ཅན་རྐྱང་པ་གི་དོན་དག་མ་རེད། དེ་གི་དེ་མི་ཤེས་པ་ཅན་ཟེར་བ་དེ་དེ་འདྲས་ཅིག་རེད། ཡང་མཚམས་མཚམས་ང་ཚོ་འབྲོག་པ་ནང་ཚང་ཡི་གེ་སྐད་གཅིག་མི་ཤེས་པ་ཡིན་ནའང་དེ་ནས་ཡང་དེ་ཤེས་པ་ཅན་ཟེར་བ་དེ་ཡོང་གི་ཡོད། དེ་འདྲ་ཡིན་དུས་ན་སྔ་མོ་གི་ཡིན་ན་མི་བསམ་བཟང་ཤེས་པ་ཅན་ཟེར་བ་དེ་དེ་འདྲའི་གི་དཔེ་མི་སྲིད་པ་དེ་གི་བློ་རྩལ་ཡོད་པ་སྐྱོ་བོ་ནང་བཞིན་རེད་བ། སྐྱོ་བོ་རྒྱལ་པོ་ནང་བཞིན་དེ་གི་བློ་དེ་གི་ཉི་མ་ཤར་བ་ལྟ་བུ་དང་ནམ་ལངས་པ་ནང་བཞིན་དང་ནི་དེ་འདྲ་བའི་ཅིག་འོ་ད་ཡོད་པ་དེ་ཚོ་དེ་ཤེས་པ་ཅན་རེད། དེ་ཤེས་པ་ཅན་ཟེར་ཁྱེད་རང་དེ་ཡང་ཅིག་འབྱུང་འགྱུར་དང་ཅིག་དེ་གི་མི་གཞན་གྱི་གནས་དང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཞིག་ལ་དེ་གི་དེ་ཅིག་ཕྱོགས་བསྡོམས་བྱེད་ཐུབ་པ་དང་ཚོད་དཔག་བྱེད་ཐུབ་པ་དང་ཚོད་ཐིག་པ་དང་འོ་དེ་འདྲའི་རིགས་དེ་ཚང་མ་ཤེས་པ་ཅན་རེད། མ་གཏོགས་གི་ད་ཅིག་སློབ་གྲྭ་འགྲོ་སོང་བ་དང་མཐོ་སློབ་ཀྱི་ལག་ཁྱེར་ཡོད་པ་དེ་ཤེས་པ་ཅན་རེད་པས་ཟེར་ན་ཁྱོན་ནས་མ་རེད། འོ་དེ་འདྲ་ཡིན་དུས་བསམ་བཟང་ཤེས་པ་ཅན་གྱི་མི་མང་ན་སོང་དེ་ང་དེ་འབྲོག་པ་ནང་ཤེས་པ་ཅན་ཟེར་བའི་ཐ་སྙད་རྙིང་པ་དེ་འདྲའི་ཁོ་རང་ཚིག་དེ་འདྲའི་གོ་ཡ། ཡུལ་དེ་བདེ་ཞིང་དམ་པའི་སྐྱེ་བོ་དང་ཡུལ་དེ་དཔེ་བདེ་སྐྱིད་དང་དེ་ནི་མི་ཡག་ག་ཚང་མ་འཁོར་གི་རེད་ཟེར་བ་རེད། དེ་དམ་པའི་སྐྱེ་བོ་དེ་ཚོ་ད་དེ་རྙོག་དྲ་ཅང་ཅང་ཅིག་ཕར་ཚུར་བྱེད་པ་ཡིན་ན་དེ་ཙམ་ཅིག་ཤེས་ཡོན་ཡོད་པ་དེ་ཚོ་ཕར་ཅིག་ཁུ་སིམ་པོ་ཆགས་འགྲོ་ཡ་དང་རྒྱང་རིང་པོ་གྱེས་འགྲོ་ཡ་དང་དེ་ནི་དེ་འདྲའི་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་གལ་ཏེ་ཚང་མ་མཐུན་ལམ་ཡོད་པ་དང་ཡག་པོ་ཆགས་པ་ཡིན་ན་རང་བཞིན་གྱི་དེ་དམ་པའི་སྐྱེ་བོ་ཟེར་ནས་མི་ཚད་ལྡན་དེ་ཚོ་མང་ཡོང་གི་རེད། དེ་མ་གཏོགས་དེ་མི་དེ་སྡུག་ཅག་ཡིན་ན་མི་ཚད་ལྡན་དེ་ཚོ་ད་བཤད་ན་ནི་ཆོ་མི་འདུག་ཁ་ནི་ཉན་གི་མི་འདུག་དེ་འདྲ་རེད་བསམ་ནས་དེ་ནི་བློ་ཕམ་ནས་དེ་ནི་དེ་ཁོ་རང་ཁུ་སིམ་པོ་དགུན་གྱི་ཁུ་བྱུག་ནང་བཞིན་ཟེར་ནས་མི་སྣ་བའི་བརྟུལ་ཞུགས་དང་དུ་ལེན་གི་རེད། དེ་སྤྱི་ཚོགས་ལ་གྱོང་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་ན་ང་ཡང་མཚམས་མཚམས་དེ་འདྲའི་ཡིག་ཐོག་འདྲ་དེ་འདྲ་བྲིས་གི་ཡོད། གང་ཟེར་ན་ང་ཚོ་མཚམས་མཚམས་ད་ཁྱོད་རང་ལ་ཏོག་ཙམ་ཅིག་མི་གིས་ཅིག་མཐོང་དང་ཆ་འཇོག་འདྲ་བོ་དང་ཏོག་ཙམ་བརྩི་གི་ཡོད་ན་ད་སྐད་ཆ་འདྲ་མི་འདྲ་མ་བཤད་ཟེར་བ་འདྲ་བོ་ང་ཚོའི་སྤྱི་ཚོགས་དེ་འདྲ་ཞིག་ཡིན་དགོས། སྐད་ཆ་འདྲ་མི་འདྲ་ཟེར་བ་དེ་ཡང་ཅིག་སྐྱོར་སྦྱོང་དང་ཧ་ཅང་དེ་གི་མི་ལ་དམའ་འབེབས་དང་དེ་འདྲའི་གི་དེ་འདྲའི་མ་བཤད་ལབ་ན་ད་འགྲིག་གི་རེད། ད་ཡིན་ན་ཡང་མཚམས་མཚམས་ལ་སྤྱི་ཚོགས་ལ་དེ་གི་ཅིག་བསམ་ཚུལ་བཤད་ཡ་དང་ནི་ཅིག་ལྟ་ཚུལ་འདོན་ཡ་དང་ནི་ཅིག་དེ་འདྲའི་གི་བཤད་རྒྱུ་བྱེད་ཡ་དེ་ལ་སོགས་པ་ཚང་མ་དེ་ཁྱོན་ནས་བྱེད་མི་ཐུབ་པའམ་ཅིག་མི་ཕོད་པ་ཞིག་ཆགས་སོང་བ་ཡིན་ན་དེ་སྤྱི་ཚོགས་ཁྱོན་ཧྲིལ་པོ་ལ་དེ་གི་དེ་གྱོང་ཞེ་པོ་ཡོང་གི་ཡོད། དེ་འདྲ་ཡིན་དུས་སོ་སོ་ཡིན་ན་མཚམས་མཚམས་ཅིག་སེམས་ལ་འཁོར་རྒྱག་དེ་སྐད་ཆ་བཤད་རྒྱག་པ་དེ་ཡང་སྤྱི་ཚོགས་དེའི་ནང་ལ་ཆ་ཤས་ལེན་པ་ཅིག་བརྩི་གི་ཡོད། ཡིན་ན་ང་ཚོའི་ནང་ལ་ཅིག་ནམ་རྒྱུན་ཤེས་ཡོན་པ་དང་དེ་འདྲ་ཚད་ལྡན་ཡིན་བསམ་མཁན་དེ་འདྲ་ཡོད་པ་མང་པོ་ཅིག་དེང་སང་གི་སྐབས་སུ་དངོས་གནས་ད་ཅིག་ཕར་ཅིག་ཟུར་དུ་དེ་གི་དེ་རྒྱང་བཀྱེད་ནས་བཞུགས་འགྲོ་ཡ་ཅིག་ཡོང་གི་འདུག་བ། ད་དེ་སྤྱིར་བཏང་གི་དཀའ་ལས་ཅིག་ཆགས་ཀྱི་ཡོད་རེད། སྤྱི་ཚོགས་ལ་གྱོང་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། དཔེར་ན་དེང་སང་ད་ ལུང་པ་ཁ་ཤས་ལ་ཁྲིམས་དཔེ་མི་སྲིད་པ་དམ་པོ་དེ་འདྲ་ཡོང་སྟེ་རྒྱ་ཡོད་དུས་ད་དེ་འདྲ་ཡིན་དུས་དཔེར་ན་དེའི་ནང་ལ་ཅིག་ཕྱུག་པོ་དང་མི་ཚད་ལྡན་དེ་ཚོ་ཚང་མ་ཕྱི་ལོགས་ལ་འགྲོ་བཞག་རེད་ཟེར་བ་འགྲོ་ཡོང་གི་འདུག་བ། ཕྱི་ལོགས་ལ་འགྲོ་བཞག་པ་ཡིན་ན་རྒྱལ་ཁབ་ཧྲིལ་བོ་སྐྱོང་རེད་བ། དེ་འདྲ་ང་ཚོའི་སྤྱི་ཚོགས་ཆུང་ཆུང་ཡིན་ན་ཡང་དེ་འདྲ་ཡིན་ན་མི་ཚད་ལྡན་དེ་ཚོ་སྤྱིར་བཏང་གི་སྤྱི་ཚོགས་ནང་མཉམ་ཞུགས་བྱེད་ཡ་ལ་དེའི་བསམ་ཚུལ་ཚད་ལྡན་དེ་ཚོ་ལ་མ་ཉན་ནས་དེ་ནས་ཁོ་རང་བདེན་རྫུན་དང་དེ་གི་མཁས་བླུན་གི་དེ་གོ་ལྡོག་ནས་དེ་ནས་སྐད་མགོ་སེམས་མཐོ་རྐྱང་རྐྱང་ཆགས་སོང་བ་ཡིན་ན་དེ་ནས་དེ་བསམ་བཟང་ཤེས་པ་ཅན་གྱི་མི་དེ་ཚོ་དེ་དུ་བྲོས་འགྲོ་གི་རེད་ཟེར་བ། དེ་འདྲ་ཡིན་དུས་འདིའི་སྐབས་སུ་ད་བསམ་བཟང་ཤེས་པ་ཅན་གྱི་མི་མང་ན་དེ་ནས་ཡུལ་དེ་བདེ་ལ་དམ་པའི་སྐྱེ་བོ་ཡང་བརྟན་གི་རེད། ཡོད་དམ་པའི་སྐྱེ་བོ་རྣམས་དེ་ཀློང་ཆེན་རབ་འབྱམས་གསུང་ནང་ལ་ཡང་ད་སྙིགས་མའི་དུས་སུ་དམ་པའི་སྐྱེ་བོ་རྣམས་ཀྱང་གཞན་དུ་བཤོལ་འགྲོ་གི་རེད་ཟེར་ནས་དེ་ནས་དེ་འདྲའི་མང་པོ་གསུང་གི་འདུག་བ། དེ་གཞན་དུ་བཤོལ་བཤོལ་ཟེར་ན་བྲོས་འགྲོ་གི་རེད། བཙན་བྱོལ་གྱི་བཤོལ་རེད་བ། བཤོལ་ཟེར་བ་ཚིག་དེ་ང་ཚོ་ལ་འཕྲད་ཀྱི་ཡོད། བཙན་བྱོལ་གྱི་བཤོལ་འགྲོ། འོ་དེ་འདྲ་ཡིན་དུས་གང་ལྟར་ཡང་འདི་ན་ག་རེ་ཤོད་ཀྱི་ཡོད་ཟེར་ན། འོ་ཡ། དེ་རེད། དེ་འདྲ་ཡིན་དུས། འོ་དེ་འདྲ་བྱས། ཡ་ད་ཐབས་ཤེས་དེ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ད་དེ་འདྲ་རེད། དེ་འདྲ་ཡིན་ན་ག་རེ་བྱེད་དགོས་རེད་ཟེར་དང་ད། མི་ཡག་པོ་དང་མི་ཚད་ལྡན་དང་སྐྱེས་བུ་དམ་པ་དེ་ཚོ་ལ་དཔེ་གོང་བཀུར་དང་གུས་ཞབས་དགོས་རེད། དེ་གསུང་གི་ཡོད་ས་རེད། ད་གསུང་ཡ་དེ་དེ་འདྲ་གསུང་གི་ཡོད་ས་རེད་ག་བ། དེ་འདྲ་ཡིན་དུས་ད་ཤེས་ཅན་ཡོན་ཏན་ཡོད་པ་ཀུན་གྱིས་བཀུར་ཟེར་ཡ་དེ་ཕལ་ཆེར་ཡིན་རེད་བསམ་གི་འདུག་ཡིན་ནའང་འདི་ན་ཀུན་གྱིས་པར་ལབ་འདུག་བ། དེ་ནི་ཀུན་གྱིས་བཀུར་རེད་བསམ་གི་འདུག་ངའི་བློ་ལ་ཕལ་ཆེར་ཡོད་རེད་འདི། ཤེས་ཅན་ཡོན་ཏན་ཡོད་པ་ཀུན་གྱིས་བཀུར། ཚང་མ་གིས་གུས་བཀུར་བྱེད། ཤེས་མེད་བསམ་རྒྱ་ཆུང་བ་ཅི་ནར་ཤོག་ཟེར། འདི་ཡང་དཔེ་གནད་འགག་ཆེན་པོ་རེད། ཤེས་ཡོན་བསམ་རྒྱ་ཆུང་བ་དེ་ཚོ་གི་ཅིག་དེ་འདྲ་མི་འདྲ་ཅིག་དེ་གི་ལབ་ན་ཡང་ད་དེ་ལྷོད་ལྷོད་བྱས་ནས་བཞག་བཞག་ཟེར་བ་ཅིག་ཡོད། རྒྱ་ལ་གཏམ་དཔེ་ཞིག་ལ་大人不计小人过ཟེར་བ་ཅིག་ཡོད་རེད། མི་བློ་རྒྱ་ཆེན་པོ་དང་མི་ཆེན་དེ་ཚོ་གི་མི་ཆུང་ཆུང་སྐད་ཆ་གང་བྱུང་མང་བྱུང་བཤད་པ་དེ་ཚོ་ཞེ་དྲག་ཅིག་གི་དེ་གི་སེམས་ལ་བཞག་གི་མ་རེད་ཟེར་ཅིག་ཡོད་རེད། ད་དེ་འདྲ་བོ་ཡིན་དུས་འདི་སྐབས་སུ་དེ་གི་ཤེས་མེད་བསམ་རྒྱ་ཆུང་བ་དེ་ཚོ་ཅི་ནར་ཤོག་ཟེར་མ་གཏོགས་ཡང་དེ་ཚོ་ཞེ་པོ་ཅིག་དེ་གི་མ་བྱས་པ་བྱས་ནས་དེ་གི་བཞག་བཞག་ཟེར་རེད། ཕན་གནོད་ཞེ་དྲག་ཡོང་གི་མ་རེད། ཡིན་ནའང་ཤེས་ཅན་ཡོན་ཏན་ཡོད་པ་དེ་ཚོ་ཅི་ནར་བཞག་བཞག་པ་ཡིན་ན་དེ་ནི་གསེར་ལ་གསེར་གྱི་རིན་ཐང་མ་བྱས་པ་གསེར་དང་སོལ་བ་མཉམ་བཞག་པ་རེད། འགྲིག་ཡོད་མ་རེད། ཀུན་གྱིས་བཀུར་དགོས་རེད། དེ་ཀུན་གྱིས་བཀུར་ནས་དེ་ནི་གཞན་པ་དེ་ཚོ་ལྷོད་ལྷོད་བཞག་བཞག་པ་ཡིན་ན་དེ་ནི་རང་བཞིན་གྱི་སྤྱི་ཚོགས་ཧྲིལ་བོ་ལ་ད་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དེང་སང་ཡིན་ན་ད་སྤྱི་ཚོགས་ཀྱི་ཡར་རྒྱས་འགྲོ་དགོས་ཡོད་ན་ནི་རྩེ་གྲས་ཀྱི་ཤེས་ཡོན་ཡོད་པ་དང་སློབ་སྦྱོང་ཡོད་པ་དང་འཇོན་ཐང་ཡོད་པ་དེ་ཚོ་དེ་འཇོན་མི་ཟེར་བ་དེ་ཚོའི་རིགས་དེ་ལ་དཔེ་མི་སྲིད་པའི་ཐ་ན་གོང་རིན་ཐང་ཆེན་པོ་དང་གོང་ཆེན་པོ་དེ་འདྲའི་གི་ད་ཟེར་བ་ཅིག་གི་རྒྱལ་ཁབ་སོ་སོ་ཟེར་བ་སྤུ་ཡ་བཏང་ན་དེ་འདྲའི་བྱེད་ཀྱི་འདུག་བ་དེ་རེད། སྟོན་པའི་རྗེས་འཇུག་ཇི་ལྟར་བཤད་ཀྱང་མཆོད་ཟེར། ད་དེ་ཡང་དཔེ་གལ་ཆེན་པོ་རེད། ད་ང་ཚོ་གི་ཡུལ་དུས་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་དུས་ད། ད་ང་ཚོ་འབྲོག་པ་ལ་ཡང་འདིའི་སློབ་གསོ་དེ་ཤུགས་ཆེན་པོ་ཡོད་རེད། འབྲོག་པ་དེ་སྤྱིར་བཏང་གི་མཚམས་མཚམས་ལ་རྨོངས་དད་རེད་ལབ་གི་ཡོད་རེད། ད་པ་ཡང་ཤུགས་ཆེན་པོ་ཡོད་རེད། ང་ཡི་རྗེས་འཇུག་ཇི་ལྟར་བཤད་ན་ཡང་། སྐྱེ་བོ་ཕལ་བ་བརྒྱ་ཡི་དོ་ཟླ་མེད་ཟེར་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ང་ཚོ་ཕ་ཡུལ་འདྲ་བོ་ཡིན་ན་ད་རབ་ཏུ་བྱུང་བ་ཡོད་རེད། སྔགས་པ་ཡོད་རེད། ད་ཁྱིམ་ཚན་ཟེར་ན་སྤྱིར་བཏང་གི་ཁྱིམ་ཐབ་དང་དེ་འདྲ་ཡོད་པ་ལ་སྤྱིར་བཏང་གི་གྲོང་སྔགས་པ་དེ་འདྲ་ཡང་ཡོད་རེད། ད་ཚང་མ་ལ་ཡང་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་མགུར་གྱི་ནང་ལ་གསུངས་པ་ནང་བཞིན་རེད། མདོར་ན་སངས་རྒྱས་རྗེས་འཇུག་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་ན་བཟའ་བསྣམས་མཁན་ཡིན་པའི་རྒྱུ་མཚན་གྱིས། ད་ན་བཟའ་དེ་ལའང་སྤྱིར་བཏང་གི་པདྨ་རབ་བྱུང་གི་རྟགས་ཆ་ལུགས་སུ་གྱུར་པའི་སྤྱིར་བཏང་གི་ན་བཟའ་གཅིག་དང་། ད་རབ་ཏུ་བྱུང་བ་གི་དེ་གི་ཚད་ལྡན་གྱི་དེ་གི་ཁོ་རང་གི་ཆོས་གོས་རྣམ་གསུམ་ལ་སོགས་པའི་ན་བཟའ། དེ་ནས་སྤྱིར་བཏང་གི་སངས་རྒྱས་ཀྱི་རྗེས་འཇུག་ཡིན་ན་ཡང་སྔགས་ཀྱི་དེ་གི་དེ་སྔགས་ཆས་གོན་མཁན་ཚང་མ་ཡོད་རེད་བ། དེ་འདྲ་ཡིན་ད་དངོས་ཡོད་ཀྱི་བསམ་བློ་བཏང་བ་ཡིན་ན་དེ་ནི་སྟོན་པའི་རྗེས་འཇུག་དེ་ཆགས་ཀྱི་ཡོད་རེད། ཡང་ང་ཚོ་ཐེག་པ་ཆེན་པོའི་དགོངས་པ་གསང་སྔགས་རྡོ་རྗེ་ཐེག་པ་གི་དབང་ཆུ་བུམ་ཆུ་རྫ་མ་གང་རེ་འཐུང་མཁན་དེ་ཚོ་གི་ཡང་སྟོན་པའི་རྗེས་འཇུག་ཟེར་བ་དེ་རབ་བྱུང་རྐྱང་པ་ལ་གོ་བ་བླངས་བཞག་པ་དེ་ཚོ་ཡང་ཆོས་ཀྱི་སྟེང་ནས་ཁྱོན་ཡོངས་ནས་གོ་བ་མ་བླངས་པ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་གང་ལྟར་ཡང་དེ་ཚོའི་རིགས་དེ་ཇི་ལྟར་བཤད་ཀྱང་ཟེར་ཁྱེད་རང་དེ་གི་ད་གླང་པོ་ཆེ་ཤི་ན་གསེར་སྲང་བརྒྱ། མ་ཤི་ན་གསེར་སྲང་བརྒྱ་ཟེར་ནས་ད་དེ་ཡག་ས་ནས་བཤད་གི་ཡོད་རེད་ཨ། ཡང་སོ་སོ་ངོས་ནས་ཡང་ང་དེ་འདྲ་ཡིན་ཟེར་ཞེ་བོ་གི་ལབ་ཡ་ད་ཡོད་ཀྱི་མ་རེད་དེ། ང་ཚོ་དད་ལྡན་མང་ཚོགས་ཀྱི་ངོས་ནས་ཡིན་ན་དེ་ནི་སྤྱིར་བཏང་གི་དད་པ་དག་སྣང་ཟེར་བ་དེ་བཟང་ཕྱོགས་ཀྱི་ལྟ་ཚུལ་ཅིག་འཛིན་དགོས་ཡོད་པ་དེ་འདྲ་ཡིན་ས་རེད། མ་གཏོགས་པ་ཚང་མ་དགག་པ་རྒྱག་མཁན་རྐྱང་རྐྱང་ཅིག་ཆགས་སོང་བ་ཡིན་ན་དེ་ནི་དད་པ་དག་སྣང་དང་བཟང་ཕྱོགས་ཀྱི་ལྟ་ཚུལ་ཟེར་བ་དེ་སྤྱིར་བཏང་གི་རྡོ་འདྲ་ས་འདྲ་ཅིག་གི་བཞག་ན་མ་གཏོགས་མི་གི་དེ་ལག་ལེན་བྱེད་མ་ཐུབ་པ་གི་ཆགས་ཡོད་གི་ཡོད། དེ་འདྲ་ཡིན་དུས་མཚམས་མཚམས་ལ་ང་ཚོ་དེ་ཕྱོགས་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་ས་རེད་བ། ད་དེ་འདྲ་རེད། ད་དེ་ཡིན་དུས་འདི་སྐབས་སུ་སྟོན་པའི་རྗེས་འཇུག་ཇི་ལྟར་བཤད་ཀྱང་མཆོད་ཟེར་དེ་རེད། ད་དེ་དཔེ་གལ་ཆེན་པོ་རེད། གང་རེད་ཟེར་ན། སྟོན་པའི་རྗེས་འཇུག་དེ་ང་ཚོ་བོད་ཀྱི་ལུང་བ་དེ་འདྲ་ཡིན་ན་ད་ལྟ་ཧི་མ་ལ་ཡའི་རི་ཁུལ་ལ་སོགས་པའི་ཅིག་གྲྭ་པ་བླ་མ་དང་དེ་ཚོ་ལ་མཐོང་ཅིག་ཡོད་པའི་རྒྱུ་མཚན་གྱིས་གྲྭ་པ་བླ་མ་བྱེད་ས་དང་གྲྭ་པ་བླ་མ་བྱེད་ནས་འདུག་ས་གི་ཁོར་ཡུག་ཡོད། དེ་ཡོད་པའི་རྒྱུ་མཚན་གྱིས་དགོན་པ་གནས་ཐུབ། དེ་ཡོད་པའི་རྒྱུ་མཚན་གྱིས་གྲྭ་ཚང་ལ་དེ་གི་གྲྭ་པ་གི་གྲྭ་རྒྱུན་གྱི་ཡོང་ཁུངས་ཡོད་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མཚམས་མཚམས་ང་ཚོ་གི་ཅིག་རྨོངས་དད་རེད་ཟེར་བ་འདྲ་བོ་དང་ནི་དེ་འདྲའི་ཧི་མ་ལ་ཡའི་རི་ཁུལ་དང་ང་ཚོ་གི་ད་དེ་བོད་ཁུལ་དང་དེ་ཚོ་གི་ལུང་ཁུག་དེ་ཚོ་གི་ཅིག་ཕ་མ་དང་རྒན་པ་དེ་ཚོ་གི་དད་པ་དེ་ཚོ་ལ་ཅིག་སྣང་ཆུང་དང་མཐོང་ཆུང་དང་ཅིག་དེ་འདྲའི་བྱས་པ་ཡིན་ན། དེ་ནས་ག་ལེ་ག་ལེ་བྱས་ན་ཚང་མ་ཅིག་དེ་གི་དེ་མགོ་རྒོད་ཟེར་བ་ཅིག་མི་ལ་རས་པས་གསུངས་པ་ཡོད་རེད། མགོ་རྒོད་པོ་ཆགས། དེ་ནས་ལག་ལེན་གི་ཐོག་ནས་ནི་གང་ཡང་མེད་པ་དེ་འདྲའི་ཆགས་ཡ་གི་ད་ཉེན་ཁ་དེ་འདུག་བ་ད། དེ་འདྲ་ཡིན་དུས་ད་དེའི་ཐོག་ལ་བཤད་ཡ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདི་སྐབས་སུ་སྟོན་པའི་རྗེས་འཇུག་ཇི་ལྟར་བཤད་ཀྱང་ཆོས་ཟེར་བ་དེ་ཚང་ཚང་མ་ངས་བསམ་བློ་བཏང་དུས་གི་ད་ཅིག་དགག་པ་རྒྱབ་རྐྱང་བྱས་ཚང་མ་འདྲ་མཉམ་ཡིན་ཟེར་ན། ད་ཁོ་ད་ཤི་ཡ་ཧ་གོ་རེད་ཟེར་བ་འདྲ་བོ་བྱས་ནས་ཚང་འདྲ་མཉམ་ཡིན་ཟེར་མཁན་གྱི་བསམ་བློ་དེ་དང་། དེའི་ཀུན་སྤྱོད་ཀྱི་སྤུས་ཚད་དང་། མི་གཞན་ལ་དད་པ་དག་སྣང་དང་མོས་གུས་བྱེད་བསྡད་མཁན་གྱི་སྤུས་ཚད་དེ་གཉིས་ཀ་དེ་ཁོ་རང་གི་སྤུས་ཚད་དེ་ཡག་དང་། མི་དེ་ཐ་མ་དེ་དངོས་གནས་ཀྱི་མི་ཚད་ལྡན་དེ་ལ་གུས་ཞབས་ཆེ་བ་དང་དད་པ་ཆེ་བ་དེ་འདྲ་མང་བ་མཚམས་མཚམས་ཡོང་གི་འདུག་ཡ་རབས་དང་འགྲོ་སྟངས་ཡོད། གཉོམ་ཆུང་མ་ནུས་པ་ལ་ཅི་ཕན་ཞུ་ཟེར། ཡ་ར་ཅིག་དཀོན་མཆོག་ནང་པ་ཅིག་ཡིན་པའི་རྒྱུ་མཚན་གྱིས་དཀོན་མཆོག་གི་རྗེས་འཇུག་དེ་ཚོ་མཆོག་དམན་འབྲིང་གསུམ་ག་འདྲ་ཡིན་ན་ཡང་དེ་གི་ད་དེ་གོང་དུ་བཀུར་དགོས་ཡ་དང་། དེ་ནས་གཉོམ་ཆུང་དང་མ་ནུས་པ་ལ་ཕན་པ་བྱེད་དགོས། བཟང་ཕྱུག་སུ་བྱུང་ཡང་རང་ཡུལ་སུ་བྱུང་རང་ཡུལ་བསོད་ནམས་ཡིན་ཟེར་རེད། མི་བཟང་པོ་དང་མི་ཕྱུག་པོ་དང་མི་སྐད་གྲགས་ཅན་དེ་འདྲའི་སུ་བྱུང་ན་དེ་སོ་སོ་གི་ལུང་པ་དེ་གི་བསོད་ནམས་རེད། ང་ཚོ་ཚང་མ་གི་བསོད་ནམས་རེད། ཚང་མ་གི་ཁ་འགོར་ན་རེད་ཟེར་དེ་འདྲའི་ལབ་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཕྲག་དོག་བྱས་ན་རང་ཡུལ་བརླག་ཟེར། ད་དེ་ང་ཚོ་དེང་སང་དེ་དཔེ་དཀའ་ལས་རེད་འདུག་བ། བཟང་ཕྱུག་སུ་བྱུང་རང་ཡུལ་བསོད་ནམས་ཡིན། དེ་ལ་ཕྲག་དོག་བྱས་ན་རང་ཡུལ་བརླག་ངན་དབུལ་སུ་བྱུང་ལས་ཀྱི་བསྐོས་ཐང་ཡིན་ཟེར། ད་ངན་པ་དང་དབུལ་བོ་བྱུང་ན་དེ་ལ་དམན་སྡང་བྱས་ན་ཐ་ཤལ་རྟགས་ཟེར། ད་འདི་རེད། བཟང་པོ་ལ་ཡར་ཅིག་ཡག་པོ་ཡོང་གི་ཡོང་མཁན་དེ་ཚོ་ལ་ཕྲག་དོག་མ་བྱེད། དེ་ཕྲག་དོག་བྱས་ན་མཐའ་མ་དེ་ན་རང་གི་ཡུལ་དེ་ལ་གྱོང་རེད། ཚང་མའི་གྱོང་རེད། གང་རེད་ཟེར་ན་ཁོ་རང་དེ་འདྲའི་བཟང་པོ་དང་ཕྱུག་པོ་དེ་ཚོ་ཡུལ་གྱི་བསོད་ནམས་རེད་ཟེར་བ་དེ་དེ་རེད། རྒྱལ་ཁབ་ཅིག་ཡིན་ན་ད་དཔེར་ན་ཨ་རི་འདྲ་བོ་ཡིན་ན་སྟོབས་ཆེན་རྒྱལ་ཁབ་ཟེར་བ་འདྲ། ཨོ་ལོན་མ་སི་ཁི་ཟེར་བ་འདྲ། བེལ་གེ་སི་འདྲ་དེ་འདྲ་ཡོད་རེད། ད་ཨོ་ལོན་མ་སི་ཁི་འདི་ཚོ་འདྲ་བོ་ཡིན་ན་ཁར་ད་དཔེ་མི་སྲིད་པའི་ཁོང་ཚོ་སྤྱིར་བཏང་གི་ཁོ་རང་གི་སྒེར་གྱི་རང་དབང་ཚད་མཐོན་པོ་རེད་དེ། དངོས་མཐའ་མའི་དེ་གི་འབབ་ས་འདྲ་བོ་དེ་གང་རེད་ཟེར་ན་རྒྱལ་ཁབ་དེ་ལའང་དཔེ་མི་སྲིད་པའི་ཕན་ཐོགས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་དེ་བསོད་ནམས་རེད། ད་ངན་པ་དང་དབུལ་བོ་བྱུང་བ་དེ་ལས་ཀྱི་བསྐོས་ཐང་རེད། ཁོ་རང་ཡང་ངན་པ་ད་དེ་གི་དེ་ང་ངན་པ་ཆགས་ན་བསམ་མཁན་སུ་གཅིག་གི་ཡོད་མ་རེད་དེ། ངན་པ་ཆགས་འགྲོ་གི་ཡོད་པ་དེ་བསྐོས་ཐང་རེད། དེ་ལ་ཅིག་སྡང་ཟུག་དང་དམན་པ་བྱས་ཡོད་མ་རེད། མཉམ་དུ་འགྲོགས་ན་ད་འདི་ཚོ་དཔེ་གལ་ཆེན་པོ་རེད། ཚང་མ་དངོས་གནས་དེང་སང་ཡིན་ན་ག་རེ་ཟེར་ག་ར་ཅིག་ཕ་ཡིག་དེང་སང་དྲ་ཐོག་དེ་ཚོ་ལ་ཨོ་ད་ཅིག་གསེར་མདོག་མ་ཡིན་ན་ཅིག་གསེར་ཅིག་ཟེར་འདུག་བ། ཚིག་ཅིག་བེད་སྤྱོད་བཏང་འདུག་བ། དེང་སང་ཨོ་དེ་གསེར་ལབ་ཤ་གསེར་ཞིག་འདུག་ཐ་སྙད་ཅིག་འདུག་ཡིན་གྱི་དེ་རྒྱ་གི་དེ་གི་ད་ཅིན་ཅུས་ཟེར་བ་དེ་སར་ཐ་སྙད་དེ་གི་དེ་བསྒྱུར་བཞག་རེད་ཀྱང་། ད་བོད་གི་ན་ཡིན་ན་དེ་གི་དེ་ད་དེ་གི་དེ་ཏཱ་རན་མ་རེད། ད་འདི་ན་སྐད་ཆ་ཏཱ་རན་མ་ཟེར་ན་ད་བོད་གི་དེ་གི་ལུང་པ་གི་སྐད་ཆ་རྒྱག་སྟངས་ཅིག་ཆགས་ཀྱི་ཡོད་རེད། ཏ་གི་རིང་པོ་ཏ་ཟིག་གི་རེད་བ། དེ་འདྲའི་སྐད་ཆ་རེད་དེ་ཡོད་རེད། ད་དེ་ཚིག་རེ་རེ་དེ་ཏཱ་རན་མ་རེད་ཤག་འདུག་ཏཱ་རན་མ་ཨ་ཁོ་སོང་ཨེ། ད་འབྲོག་པའི་སྐད་མཁྲེགས་པོ་དེ་ཚོ་ཡོད་རེད། ད་འབྲོག་པའི་སྐད་རང་ད་མ་རེད། ཨེ་ན་ད་ངའི་སྐད་ཆ་དེ་དེ་རེད་འདྲ་བོ། དེ་འདྲ་ཡིན་དུས་ད་སྐད་ཆ་ཏཱ་རན་མ་རྐྱང་རྐྱང་དེ་འདྲ་མ་རེད་ཡོང་གི་འདུག་བ། ད་ག་འདྲ་རེད་ཟེར་ན་དེ་མཉམ་དུ་འགྲོགས་ན་ཟེར། རྟག་པར་གྲོང་པ་ཁྱིམ་མཚེས་བྱས་ནས་མཉམ་དུ་ཉི་མ་རྟག་པར་མཉམ་དུ་ཡོད་ན་རེད་དང་མ་རེད། རེད་མ་རེད་དེ་ད་ཡོང་གི་རེད་ཟེར། ད་འགྲིག་མ་འགྲིག་ད་ཁྱོད་རེད་མ་རེད་མ་རེད་དེ་དེ་ཡོང་གི་རེད་ཟེར། རེད་དང་མ་རེད་རྒྱ་ཟེར་མང་པོ་ཡོང་གི་རེད་ཟེར། སུ་ལའང་འབྱུང་ཕྱིར། ཡུལ་མི་བཟའ་ཚང་ལ། ཡུལ་མི་ཡིན་ན་འདྲ། བཟའ་ཚང་དག་དེ་བས་ཀྱང་རེད། ཉི་མ་རྟག་པར་ཆུ་ཚོད་24་མཉམ་དུ་ཡོད་ནི། ཉེས་པ་ཅུང་ཟད་ཙམ་ལ་མི་འཐབ་པར་ཟེར། ཉེས་པ་ཅུང་ཟད་ཙམ་ཅིག་གི་འཁྲུག་འཛིང་བྱེད་ཡ་ཡོད་མ་རེད་ཟེར། འཐབ་མོ་བྱེད་ཡ་ཡོད། འདི་འཐབ་དེ་འཐབ་མོ་གི་འཐབ་རེད། དེང་སང་བཤད་སྟངས་ནི་ཕན་ཚུན་གཅིག་གཅིག་འཁྲུག་པ་རྒྱབ་ཟེར་བ། འཁྲུག་པ་རྒྱབ་ཡ་ཡོད་མ་རེད། འོ་ནི་གང་རེད་ཟེར་ན་བྱམས་པར་བསྐྱངས་ན་སླར་ཡང་མཛའ་བར་འགྱུར་ཟེར། སོ་སོ་གི་དེ་གི་བློ་ཁོག་རྒྱ་ཆེན་པོ་དང་ནི་བྱམས་པ་བྱས་ནས་དེ་ནས་གི་ཅིག་སེམས་པ་དེ་འདྲ་བྱས་པ་ཡིན་ན་དེ་འཁྲུག་པ་ཏོག་ཙམ་བརྒྱབ་ན་ཡང་མཛའ་བོ་ཆགས་ཀྱི་རེད། རྗེ་བོ་འཁོར་ཞིང་ཡུལ་མི་བློ་མཐུན་ལ། དཀོན་མཆོག་གསུམ་ལ་བཀུར་སྟི་ཆེ་བ་དང་། རང་གི་དེ་གི་དཔོན་པོ་དང་རྗེ་བོ་སུ་ཡིན་ན་ཡང་དེ་ལ་བཀུར་དགོས་རེད་ཟེར། ད་མང་གཙོ་ཡར་བདམས་བཞག་པ་ཡིན་ན་འདྲ་འདྲ། སོ་སོ་གི་ག་རེ་ཡིན་གི་ཡོད་ན་དེ་རྗེ་བོ་དེ་ཚོ་དང་ཡར་ཅིག་ཡུལ་མི་རྒན་རབས་དང་དེ་ཚོ་བཀུར་དགོས་རེད་ཟེར། ཡུལ་མི་ཚང་མ་བློ་མཐུན་དགོས་རེད་ཟེར། དཀོན་མཆོག་གསུམ་ལ་བཀུར་སྟི་ཆེ་དགོས་རེད་ཟེར། ཡ་རབས་བྱ་བར་དགའ་ཞིང་ཟེར། འདི་ཡ་རབས་ཀྱི་རབས་དེ་ལ་ཕར་ཚུར་ཡང་འཇུག་ཡོད་རེད་པ་ནམ་རྒྱུན། འོ་དེ་འདྲ་བོ་ཡིན་དུས་ན་འདི་དག་ཆ་གི་སྟེང་ལ་དཀའ་ངལ་དེ་ཚོ་ཡོད། བསམ་པ་དཀར་པོ་ཡོད་ན་གང་དུ་མང་བོ་ཡོད་དེ་དར་བར་འགྱུར་ཟེར། རྗེ་བོ་བཀུར་བ། ཡུལ་མི་བློ་མཐུན་པ། དཀོན་མཆོག་གསུམ་ལ་བཀུར་སྟི་ཆེ་བ། ཡ་རབས་ཀྱི་བྱ་བ་ལ་དགའ་བ། དཀོན་མཆོག་གསུམ་དེ་བ་ཆོས་དཀོན་མཆོག་ཟེར་བ་དང་གཙོ་བོ་དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལེགས་པའི་ལམ་དེ་ལ་ཆོས་ལབ་ཀྱི་ཡོད་རེད་བ། ལེགས་པའི་ལམ་རྗེས་སུ་སྒྲུབ་མཁན་དེ་ལ་དགེ་འདུན་ལབ་ཀྱི་ཡོད་རེད་བ། ལེགས་པའི་ལམ་སྲུང་མཁན་དེ་སངས་རྒྱས་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་ལ་ད་དེ་གི་བཀུར་སྟི་བྱེད་དགོས་རེད་ཟེར་དགོས་རེད་མ་གཏོགས་ཡང་དེ་གཞན་པ་ལབ་ཀྱི་ཡོད་མ་རེད། དེ་ཡ་རབས་བྱ་བར་དགའ་ཞིང་། དེ་ནི་བསམ་པ་དཀར་པོ་ཡོད་ན་དེ་ནི་དེ་འདྲའི་མི་ག་བ་མང་ན་དེ་དར་བོ་ དར་རྒུད་གཉིས་ཀྱི་ནང་ནས་དར་པ། འོ་དེ་ཡར་ཡག་པོ་ཡར་འགྲོ་གི་རེད། རྐུ་ཁྲམ་རྫུན་གསུམ་སྤངས་ན་ཡི་ཀུན་ཡིད་ཆེས་ཟེར། ད་རེད། རྐུན་མ་དང་ཁྲམ་པ་དང་རྫུན་བཤད་པ། འོ་དེ་སྤངས་པ་ཡིན་ན་ཚང་མ་གི་ཡིད་ཆེས་རེད་ཟེར། བརྩི་འཚོ་སྐྱོང་གསུམ་མཁས་ན་ཀུན་དང་མཐུན་ཟེར། ད་གོང་མ་ལ་བརྩི། འོག་མ་ལ་དེ་བར་བ་མཉན་པ་ལ་འཚོ། འོག་མ་དེ་ཚོ་སྐྱོང་། འོ་དེ་སོ་སོ་ལ་བསྟུན་ནས་རེད་བ། དེ་ཚོ་བྱས་ན་ཀུན་དང་མཐུན་པ་ཡོང་གི་རེད། དེ་དགོས་ཀྱི་ཡོད་རེད་མ་གཏོགས་ཡང་ད་ང་ཅིག་ཁར་ཁ་ཐུག་ཡིན་ཟེར་ནས་གོང་མ་དེ་ཚོ་ལ་དེ་གི་དེ་ཁྱོན་ནས་བརྩི་བཀུར་མ་བྱས་པ་ཡིན་ན་ད་དེ་ལྐུགས་རྟགས་འདྲ་བོ་དེ་ཆེ་བ་དྲག་ཡོད། དེ་གི་བླུན་པོ་དང་ནི་ཕལ་ཆེར་དེ་གི་ཀླ་ཀློ་གི་སྤྱོད་པ་འདྲ་བོ་ཆགས་འགྲོ་གི། ཨ་ནི་འཚོ་ཟེར་བ་དེའང་གཡས་གཡོན་ན་ཕན་ཚུན་གཅིག་གིས་གཅིག་ལ་བརྩི་འཚོ་ཟེར་བ་དེ་འཚོ་ཟེར་བ་དེ་ཡང་ཕར་ཚུར་ཨོ་ད་འདི་གི་བརྩི་ན་འགྲིག་གི་རེད། ནོར་འགྲོ་གི་རེད་ཅིག་ཟེར་བ་དེ་སྐད་ཆ་བཤད་སྟངས། དེ་གི་སྤྱོད་ལམ་ཚང་མ་གི་སྟེང་ནས་ཏོག་ཙམ་གཟབ་གཟབ་བྱེད་དགོས་ཀྱི་ཡོད། སྐྱོང་ཟེར་བ་དེ་སོ་སོ་འོག་ན་ཡོད་པའི་ཉམ་ཆུང་དེ་ཚོ་ལའང་ད་ཅིག་དཔེ་མི་སྲིད་པ་དེ་གི་དེ་ལྟ་བུའི་ཡ་འགོ་འདྲེན་བྱེད་ཡ་དང་དེ་འདྲ་བྱེད་གི་ན་དེ་ནི་ཚང་མ་མཐུན་དགོས་རེད། བསགས་གཏོང་ཚོང་གསུམ། ད་འདི་ནང་ལ་རྐུ་ཁྲམ་རྫུན་གསུམ་སྤང་། བརྩི་འཚོ་སྐྱོང་གསུམ། བརྩི་འཚོ་སྐྱོང་གསུམ་ལ་མཁས། བསགས་གཏོང་ཚོང་གསུམ་ཤེས། དེ་ད་རུང་སྤར་ཉན་ཚུལ་གསུམ་དང་ལྡན། འོ་དེ་གསུམ་གསུམ་གསུམ་འདུག་བ། འདི་ཚོ་མར་ཁ་བྲལ་ནས་ད་འཇམ་མགོན་མི་ཕམ་རིན་པོ་ཆེ་གི་བློ་རྩལ་དང་ཤེས་རབ་ཀྱི་རྩལ་གྱིས་མར་སྡོམ་བརྒྱབ་འོང་ཡོད་རེད་འདུག་བ། བསགས་པ་དང་གཏོང་བ་དང་ཚོང་། འོ་འདི་དེ་དཔེ་ད་བོད་པ་དེ་ལ་འདི་དཀའ་ངལ་དཔེ་མང་པོ་འདུག་གང་རེད་ཟེར་ན་ང་ཚོ་གི་བསགས་ན་ཡང་ཁ་ཤས་གཏོང་ཤེས་གི་མ་རེད། ཡང་གཏོང་ན་ཡང་དེ་ནི་ཚོང་མ་ཤེས་པ་ཡིན་ན་གཅིག་བསགས་རྒྱུ་ལམ་སང་གཏོང་ནས་སྦྱིན་པ་བཏང་ཡག་གི་ཡིན་ཟེར་ཀྱང་དེང་སང་ཕ་ཡུལ་ལ་དེ་འདྲ་ཡོད། ཚོང་དེ་ཚོ་ལམ་འགྲོ་གི་དེ་ལམ་སང་མ་ར་གཅིག་དཔེ་མི་སྲིད་པའི་དགེ་བ་རྒྱ་ཆེན་པོ་སྒྲུབ་བཞག་ཡིན་ཟེར། དེ་སང་ཉིན་སྒོར་མོ་ཚང་མ་རྫོགས་འགྲོ་གི་འདུག་ཡང་དེ་ནི་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོ་གི་མ་རྩ་དེ་དེང་སང་ཡིན་ན་དེ་གི་དེ་མ་རྩ་འཇོག་ཟེར་བ་ཞིག་ཡོད་རེད་བ། ཐེབས་རྩ། ཐེབས་རྩ་ཅིག་ཡོད་དགོས་རེད་བ། ད་དངོས་གནས་དེ་ཡོད་པའི་ཐོག་ནས་དེ་ནི་དགེ་བ་དེ་ཡག་པོ་ཅིག་སྒྲུབ་དགོས་ཡོད་རེད། དེ་མ་གཏོགས་ཐེབས་རྩ་མེད་པར་ད་དེ་འདྲ་ཡོད་རེད། དེ་འདྲའི་དེ་དཀའ་ལས་ཁག་པོ་ཡོང་གི་རེད། རྒྱུན་རིང་རྒྱུན་སྲིང་གི་འཕེལ་རྒྱས་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་བསགས་དུས་བསགས། གཏོང་དུས་གཏོང་། ཚོང་ཡང་དགོས་རེད། ཚོང་རེད། ཚོང་བརྒྱབ་པ་ཡིན་ན་དེ་ནི་དེ་མུ་མཐུད་ནས་དེ་གི་འཁོར་སྐྱོད་བྱེད་ཐུབ་གི་རེད་མ་གཏོགས། དེ་ནི་ཚོང་མ་ཤེས་པ་ཡིན་ནའི་དང་པོ་ཅིག་བསགས་ན་ཡང་དེ་ལམ་སང་མེད་པ་བཟོ་བྱེད་ས་བཞག་པ་ཡིན་ན་དེ་ནི་ཁ་གདངས་ནས་ད་འདུག་ཡ་རེད་བ། དེ་འདི་ནི་བསགས་གཏོང་ཚོང་གསུམ་ཤེས་ན་འབྱོར་བ་འཕེལ་ཟེར། འབྱོར་བ་འཕེལ་བའི་ཐབས་ལམ་དང་མི་ཕམ་རིན་པོ་ཆེ་གི་དེ་བསགས་པ་དང་གཏོང་། མཚམས་མཚམས་ལ་ཡང་བསགས་དགོས་རེད་མ་གཏོགས་གཏོང་ཕར་མ་བཏང་ན་ཚུར་ཡོང་གི་མ་རེད། ད་དེ་རྒྱ་དེ་ཚོ་ལ་ཚོང་ལས་དང་འབྲེལ་བསླབ་བྱ་དེ་འདྲའི་གི་ནང་ལ་ཚིག་དེ་འདྲའི་མང་པོ་ཡོད་རེད། ད་དེ་རྒྱ་ཡིག་དེ་ཚོ་བེད་སྤྱོད་བཏང་དགོས་ཡ་མི་འདུག་མ་གཏོགས། དེ་འདྲ་ཡིན་དུས་དངོས་གནས་དེ་རེད་འདུག་བ། ཕར་མ་རྩ་བཞག་ས་མ་རྩ་བཏང་། ཕར་ན་མི་གཞན་པ་ལ་དེ་གི་འབྲེལ་བ་འཛིན་པའི་སྐབས་སུ་ཡང་ཕར་ངེས་ཅན་ཅིག་ཕར་བཏང་དགོས་ཀྱི་ཡོད་རེད། ག་ཚོད་བློ་ཁོག་ཆེན་པོ་བཏང་བ་ཡིན་ན། གཏོང་སྟངས་མཁས་པོ་གི་ཐོག་ནས་བཏང་བ་ཡིན་ན་དེའི་ནང་བཞིན་དུ་ཡོང་གི་རེད། དེ་འདྲ་ཡིན་དུས་ཀྱི་དེ་ཡོང་གི་ཡོད་རེད། ཁྱོད་རང་གཏོང་བ་དེ་ཉུང་ཉུང་ཅིག་གཏོང་ན་ཡང་ད་དེ་གི་དེ་ཡོང་ཡ་དེ་དེ་འདྲ་བོ་རེད། དེ་འདྲ་ཡིན་དུས་ཀྱི་གཏོང་བ་དང་བསགས་པ་དང་ཚོང་གསུམ་པོ་དེ་མཁས་ན་འབྱོར་བ་འཕེལ་གི་རེད་ཟེར། ད་དེ་ཡུལ་མི་དེ་ཚོ་ལ་དགོས་ཡ་གི་ཚོང་ལས་རིག་པ་དེ་གསུངས་འདུག་ར། མི་ཕམ་རིན་པོ་ཆེ་གི་ཚོང་ལས་རིག་པ་གསུངས་བཞག་འདུག་ཨ་ནི་དཔའ་ཉན་ཚུལ་གསུམ་ད་དེ་རེད། ད་བློ་ཁོག་ཡོད་དགོས་རེད། ཉམ་ཆུང་ཞེ་པོ་ཅིག་དངོས་གནས་ཀྱི་སེམས་ཀྱི་སྟེང་ནས་ནུས་མེད་ཆགས་སོང་བ་ཡིན་ན་ཚང་མ་ཡིན་ཡོད་མ་རེད། ཡིན་ནའང་ཉན་ཟེར་དགོས་རེད་མ་གཏོགས་ང་དཔའ་བློ་ཁོག་ཡོད་རེད་ཟེར་ཀྱང་ད་ང་ཚོ་གི་དེ་ཁམས་པ་དེ་ཚོ་མཚམས་མཚམས་དེ་འདྲ་རེད་ཟེར། ཁམས་པ་སོ་སོ་གི་ལབ་གི་ཡོད་རེད། ད་གཞན་པ་གི་མཐོང་གི་ཡོད་རེད། དེ་འདྲ་བོ་ཅིག་ཡོད་རེད་བ། ཁམས་པ་ལ་དཔའ་ཡོད་རེད་དེ་ཉན་དེ་དེ་ཚོ་ཡོད་ལ་མེད་ལ་དེ་འདྲ་ཡོང་གི་ཡོད་རེད། གླིང་གེ་སར་གི་སྐབས་སུ་ཡང་ཤམ་འདན་མ་ལ་དཔའ་ཡོད་རེད་ཉན་ཡོད་རེད། རྒྱ་ཚ་ལ་དཔའ་ཡོད་རེད་དེ་ཉན་ཡོད་མ་རེད་ཟེར་ཞིག་ཡོད་རེད་བ། དེ་རེད། ཚུལ་ཟེར་བ་དེ་ད་དེ་རེད། ཉན་ཟེར་བ་དེ་དེ་གི་དཔའ་དེ། ག་དེ་ལ་ག་འདྲའི་བེད་སྤྱོད་བཏང་བ་དེ་དེ་གི་ཉན་པོ། ཉན་ཟེར་བ་དེ་ལྐུགས་ཀྱི་ད་ཕོ་ངན་འཁྱོག་པ་རྡོ་འཁྱོག་རྡོ་གོར་མོ་འཁྱོག་པ་དེ་གི་བཅུད་ཀྱི་མེད་ཟེར་བ་དེ་མ་ཡིན་པར་དེ་ད་ཅིག་དེ་གི་ཕོ་བཟང་པོ་ཡིན་ན་དེ་ནི་དེ་ཙ་ཅིག་དེ་འཁྱོག་པ་དེ་དབལ་འཁྱོག་ཟེར་བ་ཅིག་དབལ་ཟེར་བ་ཅིག་རེད་བ། དེ་དབལ་སྨྱུག་སྦར་སྨྱུག་སྦར་སྨྱུག་ནང་བཞིན་དེ་ནི་ཉི་མ་གི་སར་བཀྲུས་ནས་དེ་འདྲ་བྱས་ན་ལྐུག་ཡ་ཡོད་པ་དང་བཟོ་ཡ་ཡོད་པ་དེ་འདྲའི་མདའ་གཞུ་ལ་སོགས་པ་གཞུ་ལ་སོགས་པ་བཟོ་ཡ་ཡོད་ཁོ་དེ་འདྲ་བོ་དགོས་གསུངས་ཡོད་རེད་བ། གནའ་གི་ལག་ཤེས་ནང་ལ་དེ་འདྲ་རེད། དེ་ནས་ད་ཚོད་ཡང་རན་དགོས་ཡོད། ཚོད་ཟིན་དགོས་ཡོད། དེ་ཚོད་ཟིན་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་རེད། གནའ་སྔ་མོ་ཡིན་ན་འཕྲུལ་ཁ་བརྒྱབ་ན་ཚོད་ཟིན་གི་མ་རེད། དོན་དག་ཆུང་ཆུང་ཅིག་ཡིན་ན་ཁོར་གྲི་བཙུགས་ན་ཧ་ར་སོ་ཤག་ཤག་བྱས་བཞག་ཅིག་བ། དེ་འཇམ་པོ་དེ་ཚོད་མི་ཟིན། ཡང་ནམ་རྒྱུན་ཡིན་ན་ད་སྤྱིར་བཏང་གི་ཡང་ཚོད་ཟེར་བ་དེ་ད་དུང་གཞན་པ་ཅིག་ཡོད་རེད། དཔེར་ན་ཕྱུག་པོ་ཡིན་པ་དང་ནི་སྐད་ཆ་བཤད་སྟངས་དང་ནི་ལས་ཀ་བྱེད་སྟངས་ཚང་མ་ལ་ཚད་གཞི་ཏག་ཏག་ཅིག་ཡོད་པ་དེ་ཚོད་རེད་བ། ཀུན་གྱིས་བརྩི་ཟེར་ད་དེ་རེད། དེ་རེད། རང་རྒྱུད་དྲང་ན་གནམ་གྱི་ལྷ་ཡང་མགུ་ཟེར། སེམས་ཀྱི་རྒྱུད་དྲང་མོ་དགོས་པ་དེ་དཔེ་དྲང་པོ། ལྷ་ཡི་ལམ་ཡིན་ཏེ་གྱ་གྱུ་ཅན་ནི་འདྲེ་ཡི་ལམ། ལམ་འདི་གཉིས་ལས་ལྷ་དང་ནི་བདུད་ཀྱི་སྒོ་རུ་འཇུག་པ་ཡིན་ཟེར། མི་ཕམ་རིན་པོ་ཆེ་ལུགས་ཀྱི་དང་ལྷ་པར་འདུ་བའི་ནོར་བུ་དང་ན་གསུངས་པ་ནང་བཞིན་དུ་དྲང་པོ་དེ་ལྷ་རེད། མི་དྲང་བ་དེ་འདྲེ་རེད། འོ་དེ་རེད། ད་དེ་སྤྱིར་བཏང་གི་འདི་ཆུ་ཚོད་1་རྫོགས་སོང་ན་བསམ་སོང་། ད་ད་རྫོགས་ས་མ་རེད་གོ། དེ་རེད། མི་གཞི་བཟང་ན་ཐམས་ཅད་གཉེན་དུ་འདུན་ཟེར། མི་གཞི་བཟང་པོ་ཟེར་བ་དེ་རེད། བསམ་པ་བཟང་ན་རང་གི་ལུས་ལམ་དགེ་ཟེར། བསམ་པ་བཟང་ན་ལུས་དང་ལམ། ལས་དང་ལམ་ཚང་མ་དགོས་རེད་ཟེར། ལས་ཟེར་བ་དེ་བྱ་བ་རེད། ལམ་ཟེར་བ་དེ་ལས་ཀྱི་ལམ་ཟེར་བ་དེ། དེ་ལ་བརྟེན་པའི་དེ་གི་ཁོ་རང་གི་དེ་ལམ་ཀ་དེ་མདུན་ལམ་དེ་ཡག་པོ་ཡོང་གི་རེད་ཟེར་བ་དེ་ཡིན་ས་རེད། ཤེས་པ་ཡོད་ན་རང་ལ་ཕུན་སུམ་ཚོགས་ཟེར། དེ་འདྲའི་གི་བློ་ཤེས་རྒྱ་ཡག་པོ་ཡོད་པ་ཡིན་ན་རང་ལ་ཕུན་སུམ་ཚོགས་རེད། དེ་བཞིན་དུ་ད་དེ་ཤེས་པ་དེ་ཤེས་ཡོན་ཡོད་ནའང་ཟེར་ན་འགྲིག་གི་རེད། བློ་ཁོག་ཡངས་ན་འཐབ་རྩོད་ཉུང་ཞིང་སྐྱིད། ད་དེ་རེད། འཐབ་རྩོད་མང་ང་དེ་ཚོ་བློ་ཁོག་དོག་དྲགས་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདི་གི་སྤྱོད་འཇུག་གི་ནང་ལ་བཟེ་རེ་ཅན་ལ་གནོད་འཚེ་མང་ཟེར་བ་དང་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་དེ་བཟེ་རེ་ཟེར་བ་དེ་དང་བློ་ཁོག་དེ་དོག་དྲགས་པ་ཡིན་ན་དེ་ནི་ཕོག་ཐུག་མང་པོ་འགྲོ། སེམས་མ་འདྲ་མི་འདྲ་ཤར། གཅིག་གིས་ང་གཅིག་ལབ་གི་འདུག་བསམ། དོགས་པ་རྣམ་རྟོག་ཞེ་པོ་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་ཀྱི་བློ་ཁོག་ཡངས་ན་འཐབ་རྩོད་ཉུང་གི་རེད་ཟེར། འཐབ་རྩོད་ཉུང་ད་སྐྱིད་པོ་རེད་བ། ད་དེ་རེད། གཞན་ལ་གང་ཕན་བྱས་ན་རང་ཉིད་བདེ་ཟེར། ད་དེ་རེད། དེ་འཐབ་རྩོད་ཉུང་དེ་འདི་ལ་ད་ལྟ་སྤྱོད་འཇུག་གི་ནང་ལ་འདི་འདྲས་ཅིག་ཡོད་རེད། བཟོད་པ་གི་ཕན་ཡོན་བསྟན་པའི་སྐབས་སུ་ད་མང་པོ་ཞིག་ཡོད་རེད། ང་འདི་ན་སྤྱོད་འཇུག་གི་ཡི་གེ་ཅིག་ཡོད། ངས་ཅིག་རག་ན་ཅིག་ཞུ་གི་ཡིན་ན་ད། ཨོ་འདི་རེད། འདི་རེད། འདི་རེད། རེད། ད་འདི་ན་འདུག་འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་དྲེགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ་ཟེར་བ་ཚིག་ཅིག་ཡོད། ད་དེ་རེད། ངས་དྲངས་པ་དེ་ཕལ་ཆེར་དྲངས་བསམ་ཡ་དེ་འདི་ཡིན་ཟེར། འཁོར་བར་གནས་པའི་ཚེ་ན་ད་འཇིག་རྟེན་ལས་འདས་པའི་ཡོན་ཏན་ད་བཟོད་པ་གི་ལུས་ཐོབ་སྟེ། བཟོད་པ་ཡོད་ན་འཇིག་རྟེན་འཁོར་བ་གི་ནང་ན་ཡོད་པའི་སྐབས་སུ་ཡང་ནི་དེ་གི་མཛེས་པ། མཛེས་པ་དེ་ག་རེ་རེད་ཟེར་ན་ནི། བཟོད་པ་ཡོད་ནས་བློ་ཁོག་ཡངས་ན་དེ་ནི་འཐབ་རྩོད་ཉུང་དེ་ཡོད་ནས་སེམས་པ་སྐྱིད་པོ་ཆགས། སེམས་པ་སྐྱིད་པོ་ཆགས་དེ་བཟོ་ལྟ་ཡང་ཡག་རུ་འགྲོ་གི་ཡོད་ད། ག་རེ་ཕྲག་དོག་ཡོད་པ་ཡིན་ང་རྒྱལ་དང་དེ་གི་དེ་ཁོང་ཁྲོ་དང་ཚ་བོ་ཡོད། རླུང་ཚ་བོ་ཡོད་པ་དེ་ཚོ་དཔེ་མི་སྡུག་པ་རེད། མི་སྡུག་གཟུགས་སུ་ཤེས་ཀྱང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམས་འཕྲོག་བྱེད་ཅིང་ཟེར་ནས་དེ་གི་དེ་ཁོང་ཁྲོ་གི་ཡུལ་སྐྱོན་བརྗོད་དང་དེ་གི་ད་ལྟ་རྒྱལ་སྲས་དེ་གི་དབུ་མ་འཇུག་པ་གི་ནང་ལ་དཔལ་ལྡན་ཟླ་བ་གྲགས་པས་དེ་ག་གསུངས། མི་སྡུག་གཟུགས་སུ་ཤེས་ཀྱང་དམ་པ་མིན་པར་བཀྲི་ཟེར་བ་དང་། དེ་འདྲ་བཀྲི་ཟེར་བ་དེ་འདྲ་ཡོད་རེད། བཟོད་པ་ཡང་དེ་གི་ད་བཟོད་པའི་གཟུགས་བཟང་ཟེར་བ་དེ་ཡོངས་གྲགས་རེད་བ། ད་མིན་ན་ཡང་བཟོད་པ་དམ་པ་གི་དེ་གི་དེ་ཁོ་རང་གཟུགས་མཛེས་པ་ལ་སོགས་པ་དེ་ལྟ་བུ་ཡོན་ཏན་ཐོབ་ཀྱི་ཡིན་པ་དེ་དབུ་མ་འཇུག་པའི་ནང་ན་གསུངས་ཡོད་རེད། འོ་འདིའི་ནང་ན་གསུངས་ཏེ། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་ཡོང་གི་རེད་ཟེར་དེ་རེད། རླུང་ཚ་བོ་ཡོད་པ་དེ་ཚོ་དཔེ་མི་སྲིད་པ་ཁྲག་ཤེད་མཐོ་བོ་བྱས་ནས་ཤི་ཡག་གི་ཉེན་ཁ་དཔེ་ཡོད་རེད། དེ་འདྲ་ཡིན་དུས་སྤྱོད་འཇུག་གི་ནང་ན་བཟོད་པ་བསྒོམ་ན་ནད་མེད་པ་དང་། དེ་ནས་ད་བཟོད་པ་བསྒོམ་ན་དེ་ནས་བློ་ཁོག་ཡངས་པོ་རེད་བ། མི་ཚུལ་དང་མཐུན་པ་རེད་བ། དེ་འདྲ་ཡིན་དུས་གྲགས་པ་རྒྱས་ནས་སྙན་གྲགས་ཡང་རྒྱས་པ། ཡུན་རིང་དུ་འཚོ་བ་ཡོང་གི་རེད། ཐ་མ་དེ་རྒྱལ་པོ་ཡང་ཆགས་འགྲོ་གི་རེད། དཔོན་པོ་ཡང་ཆགས་འགྲོ་གི་རེད། བློ་ཁོག་དང་བློ་རྒྱ་ཆེན་པོ་ཡོད་པ་དེ་ཚོ་དཔོན་པོ་ཆགས་ཡ་ཡོད་རེད། ཡར་ཅིག་འཁོར་ལོས་སྒྱུར་བ་ཙམ་ད་མ་ཐོབ་ན་ཡང་ད་ཡར་ཚང་མས་གོང་དུ་བཀུར་གི་རེད་བསམ་གྱི་ཡོད་རེད། དེ་ཚོ་དང་པོ་འདི་ལ་སྦྱར་བ་ཡིན་ན་ཏག་ཏག་རེད་འདུག་བ། དེ་རེད། བློ་ཁོག་ཡངས་ན་འཐབ་རྩོད་ཉུང་ཞིང་སྐྱིད་ཀྱི་རེད། ཨ་ནི་གཞན་ལ་གང་ཕན་བྱས་ན་རང་ཉིད་བདེ་ཟེར། ཨ་ནི་གཞན་ལ་གང་ཕན་ཕན་བྱས་ན་དེ་ནི་རང་ཉིད་བདེ་གི་རེད། ཨ་ནི་དཀོན་མཆོག་གསུམ་ལ་དད་ན་འདི་ཕྱི་ལེགས་ཟེར། ད་ཡིན་ད་ཡིན། ཚེ་ཕྱི་མ་དང་ཚང་མ་ལ་དཀོན་མཆོག་གསུམ་ལ་དད་པ་བྱས་ན་ཚེ་འདི་ཕྱི། བསོད་ནམས་ཚོགས་བསགས་བྱས་ན་བསམ་པ་འགྲུབ་ཟེར། འོ་དེ་རེད། ཅིས་ཀྱང་འཆི་ངེས་ལས་འབྲས་བསླུ་མེད་པས། རང་ཁོས་གང་ཡིན་དགེ་སྒྲུབ་སྡིག་སྤང་གལ་ཟེར། ད་འཆི་བར་ངེས་ནི་རེད། ནམ་འཆི་ཆ་མེད་ཡིན་ནི་རེད། ལས་འབྲས་བསླུ་བ་མེད་པ་ཡིན་དུས་དེ་ནི་རང་ཁོས་ཟེར་ན་སོ་སོ་ལ་ཁ་ཐུབ་འཇོན་རྒྱ་ག་ཚོད་ཡོད་ན་དེའི་ཚོད་ཀྱི་དགེ་སྒྲུབ་སྡིག་སྤང་བྱེད་ལ། ལས་ཚོ་ཡང་དཔེ་གནད་འགག་ཆེན་པོ་རེད་མ་གཏོགས། ཡང་མཚམས་མཚམས་ལ་སོ་སོ་གི་འཚོ་བ་དེ་པ་དེ་བློས་བཏང་བྱས་ན་སྤྱི་ཚོགས་ཤིག་ཡིན་པའི་ཆ་ནས་ཚང་མ་ཆོས་པ་བྱེད་དགོས་ཡ་དང་། ཚང་མ་རི་ཁྲོད་པ་བྱེད་དགོས་ཡ་དང་། ཚང་མས་འཇིག་རྟེན་ཆོས་བརྒྱད་བློས་བཏང་དགོས་པ་བསླབ་བྱ་དེ་རྒྱབ་ཡ་ཡོད་མ་རེད། རྒྱབ་ན་ཡང་ཡོང་གི་མ་རེད། དེ་འདྲ་ཡིན་དུས་ཐབས་ཆེ་བ་ཡིན་ན་གལ་ཏེ་ནམ་ཞིག་ཆོས་ལུགས་ལ་དེ་གི་དཀའ་ངལ་བྱུང་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་དེ་འོ་ཞང་འཚམ་པ་ཞིག་དགོས་ཡོད་རེད། དེ་འདྲ་དེ་འདི་སྐབས་སུ་ཡང་རང་ཁོས་ཟེར་བའི་ཚིག་ཅིག་བེད་སྤྱོད་བཏང་བཏང་འདུག་བ། དེ་ཚིག་དེ་ཡག་པོ་རེད། རང་ཁོས་ཟེར་ན་ཁོས་ཀ་ཟེར་རེད། ཁོས་ཀ་ཟེར་བའི་བརྡ་ཆད་ཅིག་ཡོད་རེད། ཁོས་ཀ་ཟེར་བ་དེ་ཅིག་སོ་སོ་གི་ཁ་ཐུབ་འཇོན་རྒྱ་དང་ཅིག་ནུས་པ། སོ་སོ་གི་དེ་གི་ད་དེ་གི་དཔལ་འབྱོར་གི་ནུས་པ་ཡིན་ན་འདྲ་འདྲ། ག་ཚོད་ཡིན་ན་དེའི་སྐོར་གི་ནུས་པ་དེ་ལ་ཁོས་དགོས་བ། དེ་གི་རང་ལ་ཁོས་ཀ་གང་ཡོད་པ་དེའི་ཚོད་ཀྱིས་ དགེ་སྒྲུབ་སྡིག་སྤང་བྱེད་དགོས་རེད། འོ་དེ་རེད། ཨ་ཡ། ཨོ་ཡ། དེའི་མཇུག་དེ་ད་ངས་ཚིག་དེ་ཁོ་རང་རང་ཁུར་གང་ཡོད་དགེ་སྒྲུབ་སྡིག་སྤང་གིས། དེ་ནི། བླང་དོར་བྱེད་པ་དམ་ཆོས་ཐུགས་ལས་བྱུང་། འོ་ད་དེ་རེད། དེ་ཡང་རང་ཁུར་དང་འབྲེལ་བ་དེ་དགེ་སྒྲུབ་སྡིག་སྤང་བྱེད་དགོས་ཀྱི་ཡོད་ན། དེ་ནི་ཅིག་ད་ལྟ་དེ་དམ་ཆོས་ཐོས་པ་ལས་བྱུང་བ་རེད་ཟེར། དེ་ཙམ་གྱི་ཐོས་བསམ་བྱེད་པ་དེ་དམ་པའི་ཆོས། ད་དམ་པའི་ཆོས་ཟེར་བ་དེ་ཡང་སྤྱིར་བཏང་གི་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་དང་། འཇིག་རྟེན་ཡ་རབས་སྤྱོད་པ་ཡི་དང་དེ་གི་དེ་གི་ཅིག་འཇིག་རྟེན་ལས་འདས་པའི་ཁོ་རང་ད་ངེས་ལེགས་ཀྱི་བདེན་བཞིའི་ཆོས་ལ་སོགས་པ་གསུང་གི་ཡོད་རེད། དེའི་ནང་ནས་འདི་ན་ད་བླང་དོར་བྱེད་པ་དམ་ཆོས་ཐུགས་ལས་བྱུང་། ད་དམ་ཆོས་ཐུགས་ལས་བྱུང་བ་ཡིན་ཙང་དམ་པ་བསྟེན་དགོས་ཀྱི་རེད། དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། ཨ་ནི་དམ་པའི་ཆོས་ཉན་དགོས་ཀྱི་རེད། དེ་ནས་ད་དེ་ད་དེང་སང་བཤད་སྟངས་ཡིན་ན་ནི་དགེ་རྒན་ཚད་ལྡན་བསྟེན་ནས་སློབ་སྦྱོང་ཚད་ལྡན་བྱེད་དགོས་ཀྱི་རེད། དེ་བྱས་པ་ཡིན་ན་ད་དེ་ཡང་དགེ་རྒན་ཚད་ལྡན་ཟེར་བ་དེ་ཡང་སྤྱིར་བཏང་གི་ལག་རྩལ་གཅིག་སློབ་དགོས་པ་ཙམ་ཞིག་མ་ཡིན་པར། དངོས་གནས་ཀྱི་སེམས་ཀྱི་དེ་གི་འདུན་མ་ཡག་པོ་ཡོང་བ་དེ་གི་དེ་ནང་སེམས་ཁམས་དང་འབྲེལ་བའི་དེ་གི་དེ་ཤེས་རབ་དང་བསླབ་བྱ་གི་ཉམས་ལེན་དེ་དགོས་ཀྱི་ཡོད་རེད། དེ་ལྟར་བྱས་ན་སེམས་ལ་བླངས་ན་ཨ་ནི་ཕན་དང་བདེ་བ་འཕེལ་རོ། འདི་ཕན་བདེ་ཟེར་བ་དེ་ཡོངས་གྲགས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་གནས་སྐབས་ཀྱི་ཕན་པ་མཐར་ཐུག་གི་བདེ་བ་རེད། གནས་སྐབས་ཀྱི་ཕན་པ་ལབ་དུས་ད་ཚེ་འདི་ལ་བདེ་ཞིང་སྐྱིད་པ་དང་ནི་དེ་གི་རྒྱུ་ཡོད་པ་འབྱོར་བ་ཡོད་པ། ད་ང་ཚོ་ཕུན་ཚོགས་སྡེ་བཞི་ཟེར་གི་ཡོད། ཕུན་ཚོགས་སྡེ་བཞི་ཟེར་ན་ཆོས་དང་ནོར་དང་འདོད་དང་ཐར། སྡེ་བཞིའི་དོན་ཅན་བློར་བླངས་པས། ནམ་ཞིག་གྲུབ་འབྲས་རྒྱ་ཆེར་ལྡན་ཟེར། འོ་དེ་རེད། ཆོས་ཡོད་པ། འདོད་ཟེར་བ་དེ་འདོད་པའི་ཡོན་ཏན་ལྔ་ལ་ལོངས་སུ་སྤྱོད་དུ་ཡོད་པ། ཨ་ནི་དེ་གི་ཆོས་དང་ནོར་དང་ནོར་རྒྱུ་ལོངས་སྤྱོད་ཡོད་པ། དེ་ནི་སྒོར་མོ་ཡོད་པ། དེ་ནི་ཐར་པ་ཡང་ག་ལེ་ག་ལེ་བྱས་ནས་སྒྲུབ་ཐུབ་པ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་སྤྱིར་བཏང་གི་དེ་གི་ད་གནས་རིམ་གྱི་ཐོག་ནས་དེ་ནི་ད་བསོད་ནམས་མ་ཡིན་དང་པོར་ལྡོག་ཟེར་བའི་དེ་གི་ཆོས་དེ་རེད། དེ་ནི་ཡང་རིམ་པ་ཡར་མཐོ་ན་དེ་ནི་འཇིག་རྟེན་ཆོས་བརྒྱད་ཡོངས་སུ་སྤངས་ནས་དེ་ནི་བར་དུ་བདག་ནི་ལྡོག་པར་བྱ་ཟེར་བ་ལྟ་བུ། ཐ་མ་བདག་གཅིག་གིས་ལྡོག་པ་ཟེར་བ་ལྟ་བུ། དེ་ལྟ་བུའི་ཡང་རིམ་པ་གོང་མ་གོང་མ་སོང་ཡ་ཡོད་རེད། དེ་ཚང་མ་དེ་ཆོས་ཨེ་རེད་ཟེར་ན་རེད། དེ་འདྲ་ཡིན་དུས་ཁོ་འཇིག་རྟེན་ལ་འཇིག་རྟེན་དང་འཚམ་པའི་ཆོས་ཤིག་ཡོད་རེད། འཇིག་རྟེན་ལ་འདས་པ་ལམ་ད་དེ་སྒྲུབ་པ་ལ་དེ་ལ་འཚམ་པའི་ཆོས་ཤིག་ཡོད་རེད། དེ་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་གསུངས་དེ་ཡང་ད་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ད་དེ་རེད། དེ་འདྲ་ཡིན་དུས་དམ་པ་དེ། དེ་བས་དེ་ལྟར་བཤད་པ་ཇི་བཞིན་དུ། སེམས་ལ་བླངས་ན་ཕན་དང་བདེ་བ་འཕེལ། ཡུལ་གྱི་བདེ་ཐབས་ཅི་ཞིག་དགོས་ཞེས་སུ། དྲི་བ་དེ་ལ་འདི་ལྟར་སྟོན་པར་གྱིས་ཟེར། ད་མི་ཕམ་རིན་པོ་ཆེ་རྟག་པ་ད་ང་ཚོ་ཕ་ཡུལ་ལ་སྔ་མོ་མཁན་པོ་ཆོས་ཁྱབ། ད་རྫ་ཆུ་ཁ་ལ་འབྲེལ་བ་ཆེན་པོ་རེད། ངའི་རྩ་བ་བླ་མ་རེད། གསེར་ཐང་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ། ཁོང་གི་སྐུ་མདུན་ལ་ཐེངས་མ་གཅིག་ལ་སེར་ཤུལ་རྫོང་གི་དཔོན་པོ་ཚང་མ་བླ་མ་ཚང་མ་ཕེབས་རེད། དེ་སྐབས་སུ་ཚེ་པོ་ཧྲུའུ་ཅི་ཟེར་བ་དེ་ད་དེ་གི་དེ་རྫོང་གི་ཧྲུའུ་ཅི། གྲོང་ཁྱེར་ཆེན་མོ་ཟེར་གོ་ནི་འདྲ་དེ་རེད། ད་རྫོང་རྫོང་དཔོན་ཟེར་ན་དེ་རེད། དེ་ནས་དེ་ཁོ་རང་སྤྱིར་བཏང་གི་ད་བོད་པ་རེད། དེ་ནས་འབྲོག་པ་རེད། གསེར་རྟ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ཁོ་རང་འདི་གི་མཁན་པོ་ཆོས་ཁྱབ་ལ་དད་པ་ཡོད་རེད་ལ། སྤྱིར་བཏང་ང་ཚོ་ད་ཆོས་དང་རིག་གཞུང་བསམ་པ་ཡག་པོ་ཡོད་མཁན་དེ་འདྲ་རེད་བ། དེ་ནས་བླ་མ་ཡང་དེ་སྐབས་སུ་སེར་ཤུལ་ཁྲི་ཟུར་ཐུབ་བསྟན་སྙན་གྲགས། ད་སེར་ཤུལ་ཁྲི་པ་ཡོངས་གྲགས་པའི་སྙན་གྲགས་ཆེན་པོ་མཚན་སྙན་གྲགས་ཆེན་པོ་རེད། ཁོང་ཚོ་མི་30་ནང་ཞིག་དེ་ནས་ལྟ་སྐོར་ཚོགས་ཆུང་ཞིག་ཁ་ཤས་ཅིག་ལ་ཕེབས་ནས་དེ་ནས་ལུམ་མདོ་ལ་སླེབས་ནས་བླ་མའི་མདུན་ལ་ཡོང་ནས་ད་ང་ཚོ་རྫ་ཆུ་ཁ་ད་དེ་སྐབས་སུ་ངས་ཞེ་དྲག་དྲན་གྱི་མི་འདུག་དེ་འདྲའི་ཅིག་དགའ་པོ་ཞིག་འདུག་ཁ་བདེ་བོ་བྱས་ནས་ཡར་སྐོར་སྐོར་བསྡད་ནས་དེ་ནས་འབྲོག་པ་རང་གི་འགྲོ་སྟངས་བྱས་ནས་དེ་ནས་ང་ཚོ་གི་རྫ་ཆུ་ཁ་དེ་ཉི་མ་སྔན་འདྲ་བོ་ཡིན་ན་ད་ཡག་པོ་ཡོད་རེད། དེང་སང་ཡིན་ན་ད་པར་ཅིག་ཤི་ཅིག་ས་ཆ་ཡིན་ན་སྡེ་བ་ཡིན་ན་ད་མང་ཅིག་དེ་འདྲའི་གི་ད་ས་ཡི་བཅུད་རེད། སྐྱེ་འགྲོ་གི་གཡང་ཚང་མ་ལ་ད་དེ་འདྲའི་སྔན་ཆད་ནང་བཞིན་ཡོད་མ་རེད། དེ་ག་ཚད་དགོས་རེད་ཟེར་ད་བླ་མ་རྣམ་པའི་སྐུ་མདུན་ནས་དེ་འདྲའི་གི་ཅིག་ཤོད་གི་འདུག་བ། འོ་དེ་འདྲ་བོ་བྱས་ནས་ད་ནི་དེ་སྐབས་སུ་མི་ཕམ་རིན་པོ་ཆེ་ལ་ད་ང་ཚོ་ཕ་ཡུལ་ལ་ཅིག་རྨོ་ཅིག་བཏབ་རོགས་གྱིས། ཅིག་ལམ་འགྲོ་ཡོང་བ་ལ་ག་འདྲ་ཡག་ས་རེད་ཟེར་འབྲོག་པ་དེ་ཚོ་ཞུས་ཡོད་ས་རེད་བ། ཞུས་དུས་མི་ཕམ་རིན་པོ་ཆེ་ཤེས་རབ་ཆེན་པོ་གི་བདག་ཉིད་ཡིན་དུས་འོ་ད་འདི་འདྲ་བྱས་ན་ཡག་པོ་ཡོང་གི་རེད་ཟེར་བ་དེ་དངོས་ཐོག་བདེན་འཚོལ་རེད་བ། མ་གཏོགས་ད་འདི་འདྲའི་གང་ཡང་མ་བྱས་པར་དེ་ནི་རྔ་རྡུང་། སྤྱིར་བཏང་རྔ་རྡུང་ན་ཡག་པོ་རེད་དེ་སྒྲུབ་པ་བྱ་འདི་འདྲ་བྱས་པ་ཡིན་ན་ཡང་མཁན་པོ་ཆོས་ཁྱབ་ཀྱིས་རྟག་པར་གསུང་གི་རེད། ལུགས་ཀྱི་དམ་ཆོས་ནས་གསུངས་པ་འདི་ཚོ་ཉམས་ལེན་ནི་མ་བྱས། དེ་ནས་ད་གི་དེ་ཉི་མ་རྟག་པ་དེ་འདྲའི་གི་ཅིག་བྱ་བ་ལས་ཀ་མ་རབས་རྐྱང་རྐྱང་བྱས་ནས་དེ་ནས་ཁ་ནས་འདོན་པ་བཏོན་ནས་དཀོན་མཆོག་གསུམ་གྱི་སྐྱོབ་ལབ་ན་སྐྱོབ་གི་མ་རེད་ཟེར་བ་རེད། གང་རེད་ཟེར་དང་ད་དེ་གི་མི་ཕམ་རིན་པོ་ཆེ་གིས་དེ་ལྟར་དུ་གསུངས་རེད་བ། དེ་གི་སྤྱོད་ངན་མི་གཙང་ཕྱག་དར་གྱིས། ཡོན་ཏན་མཆོད་པའི་བཀོད་པ་བཤམས། དེས་ན་དགྲ་ལྷ་མ་བོས་བཞིན་དུ་ཡང་དགྲ་ལྷ་མཚོ་ལ་ངང་བ་དང་ཝེར་མ་བ་ཚྭར་བོང་བ་ལྟར་ངང་གིས་འདུ་བ་ཆོས་ཉིད་ཡིན་ཟེར་ནས་དེ་ནི་གལ་ཏེ་རང་གི་དེ་གི་ཡོན་ཏན་དེ་ཚོ་མཆོད་པ་བཤམས་ནས་ སྐྱོན་དེ་ཚོ་ཕྱི་དོར་བྱས་པ་ཡིན་ན་དེ་ནི་དགྲ་ལྷ་དབེན་མ་དེ་ཚོ་གི་རྫོང་དེ་རང་གི་ལུས་དང་སེམས་ལ་གནས་ཀྱི་རེད་གསུངས་པ་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ཡང་མི་ཕམ་རིན་པོ་ཆེ་གིས་ད་གཅིག་པ་རེད། གནད་འགག་གཅིག་པ་རེད། ལྷག་པར་འདུལ་བའི་ནོར་བུ་གི་ནང་ལ་གསུངས་པ་དང་དེ་ཚོ་དོན་དག་གཅིག་པ་རེད། ཡུལ་གྱི་བདེ་ཐབས་དེ་གང་འདྲ་ཅིག་དགོས་ཀྱི་འདུག་ལབ་དུས་ད་ཡུལ་བདེ་ཐབས་གཙོ་བོ་དེ་ད་གང་རེད་ཟེར་ན་དེ་འདི་འདྲ་ཅིག་དགོས་ཀྱི་རེད་གསུངས་ནས་ཨ་ནི་མར་གསུངས་བཞག་པ་རེད། འོ་ད་དེ་རིང་དེ། གཟའ་ཉི་མ་ལ་དེ་གི་ལེ་ཚན་ཅིག་དགོས་པ་ཙང་དེ་ནས་ང་ལམ་ཁ་ན་ཡོད་དུས་སྐབས་ཐོག་ལ་དེ་གི་དེ་མར་ཚར་གཅིག་བཤད་བཞག་པ་ཡིན། ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་མོ།